ལགས་ཚང་མ་ལ་ཉིན་གུང་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁ་སང་དེ་ང་ཚོ་འབུམ་རམས་པ་ཆུང་བསྟན་འཛིན་ལགས་ཀྱིས་ང་ལ་རྣམ་པ་ཚོ་འདི་འཛིན་གྲྭ་ཅིག་ཚུགས་ཀྱི་ཡོད་རེད། ཨ་ནི་དེ་གི་ཐོག་ལ་རྒྱ་ནག་དང་འབྲེལ་བའི་སྐོར་ལ་ཅིག་ངོ་སྤྲོད་ཅིག་ཞུ་ཐུབ་དགོས་རེད་པ་གསུངས་སོང་། དེ་ཡིན་དུས་ངས་ཨ་ནི་དེ་འགྲིག་གི་རེད། ནི་དམིགས་བསལ་ང་གྲ་སྒྲིག་འདྲ་གང་ཡང་མེད། ཡིན་ན་ཡང་གཙོ་བོ་དེ་ནམ་རྒྱུན་ནས་དེ་དོ་སྣང་བྱེད་བསྡད་མཁན་ཡིན་དུས་ནི་ངས་མང་བ་དེ་རྣམ་པ་ཚོ་གིས་དེ་ཤེས་འདོད་གང་ཡིན་པ་དེ་དྲི་བ་དྲིས་ལན་དང་ང་ཚོ་ཕན་ཚུན་ཨ་ནི་ཉམས་མྱོང་སྤེལ་རེས་ཐོག་ལ་མང་བ་འདྲ་འགྲོ་ན་ཡག་འདུག་བསམ་དུས་ངས་དེ་ཞུས་པ་ཡིན། ཡིན་ན་ང་དེ་རིང་འདིར་བསྟན་ཡག་འདྲ་པོ་དང་ནམ་རྒྱུན་ང་འཛིན་གྲྭ་11་12་དང་མཐོ་སློབ་ཁོང་ཚོར་བསྟན་ཡག་འདྲ་ཅིག་བཟོ་དགོས་རེད། དེ་ཏག་ཏག་ཅིག་ཡག་པོ་ཅིག་བསྡད་ཀྱི་མི་འདུག་ག་རེ་ཞུས་པ་ཡིན་ན་རྒྱ་ནག་སྐོར་ལ་བཤད་དགོས་དུས་ཐ་སྙད་མང་པོ་ཅིག་རྒྱ་ཡིག་ནས་ཐ་སྙད་མང་པོ་ཅིག་ངས་གི་བོད་ཡིག་ནས་ཅིག་བཟོ་བཟོ་བྱས། ཨ་ནི་ང་ཚོ་ཐ་སྙད་དེ་གི་གོ་བ་ལེན་དང་མ་ལེན་གྱི་ཐོག་ལ་ཨ་ནི་ང་མ་ཅིག་བཤད་བསྡད་དུས་ཚང་མ་གི་ཅིག་ཧ་མ་གོ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་ད་སྐད་ཡིག་མ་གོ་བ་དེ་རེད་མི་འདུག་དེ་ཡིན་དུས་ཨ་ནི་ངས་རྒྱ་ནག་སྐོར་ལ་གང་ཡོད་པ་དེ་འདི་ནང་ལོགས་ང་རང་གི་གྲ་སྒྲིག་ཅང་མེད་པ་དེ་ལག་པ་གིས་བྲིས། རྣམ་པ་ཚོ་གིས་དེ་དང་ཐོག་ལ་ནི་ངའི་སྒྲོམ་གཞི་ཚང་མ་རྒྱ་ནག་དམར་ཤོག་གི་སྒྲོམ་གཞི་ཡིན་ན་འདྲ། རྒྱ་ནག་གི་སྤྱི་ཡོངས་ཀྱི་ལས་ཁུངས་འགྲོ་སྟངས། དེ་ག་ནང་བཞིན་ང་ཚོ་རྒྱ་ནག་གི་དབང་སྒྱུར་འོག་ལ་ང་ཚོ་བོད་ཀྱི་ས་ཁུལ་ཁག་གི་འགྲོ་སྟངས་ཀྱི་སྒྲོམ་གཞི་དེ་ག་འདྲ་ཅིག་ཡིན་པ་རྣམ་པ་ཚང་མ་གིས་ཕལ་ཆེར་མཁྱེན་དང་མཁྱེན་གྱི་ཡོད་ཀྱི་རེད། དེ་ཡིན་དུས་ངས་དེ་ག་རང་གི་ཐོག་ལ་ང་ཡར་ལངས་ཏེ་དེ་བྲིས་ཤིག་བྲིས་ཤིག་འབར་རྣམ་པ་ཚོ་ལ་ནི་ངོ་སྤྲོད་བྱེད་ཤིག་བཟོ། དེ་གི་བར་ལ་རྣམ་པ་ཚོ་གི་གང་གི་རྩ་ལོ་དེ་ག་རང་ནས་དྲི་བ་གང་ཡོད་པ་ཡིན་ནས་མགོ་མ་ཚོས་པ་དང་ལམ་སང་ཨ་ནི་ཡ་ཕྱག་བརྐྱངས་ཏེ་དྲི་བ་བཀོད་རོགས་ཟེར་ཞུ་ཡ་ཡིན་ནོ། དེ་ཡིན་དུས་དེ་འདྲ་ཅིག་ངོ་སྤྲོད་ཞུས་པ་ཡིན་ན་དེའི་ཙམ་གྱིས་ང་ཚོ་ཨ་ནི་གོ་བདེ་བ་ཡོད་ཀྱི་རེད་དྲན་གྱི་འདུག་དེ་ག་ནང་བཞིན་གྱི་ངས་བཤད་ཡ་དེ་ཉུང་ཙམ་ཅིག་བཤད། ཨ་ནི་དེ་རྗེས་ལ་ཨ་ནི་དྲི་བ་དེ་མང་ཙམ་ཅིག་ཨ་ནི་གཙོ་བོ་དེ་ངས་ཞུ་ཡ་དེ། ཁ་སང་ཕྱི་ཟླ་ད་8པའི་གི་24་25ནས་ཉི་མ་གཉིས་ཀྱི་ནང་ལ་ད་རྒྱ་ནག་གི་བོད་ཐོག་ལ་ད་ཚོགས་འདུ་གལ་ཆེ་ཤོས་ད་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ལབ་དགོས་དེ་ཚོགས་པ་རེད། ད་དེ་ཚོགས་ནས་ད་ལྟ་རྒྱ་ནག་གི་སྲིད་ཇུས་ག་འདྲ་ཅིག་བཏིང་གི་འདུག་དབུ་མའི་ལམ་གྱི་སྲིད་ཇུས་སྐོར་ལ་ཁོ་རང་ཚོ་ཆབ་སྲིད་ཇུས་ག་འདྲ་ཅིག་བཏིང་ཡོང་གི་འདུག་ང་རང་ཚོ་གི་ལངས་ཕྱོགས་ག་འདྲ་ཅིག་འདུག་རྒྱ་ནག་དང་ང་ཚོ་གཉིས་ཀྱི་བར་ལ་ཨ་ནི་ཐུན་མོང་གི་ངོས་ལེན་མ་ཐུབ་པ་གི་འགག་རྩ་ག་ནས་འགག་གི་འདུག་དེ་ག་འདྲ་སེ་འགྲོ་ས་རེད། དེ་ཚང་མ་ནམ་རྒྱུན་ནས་ང་ཚོ་ཚང་མ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་ཡིན་པ་ཡིན་དུས་རྣམ་པ་ཚང་མ་གི་དོ་སྣང་ཡོད་ཀྱི་རེད། དོ་སྣང་བྱེད་ཀྱི་ཡོད་ཀྱི་རེད། ནི་དྲི་བ་འདྲ་ག་རེ་ཡོད་པ་ཡིན་ན་ང་ཚོ་གང་གི་ཐོག་ལ་འགྲོ་པ་ཡིན་ན་ཡང་ང་ཚོ་དམིགས་བསལ་བརྗོད་གཞི་གཅིག་གི་རྒྱ་ནག་གི་སྒྲོམ་གཞི་རྒྱ་དམར་དམར་པོ་གི་སྒྲོམ་གཞི་ལ་མིན་པ་སྲིད་ཇུས་དང་གང་གི་ཐོག་ལ་འགྲོ་ཆོག་པ་ཅིག་འགྲོ་ན་བསམ་སོང་ལགས། དེ་ཡིན་དུས་དང་པོ་ད་ངས་འདི་ཡིན་གཅིག་མིན་གཅིག་འདི་དགོས་རེད་པས། འདི་དགོས་ས་རེད། རྒྱ་ནག་ག་ཚོ་ནམ་རྒྱུན་རྒྱ་ནག་ལྟ་དེ་རྒྱ་ནག་གི་སྒྲོམ་གཞི་དེ་ལྟ་ཡོང་དུས་ཨ་ནི་ང་ཚོ་དམངས་གཙོ་གི་གཞུང་ཡིན་ན་དམངས་གཙོ་ཀ་བ་གསུམ་ཟེར་དེ་ཅིག་ཚང་མ་ཧ་གོ་དགོས་པ་རེད་བ། དེ་ཡིན་དུས་རྒྱ་ནག་ལྟ་འོ་དུས་རྒྱ་ནག་གི་དམངས་གཙོ་ཀ་བ་གསུམ་ལབ་དགོས་ཡོད་མ་རེད། ཁོ་ཚོ་དམངས་གཙོ་གང་ཡང་ཡོད་མ་རེད། དེ་ཡིན་དུས་ཁོ་ཚོ་གི་མཛད་གཙོ་རིམ་པ་གི་ལས་ཁུངས་ཁག་བཞི་ཅིག་བརྩི་ཡ་ཡོད་རེད། རིམ་པ་བཞི། དེ་ཡིན་དུས་ང་དང་པོ་རྒྱ་ནག་དམར་ཤོག་དང་འགོ་བཙུགས་ཏེ་དེ་བར་གྱི་འབྲེལ་བ་འགྲོ་སྟངས་དེ་དམར་ཤོག་གིས་ག་འདྲ་བྱས་ཟིན་ནས་ངོ་སྤྲོད་ཞུ་ཡ་ཡིན། ད་རྒྱ་ནག་གི་དམར་ཤོག་དེ་ཆབ་སྲིད་ཀྱི་ཚོགས་པ་ཅིག་རེད། ཡིན་ན་ཡང་49ལོ་ནས་ད་ལྟ་བར་དུ་རྒྱ་ནག་དམར་ཤོག་ཚོགས་པ་དེས་རྒྱ་ནག་གི་ཨ་ནི་ད་ཡོངས་རྫོགས་དུ་དབང་བསྒྱུར་ཏེ་བསྡད་དེ་ཡོད་པ་ཡིན་དུས་ཁོ་རང་གི་དབང་སྒྱུར་སྟངས་ཀྱི་སྒྲོམ་གཞི་དེ་ག་འདྲ་ཅིག་འདུག་ད་ང་ཚོ་ནམ་རྒྱུན་ལབ་བསྡད་ཡ་དེ་རྒྱ་ནག་དེ་ལྟ་འོ་དུས། རྒྱ་ནག་གི་དབུས་ཀྱི་ལས་ཁུངས་ཁག་ལ་འབའ་ཡོང་དུས་ལས་ཁུངས་གལ་ཆེ་ཤོས་དེ་རྒྱ་ནག་གི་དབུས་མ་འོ་དེ་མངའ་སྡེ། ང་ཚོ་རྒྱ་ནག་ནང་ལ་ཞིང་ཆེན་ལབ་དགོས་ར། ཨ་ནི་གྲོང་ཁྱེར་དང་ས་ཁུལ་རྫོང་། དེ་མཐའ་མ་དེ་ཤང་གི་གྲོང་གསེབ་རིམ་པ་ལ་རིམ་པ་ལྔ་དེ་ཡོང་གི་རེད། རྣམ་པ་ཚོ་ནམ་རྒྱུན་ག་དུས་རྒྱ་ནག་བལྟས་པ་ཡིན་པ་ཡིན་ན། ཨ་ནི་ནམ་རྒྱུན་སྐད་ཆ་བཤད་པ་སོགས་དཔེར་ན། ད་དབུས་དེ་རྒྱ་ནག་གི་ད་ང་ཚོ་མ་སོང་ནས་བོད་གཞུང་མ་སོང་ནས་གངས་ཅན་སྐྱིད་གཤོངས་དབུས་རང་ཡིན་པ། དེ་འོག་ལ་རྒྱ་ནག་གི་ཚིག་ནང་ལ་ཞིང་ཆེན་ལབ་དགོས་རེད། ང་ཚོ་རྒྱ་གར་མ་སོང་ན་མངའ་སྡེ་ལབ་དགོས་ཡོད་རེད། ཞིང་ཆེན་གྱི་འོག་ལ་ཨ་ནི་གྲོང་ཁྱེར་ཡོད་རེད། གྲོང་ཁྱེར་ཡིན་པ་ཡིན་ན། གྲོང་ཁྱེར་དང་ད་ང་ཡི་གེ་དེ་ངོ་ཤེས་ས་ར་རྫོང་མ་རྫོང་མ་གོང་ད། ས་ཁུལ། དེ་ནས་རྫོང་། ད་ཐ་མ་ཐ་མ་དེ་ཤང་ཟེར་ཡ་དེ་རྒྱ་མི་གི་ཚིག་རེད་སྤྱིར་བཏང་། ཡིན་ན་ཡང་དཔེར་ན་ཤང་ཟེར་ཡ་དེ་ག་རེ་གོ་དགོས་རེད་ཟེར་ན་ཀང་ར་རྫོང་གི་འོག་ལ་རྡ་རམ་ས་ལ་འདྲ་པོ་ཅིག་ལ་ཤང་དེ་གོ་དགོས་རེད། གྲོང་ཁྱེར་ཡོད་པ་ནི་གྲོང་རྡལ་གོ་དགོས་རེད། གྲོང་རྡལ་ལ་ག་རེ་ད་གྲ་ན་གྲོང་ང་གྲོང་པ་ར་ད་ ད་ང་ཡི་གེ་དེ་ཡིག་གཟུགས་དེ་དེ་ག་ཐག་ཆག་ཐག་ཆག་ཅིག་བྲིས་བཞག་གི་ཡིན། དེ་ཡིན་དུས་རྒྱ་ནག་གི་འཛིན་སྐྱོང་གི་སྒྲོམ་གཞི་ལ་མར་བལྟས་ཡོང་དུས་དབུས་དང་ཞིང་ཆེན། ཞིང་ཆེན་འོག་ལ་ད་ཐད་གཏོགས་གྲོང་ཁྱེར་ཟེར་གྱི་ཡོད་དེ་བཤད་དགོས་ཡ་མི་འདུག་ཨ་ནི་ས་ཁུལ། རྫོང་། ཤང་ཟེར་ཏེ་དེ་ཁག་ལྔ་བགོས་ཏེ་རྒྱ་ནག་ཡོངས་ཀྱི་འཛིན་སྐྱོང་གི་འགྲོ་སྟངས་དེ་ཁག་ལྔ་དེ་རྒྱ་ནག་གཞུང་གི་འཛིན་སྐྱོང་གི་འགྲོ་སྟངས་ཀྱི་ཆགས་ཏེ། ད་དེ་ངས་ལས་ཁུངས་ཁག་ལྔ་དེ་བྲིས་འོང་དུས་ཡོངས་རྫོགས་དབུས་དང་ཞིང་ཆེན། ས་ཁུལ། རྫོང་། ཤང་ཆ་ཚང་བར་དུ་ཁྱབ་འགྲོ་གི་རེད་ད། ད་དེ་དང་མཉམ་དུ་ལ་ང་ཚོ་ནམ་རྒྱུན་ལབ་བསྡད་ཡ་དེ། རྒྱ་ནག་དམར་ཤོག་ད་དེ་རྒྱ་ནག་ཀྲུང་གོ་གུང་ཁྲན་ཏང་ཡིན་པ་བྱས། མི་དམངས་འཐུས་མི་ཚོགས་ཆེན། ད་འདི་བརྗེས་པ་རེད། རྒྱལ་སྲིད་སྤྱི་ཁྱབ་ཁང་། ཆབ་སྲིད། ངའི་ཡིག་གཟུགས་ཧ་གོ་གི་འདུག་པས། ཡིག་གཟུགས་བྲིས་ཤེས་ཀྱི་འདུག་ཨ། ད་རྒྱ་ནག་གི་ང་ཚོ་མཛད་གཙོ་རྣམ་པ་ང་ཚོ་མ་སོང་ནས་དམངས་གཙོའི་ཀ་བ་གསུམ་གས་ཡོད་མ་རེད་ཀྱང་རྒྱ་ནག་དམར་ཤོག་དང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན། དེ་ནང་བཞིན་གྱི་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་། དེ་ནང་བཞིན་གྱི་ཆབ་སྲིད་གྲོས་མོལ་ཁང་འདི་རིམ་པ་བཞི་དེ། རྒྱ་ནག་གི་རྒྱ་སྐད་ནས་མ་སོང་ན་四大班子། 四大班子 ལབ་པའི་སྐབས་སུ་ལ་མཛད་གཙོ་གི་ལས་ཁུངས་ཁག་བཞི་ལབ་དགོས། ད་མཛད་གཙོ་ལབ་དེ་རྒྱལ་ཁབ་ཀྱི་འགོ་ཁྲིད་རིམ་པ་གི་ལས་ཁུངས་ཁག་བཞི་དེ་དེ་སྡོད་དགོས་རེད། ད་རྒྱ་ནག་དམར་ཤོག་དེ་ཨ་ནི་འདི་བཞི་བྲིས་ཚར་བའི་རྗེས་ལ་རྒྱ་ནག་དམར་ཤོག་དེ། འདི་གི་རིམ་པ་བཞི་དེ། ད་ལྟ་ང་འདི་བཞི་བྲིས་པ་དེ་རྒྱ་ནག་གི་རྫོང་རིམ་པ་བར་དུ་ཡོད་པ་རེད། ཤང་རིམ་པ་གི་བར་དུ་ལ་ད་ལྟ་ང་སྡེ་ཚན་ལྔ་བྲིས་སོང་། ཤང་རིམ་པ་གི་ནང་ལ་ཨ་ནི་ཆབ་སྲིད་གྲོས་མོལ་ཁང་ཟེར་ཡ་དེ་དེ་ཚོ་ཡོད་མ་རེད། ཆབ་སྲིད་གྲོས་མོལ་ཁང་དེ་ཡོད་མ་རེད། དེ་མ་གཏོགས་གཞན་དག་ཚང་མ་ཡོད་དེ་ཅིག་ཆགས་བསྡད་ཡོད། ད་རྒྱ་ནག་དམར་ཤོག་གིས་རྒྱ་ནག་ནང་གི་དབང་ཆ་ཡོངས་རྫོགས་དེ་ག་འདྲ་ཅིག་ཟིན་གྱི་འདུག་ཟིན་ལུགས་ཟིན་སྟངས་དེ་ག་འདྲ་རེད། ཁོ་རང་གི་འོག་ལ་སྡེ་ཚན་གལ་ཆེ་ཤོས་ལྷན་ཁང་གཉིས་དང་སྡེ་ཚན་གསུམ་ལྔ་ཡོད་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་འགོ་ཡོང་དུས་དང་པོ་དེ་སྲིད་ཁྲིམས་ལྷན་ཁང་ལ་རེད། ད་ས་དང་ས་གི་སྲིད་དང་སྲིད་རེད་ད། རྒྱ་ནག་དམར་ཤོག་གི་འོག་ལ། སྲིད་ཁྲིམས་ལྷན་ཁང་ལ་རེད། སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་ལ་རེད། ད་ང་ཚིག་དེ་ཚོ་བཟོས་པ་རྣམ་པ་ཚོ་ལོ། ལྷན་ཁང་ཆེ་ཤོས་གཉིས་ཡོད་རེད། རྒྱ་ནག་དམར་ཤོག་གི་འོག་ལ། དེ་རྫོང་རིམ་པ་བར་དུ། ད་རྒྱ་ནག་གི་སྲིད་ཁྲིམས་ལྷན་ཁང་ཟེར་ཡ་དེ་ག་རེ་ཟེར་ན་ཀྲུང་ཡོན་ཁང་གིས་ཟིན་སོང་ཨ། ཀྲུང་ཡོན་ཁང་ཟིན་ཡ་དེ་སྲིད་ཁྲིམས་ལྷན་ཁང་དེ་འགོ་གཙོ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་སྲིད་ཁྲིམས་ལྷན་ཁང་ཟེར་ཡ་དེ་རྒྱ་ནག་གི་ནང་གི་དྲག་ཆས་ཉེན་རྟོག་པ། ད་ཚིག་དེ་ཚོ་ང་དབྱིན་ཇིའི་ཐོག་ལ་ག་ལབ་ཧ་གོ་མ། རྒྱ་མི་གི་ཚིག་རང་རེད་བ། དེ་ཡིན་དུས་དྲག་པོ་གི་དམག་དང་ཉེན་རྟོག་པ་དང་ད་འདི་ཁྲིམས་ཁང་དང་དེ་གི་ཡོངས་སུ་རྫོགས་པ་གི་འགོ་གཙོ་གཙོ་འགོ་གནོན་བྱས་ཚང་མ་དེ་སྲིད་ཁྲིམས་ལྷན་ཁང་དེ་གི་བྱེད་དགོས་རེད། ཧ་གོ་སོང་། རྒྱ་ནག་གི་སྲིད་ཁྲིམས་ལྷན་ཁང་། ད་འདི་སྲིད་ཁྲིམས་ལྷན་ཁང་ལབ་འོང་དུས་དམར་ཤོག་གི་དབུས་ཀྱི་སྲིད་ཁྲིམས་ལྷན་ཁང་ཡོད་རེད། མངའ་སྡེ་ཞིང་ཆེན་གྱི་སྲིད་ཁྲིམས་ལྷན་ཁང་ཡོད་རེད། ས་ཁུལ་གྱི་སྲིད་ཁྲིམས་ལྷན་ཁང་ཡོད་རེད། དེ་ག་ནང་བཞིན་གྱི་རྫོང་གི་སྲིད་ཁྲིམས་ལྷན་ཁང་ཡོད་རེད། དེ་ཡིན་རྫོང་རིམ་པ་ནི་རྫོང་གི་སྲིད་ཁྲིམས་ལྷན་ཁང་གི་ཉེན་རྟོག་པ་ཡིན་ན་འདྲ། དྲག་ཆས་ཉེན་རྟོག་པ་ཡིན་ན་འདྲ། ཁྲིམས་ཁང་ཡིན་ན་འདྲ། དེ་ཡོངས་སུ་རྫོགས་པ་ཁྲིམས་དང་དྲག་པོ་གི་ངོ་བོ་ཡོངས་སུ་རྫོགས་པ་དེ་ཁོ་རང་ཚོ་གིས་ཟིན་ཡོང་གི་རེད། རྒྱ་ནག་དམར་ཤོག་གི། གཅིག་དེ་དམར་ཤོག་གི་དབང་ཆ་ཟིན་སྟངས་དེ། ད་གཉིས་པ་དེ་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་ཟེར་ཡ་དེ་རེད། སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་ཟེར་ཡ་དེ་རང་དབང་དམངས་གཙོ་གི་ལུང་པ་ཅིག་ཡིན་པ་ཡིན་ན། རྒྱ་ནག་གི་མི་དབུ་ཁྲིད་ཡིན་ན་འདྲ། སྲིད་འཛིན་ཡིན་ན་འདྲ། སྲིད་བློན་ཡིན་ན་འདྲ། གལ་སྲིད་ཁྲིམས་འགལ་གྱི་ལས་ཀ་སུ་གིས་བྱས་པ་ཡིན་ན་ཡང་དེ་ཞིབ་འཇུག་བྱེད་མཁན་དེ་ཞིབ་དཔྱོད་ལས་ཁུངས་ཡོད་རེད། ཉེན་རྟོག་པ་ཡོད་རེད། ཐག་བཅད་མཁན་དེ་ཁྲིམས་ཁང་ཡོད་རེད། ཡིན་ན་ཡང་རྒྱ་ནག་དམར་ཤོག་དེ་ད་ལྟ་ས་ཡ་80་ལྷག་ཅིག་ཡོད་རེད། མི་འབོར། མི་འབོར་ས་ཡ་80་ལྷག་དེ་འཛམ་བུ་གླིང་གི་ནང་ལ་ཆབ་སྲིད་ཀྱི་ཚོགས་པ་ཆེ་ཤོས་དེ་རེད། ཆབ་སྲིད་ཚོགས་པ་ཆེ་ཤོས་དེ་གི་ནང་ཁུལ་ལ་དང་པོ་སུ་ཡིས་ཁྲིམས་འགལ་དུ་ལས་ཀ་བྱས་འདུག་ཡོངས་རྫོགས་དེས་ཤེས་ཡོང་འདི་གིས་ཤེས་ཡོང་གི་རེད། དེ་ཡོང་དུས་ད་ལྟ་དེང་སང་སྤྲོ་ད་ལྟ་རྒྱ་ནག་གི་འགོ་ཁྲིད་གསར་པ་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་རྡུང་རྡེག་བྱེད་པའི་སྐབས་སུ་ག་དུས་ཡིན་ན་ལ་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་ཞིག་འདོན་ཡ་ཡོད་རེད། དེ་གིས་དང་པོ་མི་དེ་ཨ་ནི་ཁྲིམས་འགལ་བྱས་པ་ཞིབ་བཤེར་བྱས་པ་དེ་གསལ་བསྒྲགས་བྱས། ཡོངས་སུ་རྫོགས་པ་གསལ་བསྒྲགས་བྱས་མཐའ་མ་ཁོ་རང་ཚོ་གི་དམར་ཤོག་ཚོགས་པ་གི་ཚོགས་མི་རྣམས་ལ་མར་ཕུད་གཙང་མ་བཟོ་ཚར་དུས་གཞི་ནས་ཕར་ཁྲིམས་ཁང་ནས་ཕར་བཅད་དགོས་རེད་མཐའ་མ། དེ་ཡིན་དུས་རྒྱ་ནག་དམར་ཤོག་གི་ཚོགས་མི་དེ་ཁྲིམས་ཀྱི་མགོ་ལ་ཡོད་དེ་ཁོ་རང་ཚོས་དང་པོ་ནང་ལ་གཙང་པ་བཟོ། ད་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་ལས་ཀ་བྱེད་པ་དེ་ག་རེ་བྱེད་དགོས་ཞུས་པ་ཡིན་ན། ཁོ་རང་ཚོ་ནང་ཁུལ་དམར་ཤོག་ཡིན་པ་ཡིན་དུས། ཁོ་རང་ཚོ་གི་དམར་ཤོག་གི་ཚོགས་མི་མང་པོ་ཅིག་ལྐོག་ཟ་རུལ་སུངས་དང་དབང་ཆ་ཚད་ལས་བེད་སྤྱོད་བཟོ་ཡ་ཡིན་པ་གི་མཚམས་མཚམས་མཉམ་དུ་འདྲེས་ཏེ་ཡོད་པ་ཡིན་དུས། མང་ཆེ་བ་དེ་གུང་ཁྲན་ཏང་མི་ནང་ཁུལ་གྱི་ནང་ལ་དབུས་ཀྱི་འགོ་ཁྲིད་གཙོ་བོ་དང་བཀའ་མ་ཐོན་པ། དེ་བ་ནང་བཞིན་གྱི་འགལ་ཟླ་ཆགས་པ་ག་རེ་བྱས་པ་ཡིན་ནའི། ནག་ཉེས་ག་རེ་བཙུགས་བཙུགས་ཀྱི་ཐོག་ལ་ཨ་ནི་ཁྲིམས་ཞིབ་བྱེད་ཆོག་ཐོག་ཅིག་ཆགས་ཡོད་པ་ཡིན་དུས། ལྷན་ཁང་དེ་གཉིས་ཀྱི་དམར་ཤོག་གི་མི་ཡར་སྤར་ཡག་དང་མར་བཏང་ཡག་དང་ཚང་མ་དབང་ཆ་ཚང་མ་འདི་གིས་ཟིན་བཞག་གི། ད་ལྷན་ཁང་དེ་གཉིས་ཆགས་ནས། ད་སྡེ་ཚན་གལ་ཆེ་བ་གསུམ་ཡོད་རེད་ཟེར་ཡག་དེ་ངས། སྡེ་ཚན་གལ་ཆེ་བ་གསུམ་དེ་གཅིག་དེ། གསལ་པོ་བྱེད། རྒྱ་མིའི་མི་ཚིག་ལ་མ་ཟེར་ན་组织部ལ་རེད། 组织部ལ་དེ་བོད་ནང་ལ་རྩ་འཛུགས་པུའུ་ལ་དེ་རྩ་འཛུགས་སྡེ་ཚན་ལབ་གི་ལོ། ས་ཏ་བཏགས་སྟ་འགྲེང་བུ་སྡེ། རྩ་འཛུགས་སྡེ་ཚན་འདི་གཅིག་པ། གཉིས་པ་དེ། དྲིལ་བསྒྲགས་སྡེ་ཚན། གསུམ་པ་དེ་འཐབ་ཕྱོགས་གཅིག་གྱུར་ལས་ཁང་། འཐབ་ཕྱོགས་གཅིག་གྱུར་ལས་ཁང་། ད་འདི་སྡེ་ཚན་འདི་གསུམ་དེ་དམར་ཤོག་གི་རྒྱ་ནག་དམར་ཤོག་གི་ངས་གོང་དུ་ཞུས་རྫོང་རིམ་པ་བར་དུ་ཚང་མ་ལ་ཡོད་ཡོད་པ་རེད། རྩ་འཛུགས་སྡེ་ཚན་ཟེར་མཁན་དེ་ལས་ཀ་བྱེད་མཁན་ག་རེ་ཞུས་པ་ཡིན་ན། དབུས་ཀྱི་རྩ་འཛུགས་སྡེ་ཚན་ཡིན་ན་འདྲ། རང་མངའ་སྡེ་གི་ཡིན་ན་འདྲ། ས་གནས་ག་ནས་ཡིན་པ་ཡིན་ན་འདི་དགོས་ས་རེད་པས། སྐད་དེ་དཔེ་དེ་འདི་དགོས་རེད་པས། འདི་ཁྱད་མཚར་ཞིག་མི་འདུག་སྐད་ཅོ་ཅོ་ཅོ། འདི་རྩ་འཛུགས་སྡེ་ཚན་དེ་ཡིས་གོ་གི་འདུག་རྒྱབ་ལོགས་བསྡད་མཁན་ཚོ། ང་སྐད་དེ་ཇི་ལྟར་སྐད་ཆེ་རྒྱ། ཨ་ནི་རྒྱ་ནག་གི་དམར་ཤོག་གི་འགོ་ཁྲིད་ནང་ལ། ཨ་ནི་མངའ་སྡེ་རིམ་པ་གི་འགོ་ཁྲིད་ག་ནས་བསྐོས་པ། དབུས་ནང་ལ་འགོ་ཁྲིད་ག་ནས་ཡར་བཏང་ཡག་ཡིན་པ། མར་བསྐོ་ཡག་ཡིན་པ། ང་ཚོ་མ་སོང་ནས་ལས་བྱེད་འདེམས་བསྐོ་ལྷན་ཁང་འདྲ་ཞིག་འདུག་བ། ཁོ་ལས་བྱེད་འདུག་མཁན་དེ་གས་མ་རེད། ཡིན་ནའི་ལ་དཔོན་པོ་བསྐོ་ཡག་རྒྱ་ནག་གི་ཨ་ནི་རྒྱལ་ཁབ་དེའི་ནང་གི་དབུས་ནས་མར་མངའ་སྡེ་གཅིག་ནང་ལ་དཔོན་པོ་སུ་བསྐོ་ཡག་མངའ་སྡེ་གཅིག་ནང་ལ་དབུས་ནས་ཡར་དཔོན་པོ་ཡར་སུ་འཐེན་ཡག་ཡོངས་སུ་རྫོགས་པ་དེ་རྩ་འཛུགས་སྡེ་ཚན་གྱིས་དེ་བྱས་ཡོང་དུས། རྒྱ་ནག་གི་རྒྱལ་ཁབ་ཆེན་པོ་དེ་ཡི་ནང་གི་དཔོན་པོ་ཡོངས་རྫོགས་དེ་དབང་ཆ་ཡར་བསྐོ་ཡག་དང་མར་འཐེན་ཡག་གི་དབང་ཆ་ཡོད་ཚད་དེ་ཁོ་ལག་པ་ལ་ཡོད་རེད། དེ་ནི་ཁོ་རང་གི་ཟིན་སྟངས་དང་དམར་ཤོག་དེ་གི་ཟིན་སྟངས་དེ། ང་ཚོ་རང་དབང་དམངས་གཙོ་གི་ལུང་པ་ནས་ཡིན་པ་ཡིན་ན། ཆབ་སྲིད་ཚོགས་པ་དང་འཛིན་སྐྱོང་གྲོས་ཚོགས། ཨ་ནི་དེ་ག་ནང་བཞིན་གྱི་ཁྲིམས་ཁང་གི་འགན་དེ་རྦད་དེ་ལྗིད་མཉམ་སྟངས་འཛིན་ལབ་པའི་སྐབས་སུ་ལ་ཁྲིམས་བཟོ་དང་འཛིན་སྐྱོང་རྦད་དེ་ཁ་ཁ་རེད་བ། ཨ་ནི་དམར་ཤོག་གི་ཚོགས་པ་དེ་ཡིས་ཡོངས་རྫོགས་ཟིན་ཡོང་དགོས་རེད། ཧ་གོ་སོང་། ཟིན་སྟངས་དེ་ད་ང་གོང་དུ་སྡེ་ཚན་གཉིས་ཀྱི་དེ་ཟིན་ཚར་སོང་། ལྷན་ཁང་གཉིས་ཀྱི་འདི་གསུམ་གྱི་རྒྱ་ནག་དམར་ཤོག་གི་ནང་ལ་དཔོན་པོ་གང་བསྐོས་པ་ཡོངས་རྫོགས་དེ་འདི་གིས་ཟིན་ཡོང་དགོས་རེད། དེ་ཡིན་དུས་ཡོངས་རྫོགས་ཁོ་ལག་པ་ལ་རེད། ད་ཞིང་ཆེན་རིམ་པ་གི་རྩ་འཛུགས་སྡེ་ཚན་དེ་གི་ཞིང་ཆེན་རིམ་པ་གི་འོག་ལ་དཔོན་པོ་དང་ས་ཁུལ་རིམ་པ་དཔོན་པོ་གང་ཡོངས་རྫོགས་ཁོ་ཚོ་ལག་པ་རེད། དེ་ནང་བཞིན་གྱི་དབུས་རིམ་པ་མར་ཡོང་། ད་དྲིལ་བསྒྲགས་སྡེ་ཚན་ཟེར་ཡ་དེ་གི་དྲིལ་བསྒྲགས། ད་རྒྱ་ནག་གི་དྲིལ་བསྒྲགས་དང་འབྲེལ་བའི་ཚགས་པར་བཟོ་ཡ། གློག་བརྙན་བཟོ་ཡ། ཐ་ན་དེབ་འདོན་ཡ། སྐད་ཆ་ག་འདྲ་ཅིག་བཤད་ཆོག་མ་ཆོག་ཡོངས་སུ་རྫོགས་པ་དེ་ཁོ་གིས་སྟངས་འཛིན་བྱེད་ཡོང་གི་རེད། དོན་དེ་གློག་བརྙན་ཅིག་འཁྲབ་པ་ཡིན་ན། གློག་བརྙན་འཁྲབ་སྟངས་ག་འདྲ་ཅིག་འཁྲབ་དགོས་པ། དཔེར་ན་དེང་སང་ད་འཛམ་གླིང་དམག་འཁྲུག་གཉིས་པ་དེ་མཇུག་སྒྲིལ་ཡག་གི་དུས་སྟོན་མཛད་སྒོ་འདྲ་ཚོགས་པའི་སྐབས་སུ་ལ། ཨ་ནི་ཚད་ག་འདྲ་ཅིག་ཟིན་དགོས་པ། སྐད་ཆ་བཤད་སྟངས་ཀྱི་ཚད། ས་གནས་གཅིག་གི་ནང་ལ་གནས་ཚུལ་ཅིག་བྱུང་བ་ཡིན་ན། འོ་ཡ། ག་ཚད་ཡོད་ཆེད་དེ་ལ་ལག་པ་འཆང་ཆོག་དང་མ་ཆོག་ཡོངས་རྫོགས་ཁོ་གིས་ཞིབ་བཤེར་བྱས་ཏེ་སྐད་ཆ་བཤད་ཆོག་དང་མ་ཆོག་ཡོངས་རྫོགས་ཁོ་ལག་པ་ལ་རེད། དེ་ཡིན་དུས་བརྒྱུད་ལམ་དང་རིག་གནས་དང་འབྲེལ་བའི་ལས་ཀ་ཡོངས་རྫོགས་ཁོ་གིས་སྟངས་འཛིན་བྱས་ཚར་སོང་། རྒྱ་ནག་དམར་ཤོག་གིས་རྒྱ་ནག་དམར་ཤོག་ཟེར་ཡ་དེ་གི་དབང་ཆ་ཟིན་སྟངས་དེ། དེ་ཡིན། ད་སྡེ་ཚན་དེ་གཉིས་ཕུད་ཚར་བའི་རྗེས་ལ་ད་འཐབ་ཕྱོགས་གཅིག་གྱུར་ལས་ཁང་ཟེར་ཡ་དེ་རེད། འཐབ་ཕྱོགས་གཅིག་གྱུར་ལས་ཁང་ཟེར་ཡ་དེ་ང་ཚོ་བཙན་བྱོལ་ནང་ལ་ཡིན་པ་ཡིན་ན་ ད་ཚང་མ་གིས་ཧ་མ་གོ་མཁན་གཅིག་ཀྱང་ཡོད་མ་རེད། ད་ང་ཚོ་རྩ་འཛུགས་སྡེ་ཚན་དེ་འདི་ཚོ་གི་འདི་གི་ད་ལྟ་ང་གོང་དུ་ལབ་ཡ་དེ་རྒྱ་ནག་དམར་ཤོག་གི་ནང་ལ་དཔོན་རིགས་ག་ཚོད་བསྐོས་པ་དེ་ཁོ་ཚོ་ལག་པ་དེ་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གི་དམར་ཤོག་གི་ཚོགས་མི་དེ་ས་ཡ་80་རེད། རྒྱ་མི་མི་འབོར་དུང་ཕྱུར་13་ཡོད་རེད། མི་འབོར་དུང་ཕྱུར་13་གི་ནང་ལ་ཨ་ནི་སྤྱི་ཚོགས་ཀྱི་སྡེ་ཆེན་པོ་ཞེ་པོ་ཅིག་ཆགས་དགོས་རེད། སྤྱི་ཚོགས་སྡེ་ཆེན་པོ་ཆགས་ཡོང་སྐབས་སུ་ལ་དེ་གི་ནང་དུ་ཚོང་པ་ཆེན་པོ་ཡོད་རེད། ཤེས་ཡོན་མཁས་པ་ཆེན་པོ་ཡོད་རེད། ང་ཚོ་བོད་པ་དང་འབྲེལ་བ་ན་བླ་མ་ཆེན་པོ། སྐུ་དྲག་ཆེན་པོ། ཁོ་རང་ཚོ་རྒྱ་གུང་ཁྲན་དམར་ཤོག་གི་འོག་ལ་བཞག་ཡག་ཆེད་དུ་ད་དེ་གི་ཐོག་ལ་ལས་ཀ་བྱེད་མཁན་དེ་འཐབ་ཕྱོགས་གཅིག་གྱུར་ལས་ཁང་ཟེར་གྱི་ཡོད་རེད། འཐབ་ཕྱོགས་གཅིག་གྱུར་ལས་ཁང་དེ་གི་དཔེར་ན་རྒྱ་ནག་གི་ཚོང་གི་དཔལ་འབྱོར་སྡེ་ཚན་དེ་ཚོ་གི་ཚོང་པ་ཆེན་པོ་རྒྱ་ནག་ནང་གི་ཆབ་སྲིད་ཚོགས་པ་ཡིན་ལབ་མཁན་གྱི་ཆབ་སྲིད་ཚོགས་པ་བརྒྱད་ཡོད་རེད། རྒྱ་ནག་གི་ཆབ་སྲིད་ཚོགས་པ་བརྒྱད། ཆབ་སྲིད་ཚོགས་པ་བརྒྱད་དེ་ཡིན་ན་ཡང་ཁོ་རང་ཚོ་གི་རྩ་ཁྲིམས་ནང་ལ་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་འོག་གི་ཆབ་སྲིད་ཚོགས་པ་ལབ་བཞག་ཡོད་པ་ཡིན་དུས། རང་དབང་དམངས་གཙོ་ཡིན་ན་ཆབ་སྲིད་ཀྱི་ཚོགས་པ་ཟེར་ཡ་དེ་གུང་ཁྲན་ཏང་གི་འགོ་ཁྲིད་འོག་ལ་མིན་པ་ཆབ་སྲིད་ཚོགས་པ་དབང་ཆ་འདྲ་མཉམ་གྱི་ཐོག་ལ། རྒྱ་གར་ནང་ཧ་གོ་གི་རེད། ཨ་མི་རི་ཀ་ནང་པ་ཧ་གོ་གི་རེད། དེ་རིང་ཆབ་སྲིད་ཚོགས་པ་དེ་གི་ཆབ་སྲིད་ཚོགས་པ་གཞན་དག་དེ་ལས་རྒྱལ་ཁ་ཐོབ་སྟེ་རྒྱལ་ཁབ་ཀྱི་སྲིད་འཛིན་ཆགས་སྲིད་པ་རེད། ཡིན་ན་གཞན་དག་གི་ཆབ་སྲིད་ཚོགས་པ་གཞན་དག་ཡོངས་རྫོགས་དེ་གུང་ཁྲན་ཏང་གི་འགོ་ཁྲིད་ཀྱི་འོག་ལ་རེད། ཡིན་ན་ཡང་ཆབ་སྲིད་ཚོགས་པ་དེ་ཚོ་གི་འགོ་ཁྲིད་དེ་ཚོ་ལ་རྒྱ་ནག་གུང་ཁྲན་འོག་ལ་ཁ་ཉན་ཡ་བྱས་ཁོ་ཚོར་ཆབ་སྲིད་ཀྱི་གོ་གནས་ཅིག་སྤྲད་དགོས་རེད། ཆབ་སྲིད་གོ་གནས་སྤྲད་ཡ་དེ་ཡོངས་སུ་རྫོགས་པ་དེ་ཞིབ་འཇུག་སུ་གིས་བྱས་རེད། འཐབ་ཕྱོགས་གཅིག་གྱུར་ལས་ཁང་གིས་བྱས་ཏེ། དེ་ནས་འགོ་ཆེ་བ་དེ་དབུས་ཀྱི་དེ་ཚོ་ང་ད་ལྟ་ཆབ་སྲིད་གྲོས་མོལ་ཁང་ཞིག་གོང་དུ་ཆབ་སྲིད་གྲོས་མོལ་ཁང་ཞིག་བྲིས་སོང་ཨ། ང་སྔོན་མ་ལས་ཀ་བྱས་མྱོང་ས་དེ་ས་ཆ་དེ་རེད། ད་འདི་གཉིས་ཀ་ཆབ་སྲིད་གྲོས་མོལ་ཁང་གི་ནང་ལ། ད་འཐབ་ཕྱོགས་གཅིག་གྱུར་ལས་ཁང་གིས་མི་གཅིག་ལ་ཆབ་སྲིད་ཀྱི་གོ་གནས་སྤྲད་དགོས་ན། དེ་དཔེར་ན་ང་ཚོ་བོད་ཀྱི་བླ་མ་སྐད་གྲགས་ཆེན་པོ་ཅིག་ཡིན་ན། དེའི་གོ་གནས་དེ་ཆབ་སྲིད་གྲོས་མོལ་ཁང་ནས་བཞག་དགོས་རེད། བཞག་ས་ཅིག་དགོས་ར། ཆབ་སྲིད་གྲོས་མོལ་ཁང་དང་། མི་དམངས་འཐུས་མི་ཚོགས་ཆེན་གཉིས། མི་དམངས་འཐུས་མི་ཚོགས་ཆེན། འདི་གྲོས་ཚོགས་རེད། ཁྲིམས་བཟོ་གི་གྲོས་ཚོགས་རེད། འདི་གྲོས་ཚོགས་མ་རེད། ཡིན་ན་ཡང་ཕྱི་རྒྱལ་གྱི་གྲོས་ཚོགས་གོང་མ་དང་འོག་མ་གི་ཁྱད་པར་འདུག་བ། དེ་ཡང་མ་རེད། དེ་ཡིན་དུས་ཆབ་སྲིད་གྲོས་མོལ་ཁང་གི་ཆབ་སྲིད་ཀྱི་ངོ་བོ་དེ་གུང་ཁྲན་ཏང་གི་འགོ་ཁྲིད་འོག་ལ་གུང་ཁྲན་ཏང་མཉམ་དུ་ལ་གཞོགས་འདེགས་བྱེད་མཁན་གྱི་ལས་ཁང་ཡིན་ལབ་ཡོད། ཁོ་དེ་ག་རེ་ཟེར་ན་ལག་པ་རྐྱང་པ་གི་དབང་ཚད་མ་གཏོགས་ཨ་ནི་ཐག་བཅད་ཡག་གི་དབང་ཚད་ཡོད་མ་རེད། ཁྲིམས་བཟོ་ཡག་གི་དབང་ཚད་ཡོད་མ་རེད། ཡིན་ན་ཡང་ཨ་མ་ད་ལྟའི་གི་ཆ་ལ་ཡིན་པ་ཡིན་ན་འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་དབུས་ཀྱི་ཆབ་སྲིད་གྲོས་མོལ་ཁང་གི་ཚོགས་གཙོ་གཞོན་པ་རེད། རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་དང་ཆབ་སྲིད་གྲོས་མོལ་ཁང་གི་ཚོགས་གཙོ་གཞོན་པ་ཆགས་པ་ཡིན་ན་རྒྱ་ནག་རྒྱལ་ཁབ་ཀྱི་འགོ་ཁྲིད་རིམ་པ་སླེབས་ཡོང་གི་རེད། རྒྱ་ནག་རྒྱལ་ཁབ་ཀྱི་འགོ་ཁྲིད་རིམ་པ་ལ་རིམ་པ་དང་པོ་གཉིས་པ་གསུམ་པ་ཡོད་རེད། ཡིན་ན་ཡང་ཆབ་སྲིད་གྲོས་མོལ་ཁང་གི་རྒྱལ་ཁབ་རིམ་པ་གི་ཡིན་ན་རྒྱལ་ཁབ་ཀྱི་འགོ་ཁྲིད་རིམ་པ་སླེབས་ཏེ་འགོ་ཁྲིད་ཀྱི་ཐོབ་ཐང་ག་འདྲ་ཡོད་རེད་ཞུས་པ་ཡིན་ན། ཨ་ནི་སྒེར་གྱི་དྲུང་ཡིག་སྒེར་གྱི་སྨན་པ། འཚོ་བ་ཁ་ལག་བཟོ་མཁན། དམག་མི་སྐོར་སྲུང་བྱེད་མཁན། ཡོངས་སུ་རྫོགས་པ་དེ་རྒྱལ་ཁབ་ཀྱི་འགོ་ཁྲིད་རིམ་པ་གི་སྲུང་སྐྱོབ་དེ་ཡོད་དེ་རེད། ད་ང་བོད་ཀྱི་བླ་མ་འདྲ་ཅིག་དཔེར་ན། བོད་ལ་སྐད་གྲགས་ཆེན་པོ་འདྲ་ཡིན་ན་རྒྱ་མི་གུང་ཁྲན་ལ་ཁ་ལ་ཉོན་ན་ང་ལ་གོ་གནས་སྤྲད་པ་ཡིན་ན། ཆབ་སྲིད་གྲོས་མོལ་ཁང་ལ་ངས་བོད་སྐོར་ལ་ལས་ཀ་བསྒྲུབས་ཏེ་ཞེ་པོ་ཅིག་གི་ཐག་བཅད་ཡ་དང་ཁེ་ཕན་ཐོབ་ཡ་ལས་ཀ་བྱེད་ཡ་ཡོད་མ། ང་སྒེར་ལ་བཤད་པ་ཡིན་ན་རྒྱ་ནག་རྒྱལ་ཁབ་ཀྱི་དབུ་ཁྲིད་རིམ་པ་ནས་སླེབས་པ་ཡིན་ཏེ་ང་རང་ང་རྒྱ་གར་སྐད་མ་སོང་ན་ཨ་རང་རེད། ད་ག་རེ་དགོས་དཔེ་དེ་སྲུང་སྐྱོབ་དང་སྨན་བཅོས་དང་གླ་ཆ་དང་ཚང་མ། ད་དཔེར་ན་ང་དཔེ་ངག་དབང་འཇིགས་མེད་འདྲ་པ་ཡིན་ན་མི་ཚེ་ཆབ་སྲིད་གྲོས་མོལ་ཁང་གི་ཚོགས་གཙོ་གཞོན་པ་ལོ་དགུང་ལོ་100་མ་ཕེབས་བར་དུ་བཞུགས་ར། འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་མི་ཚེ་ཆབ་སྲིད་གྲོས་མོལ་ཁང་། སྔོན་མ་ཅན་པཎ་ཆེན་རིན་པོ་ཆེ་ཡིན་ན་ཁ་ཤས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་ལ་བཞག་དགོས་རེད། མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་ལ་བཞག་པ་ཡིན་ན་རྒྱ་ནག་གི་ནང་ལ་གྲངས་ཉུང་མི་རིགས་མི་འབོར་ས་ཡ་ལས་བརྒལ་བ་ཉུང་ཉུང་རེད། དེ་ནི་མི་འབོར་ས་ཡ་ལས་བརྒལ་མཁན་སུ་ཡོད་རེད། བོད་པ་སོག་པོ་ཡུ་གུར་ཁ་ཤས་ཡོད་རེད། དེ་ཚོ་གི་གྲས་ད་ནི་དེ་ནི་གཅིག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་ཞིག་ཡོང་དགོས་རེད། གཅིག་ཆབ་སྲིད་གྲོས་མོལ་ཁང་ནང་ཡོད་དགོས་རེད། ད་ལྟའི་ཆ་ལ་ང་ཚོ་བོད་པ་མི་དམངས་འཐུས་མི་ཚོགས་ཆེན་ནང་ཚོགས་གཙོ་གཞོན་པ་གཅིག་ཡོད་རེད། རྒྱལ་ཁབ་ཀྱི་དབུ་ཁྲིད་མཐོ་ཤོས་ཀྱི་རིམ་པ་ལ་ངོ་ཤེས་སུ་ཡིན་ཧ་གོ་བའི་རྣམ་པ་ཚོ་ཡིན། སྔོན་མ་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་བྱམས་པ་ཕུན་ཚོགས་ད་ལྟ་སྔོན་མ་པཎ་ཆེན་རིན་པོ་ཆེ་གི་ཚབ་འདྲ་བོ་དེ་མི་དམངས་འཐུས་མི་ཚོགས་ཆེན་གྱི་ཡོད་རེད། ཚོགས་གཙོ་གཞོན་པ་རེད། དེ་ག་ནང་བཞིན་གྱི་མངའ་སྡེ་ནས་འགྲོ་ན་དེ་ག་རང་འགྲོ་གི་རེད། རྫོང་ནས་འགྲོ་ན་དེ་ག་རང་འགྲོ་གི་རེད། དཔེར་ན་རྫོང་ནས་ཡིན་ན་རྫོང་རིམ་པ་གི་དགོན་པ་མང་པོ་ར། རྫོང་ནང་དགོན་པ་མང་པོ་ཅིག་ནས་བླ་མ་སྤྲུལ་སྐུ་དང་སྐུ་དྲག་ཡོད་པ་ཚོ་དེ་ཚོ་ཚང་མ་ལ་ཆབ་སྲིད་ཀྱི་གོ་གནས་སྤྲད་དགོས་པ་དེ་རྫོང་གི་འཐབ་ཕྱོགས་གཅིག་གྱུར་ལས་ཁང་རང་གིས་དེ་ལ་གོ་གནས་སྤྲད་དེ་ཆབ་སྲིད་གྲོས་མོལ་ཁང་ནས་བཞག་དགོས་རེད། ད་བླ་མ་དང་སྐུ་དྲག་ཅིག་ཡིན་པ་ཅིག་རྒྱ་གུང་ཁྲན་མཉམ་དུ་ལོ་ཐག་རིང་པོ་དང་ཁ་ལ་མ་ཉན་པ་ཅིག་ཡིན་ན་ག་རེ་ཆགས་དགོས་རེད། ད་དེ་འཐབ་ཕྱོགས་གཅིག་གྱུར་ལས་ཁང་གིས་དེ་བཙོན་ཁང་བདག་དགོས་ས་རེད་དམ། ཁོང་ལ་ཁྲིམས་ཐག་ག་རེ་བཅད་ཡོད། དཔེར་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་འདྲ་ཡིན་པ་ཡིན་ན། སྔོན་མ་ ཁོང་གི་ཉག་ཆུ་རྫོང་གི་ཆབ་སྲིད་གྲོས་མོལ་ཁང་གི་འཐུས་མི་རེད། ང་ཚོ་90 95བོད་ལ་ཡོད་པའི་སྐབས་སུ། ཡིན་ནའང་ཕྱིས་སུ་ཁོ་རང་བོད་ཀྱི་བླ་མ་ཟེར་ན་མང་ཚོགས་ཀྱི་ཁེ་ཕན་དེ་ལས་ཀ་ཆེན་པོ་སྒྲུབ་མཁན་ཡིན། དེ་གི་མང་ཚོགས་ཀྱི་དད་པ་ཆེན་པོ་བྱས། རྒྱ་གུང་ཁྲན་གྱིས་ག་རེ་བཤད་པ་དེ་མ་ཉན་པ་ཆགས་ཡོང་དུས་ཨ་ནི་ཁོ་རང་ལ་ཨ་ནི་ནག་ཉེས་འདྲ་མིན་སྣ་ཚོགས་བཙུགས་ཏེ། དེ་དང་དེ་ལྟ་བུ་ང་ཚོ་བོད་ནས་དཔེ་མང་པོ་ཡོད་ར། དེ་ཡིན་དུས་ཐབས་ཤེས་བཅོས་བསྒྱུར་ལས་ཁང་གིས་རྒྱ་ནག་གུང་ཁྲན་ཏང་གི་མིན་པའི་ཏང་ཞེས་གུང་ཁྲན་ཏང་གི་ཕྱི་ལོགས་ལ་ཡོད་པའི་གི་ཐའེ་ཝན་གྱི་མི་ཡོད་རེད། དེ་ག་ཧོང་ཀོང་གི་མི་ཡོད་རེད། བེང་ཀོག་གི་མི་ཡོད་རེད། ཐའེ་ཝན་ཧོང་ཀོང་བེང་ཀོག་དེ་ཚོར་དམིགས་བསལ་གྱི་ཚོགས་པ་ཡོད་དེ་འདི་ཆབ་སྲིད་དེ་ནི་གོ་གནས་སྤྲད་དགོས་རེད། དེ་ག་ནང་བཞིན་ཨ་མི་རི་ཀ་ཡུ་རོབ་ནང་ལ་ཚོང་པ་གི་སྡེ་དང་ཁོ་རང་ཚོ་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ནང་བཞིན་ཚོགས་པ་མང་པོ་ཡོད་རེད། དེ་ཚོ་ཚང་མ་ལ་འདི་ཚོ་ནང་ལ་ཆབ་སྲིད་ཀྱི་གོ་གནས་སྤྲད་དགོས་རེད། འདི་ཆབ་སྲིད་གྲོས་མོལ་ཁང་གི་འཐུས་མི་གི་གོ་གནས་དེ་ཆགས་པ་རྒྱ་ཧོང་ཀོང་གི་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ། གཞས་བཏང་མཁན་སྐད་གྲགས་ཆེན་པོ་ཐའེ་ཝན་འདི་ཚོ། དེ་ཚང་མ་འདི་ཆབ་སྲིད་གྲོས་མོལ་ཁང་གི་འཐུས་མི་ནས་སླེབས་ཡོང་གི་རེད། ཆབ་སྲིད་གྲོས་མོལ་ཁང་གི་འཐུས་མི་ནས་སླེབས་པ་ཡིན་ན། ཁྱེད་རང་པོ་ལ་ནག་ཉེས་དང་ཅིག་ཕོག་ནས་དང་པོ་ཉེན་རྟོག་པ་གིས་འཛིན་བཟུང་བྱེད་ཡ་མེད་པ་ཆབ་སྲིད་གྲོས་མོལ་ཁང་བརྒྱུད་དུ་འགྲོ་དགོས་ཀྱི་སོ་སོ་སྒེར་ལ་ཆབ་སྲིད་ཀྱི་ཐོབ་ཐང་དེ་འདྲ་ཡོད་དེ་རེད། དེ་ཡིན་དུས། ཨོ་གནས་སྟངས་དེ་འདྲ་ཅིག་འོག་ལ་འཐབ་ཕྱོགས་གཅིག་གྱུར་ལས་ཁང་དེ་ལ་ད་དུང་ང་ཚོ་བོད་པ་གི་ཐོག་ལ་འབྲེལ་བ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཕྱི་ལོགས་ལ་བསྡད་མཁན་གྱི་བོད་རིགས་མཉམ་དུ་གི་འབྲེལ་བ་བཟོ་ཡག་གི་ལས་ཁང་དེ་འདི་ཆགས་བསྡད་ཡོད་རེད། འདི་གི་ལས་ཀ་ག་རེ་ཆགས་དགོས་རེད་ཟེར་ན། འཐབ་ཕྱོགས་གཅིག་གྱུར་ལས་ཁང་ཟེར་ཡག་གི་ལས་ཀ་ག་རེ་ཆགས་དགོས་རེད་ཟེར་ན། ད་ཕྱི་རྒྱལ་ནས་ཡོད་མཁན་གྱི་བོད་རིགས་མང་པོ་ཡོད་ས་གི་ས་ཆ་ཡོངས་རྫོགས་ཀྱི་ཕྱི་རྒྱལ་གྱི་རྒྱ་མི་གཞུང་ཚབ་ཀྱི་ནང་ལ་བོད་པ་ལས་བྱེད་ཡོད་རེད། བོད་པ་ལས་བྱེད་དེ་ཚོ་གཞུང་ཚབ་ག་རེ་ཟེར་གཞུང་ཚབ་ཀྱི་ལས་བྱེད་མ་རེད། འཐབ་ཕྱོགས་གཅིག་གྱུར་ལས་ཁང་གི་ལས་བྱེད་རེད། བོད་ནས་ང་ཚོ་བོད་པ་ཅིག་བོད་ནས་འགྲོ་པ་ཡིན་ན་ལོག་གི་ཡིན་ཟེར་ཞུས་འདྲ་ཡིན་ན། མཐའ་མ་བོད་ནང་ལ་ཆོག་མཆན་ཞུ་ས་དང་འཐབ་ཕྱོགས་གཅིག་གྱུར་ལས་ཁང་གིས་ཁྱོད་ཀྱི་རྒྱབ་ལྗོངས་ཚང་མ་ཁོས་ཤེས་ཀྱི་ཡོད་རེད། གསང་བ་ལས་ཁང་དང་གཅིག་པ་ཆགས་ཀྱི་ཡོད་རེད། ཁྱོད་རང་ལ་སྤྲད་ཡ་ཡོད་ས་རེད་ཡོད་ས་མ་རེད། དེ་ནས་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་མི་སུ་འདྲ་པོ་ཅིག་རྒྱལ་བ་རིན་པོ་ཆེ་མཉམ་དུ་དེ་འགལ་ཟླ་འདུག་བོད་གཞུང་མཉམ་དུ་འགལ་ཟླ་འདུག་དེ་ག་འདྲ་ཅིག་བེད་སྤྱོད་བཟོ་དགོས་ས་རེད། དེའི་ཐོག་ལ་རྒྱབ་རྩ་ག་རེ་བྱེད་དགོས་ས་རེད། ཚོགས་པ་ཨ་ནི་འགྲོ་སོང་ག་རེ་གཏོང་དགོས་ས་རེད། མི་དེ་ཡ་ཆེན་མོ་ག་འདྲ་བཟོ་དགོས་ས་རེད། ལས་འགན་དེ་འདི་རེད་ཁོ་རེད། དེ་ལ་ཡ་བཟོ་ཡག་གི་དམིགས་ཡུལ་དེ་ག་རེ་ཟེར་ན། འདི་གི་སྒྲིག་འཛུགས་གཞུང་དུ་གཏོགས་དགོས་རེད། ང་ཚོ་མཉམ་དུ་ཁ་གཏད་བྱེད་མཁན་གྱི་མི་ག་ཚད་ཙམ་གྱིས་ཁོ་རང་ཚོ་གི་གསོ་སྐྱོང་བྱེད་ཐུབ་པ་ཡིན་ན། ང་ཚོ་ཡོད་པའི་གི་སྒྲིག་འཛུགས་དེ་གཏོར་ཡག་དང་འཐོར་ཡག་གི་ཨ་ནི་ལས་སླ་བ་འགྲོ་གི་ཡོད་རེད། དེ་ཡིན་དུས་དཔེ་ཅིག་ཡོད་རེད། འཐབ་ཕྱོགས་གཅིག་གྱུར་ལས་ཁང་གིས་ཁང་པ་ཅིག་གཏོར་བ་ཡིན་ན། ང་ཚོ་ལམ་སང་འབོམ་ཅིག་བརྒྱབ་སྟེ་གཏོར་ཐུབ་གི་མ་རེད། དེ་འོག་ལ་ས་ཕག་གཅིག་ཚུར་བྲུས། གཉིས་ཚུར་བྲུས། གང་ཡིན་ཟེར་ང་ཚོ་མི་མང་པོ་ཅིག་བོད་གཞུང་དང་འགལ་ཟླ་བཟོ་གི་རེད། དེ་བར་ལ་དཀྲུག་ཤིང་རྒྱག་དགོས་རེད། དཀྲུག་ཤིང་རྒྱག་འདྲ་མིན་སྣ་ཚོགས་བཟོ་བའི་རྗེས་ལ། དེ་ནས་མཐའ་མ་དེ་འདྲ་ཆེ་ཆེར་འདྲ་བོ་དེ་མཐའ་ཐུག་དེ། ང་ཚོ་བོད་མི་སྒྲིག་འཛུགས་གཞུང་དེ་འཐོར་བཅུག་ཡག་གི་འགན། དེ་ཡིན་དུས་ད་ལྟ་སྲིད་བྱུས་གསར་པ་ནང་ལ་གཅིག་ག་རེ་ཡོད་ཞུས་པ་ཡིན་ན། 80 གྲངས་ད་ལྟ་བར་དུ་སྔ་མ་59ནས་79བར་དུ་ང་ཚོ་བཙན་བྱོལ་ནང་གཅིག་སླེབས་པ་རེད་བ། 79ནས་སྒོ་ཕྱེ་ཚར་བའི་རྗེས་ལ་80གྲངས་ནས་ད་ལྟ་བར་དུ་བོད་ནང་ལ་གསར་པ་མང་པོ་བྱས། དཔེར་ན་ང་ཚོ་གྲས་དེ་ཚང་མ་80གྲངས་རྗེས་ལ་ཡོང་མཁན་རེད་བ། དཔེར་ན་ཆོས་བསྟན་འཛིན་ལགས་དེ་ག་རང་རེད། དེ་གི་གྲས་དེའི་ནང་ལ། དེང་སང་བཙན་བྱོལ་སྤྱི་ཚོགས་ཀྱི་ནང་དུ། སྤུ་གུ་ཆུང་ཆུང་གི་སླེབས་མཁན་ཚང་མ་མཐོ་སློབ་ཐོན་གཞུང་གི་ལས་ཀ་ཆགས་མཁན། ཨ་ནི་བོད་ནང་སློབ་སྦྱོང་བྱེད་མྱོང་མཁན་ཏོག་ཙམ་ཡོང་མཁན་ཚོ་འདི་ཤུགས་ལ་ལས་ཀ་རག་དཔེར་ན་གྲོས་ཚོགས་ནང་ལ་ང་ཚོ་གི་གྲོས་ཚོགས་འདྲ་ཡིན་པ་ཡིན་ན་གྲོས་ཚོགས་ཀྱི་འཐུས་མི་ཕལ་ཆེར་བརྒྱ་ཆ་50་50ཆགས་ཡོང་གི་རེད། ད་བོད་ནས་ཡོང་མཁན་གྱི་གྲས་དེ་ལ་ག་རེ་ཡོད་རེད་ཟེར་ན། དམིགས་བསལ་བོད་དང་གཉིས་ཀ་བར་ལ་འབྲེལ་བ་དེ་ཤུགས་ཆེན་པོ་ཆགས་དགོས་རེད། ཕན་ཚུན་གྱི་ད་གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་ཡིན་དུས་སྲིད་བྱུས་གསར་པ་ནང་ལ་སྔོན་མ་80གྲངས་ལ་ཡོང་མཁན་དེ་ལ་འབྲེལ་བ་བཟོ་ཆོག་མ་རེད་ཁོང་ཚོ། ག་རེ་ཟེར་གསར་བརྗེ་ངོ་ལོག་པ་གསར་པ་འགྲོ་མཁན་དེ་ཚོ་འབྲེལ་བ་མི་བཟོ་བའི་སྲིད་བྱུས་རེད། ད་དེང་སང་བོད་ནང་ལ་80གྲངས་ཀྱི་རྗེས་ལ་རྒྱ་གར་ནས་ཕྱི་ལ་ཡོང་མཁན་ཚང་མ་དེ་གཙོ་བོ་འཐབ་ཕྱོགས་གཅིག་གྱུར་བྱེད་ས། འཐབ་ཕྱོགས་གཅིག་གྱུར་ཟེར་ཡ་དེ་ཚིག་ཁོ་རང་ག་རེ་གོ་དགོས་ཟེར་ན། འཐབ་ཟེར་ཡ་དེ། ང་ཚོ་དམག་ཅིག་རྒྱག་དགོས་པ་ཡིན་ན། གཅིག་རྒྱག་དགོས་པ་ན། དེ་གི་ལངས་ཕྱོགས་དེ་གཅིག་པ་ངོས་ལ་འགྲོ་ཐུབ་ཡ་དེ་བཟོ་དགོས་ཡ་དེ། ང་ཚོ་གི་འཐབ་ཕྱོགས་གཅིག་གྱུར་བྱེད་ས་གི་ཡུལ་དེ་ག་རེ་རེད། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་མི་འཇོན་པོ་དང་། མི་སྐད་གྲགས་ཅན་ག་ཚོད་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་གི་དེ་འཐབ་ཕྱོགས་གཅིག་གྱུར་བྱེད་ས་གི་ཡུལ་གཙོ་བོ་དེ་ཆགས་དགོས་རེད། ཕར་འཐེན་ཡ་དེ་འཐེན་ཐུབ་པ་ཡིན་ན་ཁོ་ཚོ་གི་བྱས་རྗེས་བརྩི་དགོས་རེད། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་མི་གང་ཡང་འཇོན་མ་ཐུབ་པ་ཡིན་ན་མ་འོངས་པ་བོད་ནང་ཅིག་འགྲོ་པ་ཡིན་ན་གང་ཡང་ཁོ་རང་ཚོ་གི་མིག་ནང་ལ་རིན་ཐང་དེ་ག་ཚོད་ཡོད་མ་རེད། དེ་ཡིན་དུས་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་ཐོ་ནང་ལ་གནད་འགག་ཅན་གྱི་མི་ག་རེ་ག་རེ་ག་རེ་ཁོ་ཚོ་དབུས་རིམ་པ་དང་མངའ་སྡེ་རིམ་པ་དང་ཆ་ཚང་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་གནས་སྟངས་དེ། དེ་ཡིན་དུས་འཐབ་ཕྱོགས་གཅིག་གྱུར་ལས་ཁང་ཟེར་ཡ་དེ། ལས་ཁང་དེ་འདྲ་ཅིག་51ལོ་ལ་བོད་ཀྱི་གནད་དོན་ཐག་གཅོད་བྱེད་པའི་སྐབས་སུ་གྲོས་མོལ་གནད་དོན་གྲོས་མཐུན་དོན་ཚན་17བཞག་པའི་སྐབས་སུ་འཐབ་ཕྱོགས་གཅིག་གྱུར་ལས་ཁང་ཆགས་བསྡད་ཡོད་རེད། 80གྲངས་ཀྱི་ང་ཚོ་བོད་དང་རྒྱ་གཉིས་བར་འབྲེལ་བ་ཆགས་སྐབས་སུ་འབྲེལ་བ་བྱེད་ས་གཙོ་བོ་དེ་འཐབ་ཕྱོགས་གཅིག་གྱུར་ལས་ཁང་ཆགས་བསྡད་ཡོད་རེད། 2002ནས་གྲོས་མོལ་བསྐྱར་གསོ་བྱུང་དེ་འཐབ་ཕྱོགས་གཅིག་གྱུར་ལས་ཁང་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་དབུ་མའི་ལམ་ལ་ངོས་ལེན་མེད་ཟེར་ཡག་གི་ སྐད་ཤུགས་ཆེན་པོ་དང་ཡོན་ཏན་ཅན་གྱི་རྦད་དེ་སྐད་ཁྲམ་པ་ཁྲ་ཤུགས་རྒྱག་བསྡད་མཁན་དེ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཆགས་བསྡད་ཡོད། དེ་ཡིན་དུས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱི་ངོ་བོ་དེ་དེ་འདྲ་ཅིག་རེད་ཟེར། དེ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དེ་དབུས་དང་ཞིང་ཆེན། དེ་ག་ནང་བཞིན་གྱི་ཁུལ། རྫོང་བར་དུ་ཡོད་རེད་ཟེར་ཏེ། ངས་དེ་ངེད་ཀྱི་ཞུ་ཡ་དེ་ཨོ་དེ་ཆགས་དུས་ད། འཐབ་ཕྱོགས་གཅིག་གྱུར་ལས་ཁུངས་ངས་ཅིག་དུས་ཙམ་ཅིག་ཞུས་པ་ཡིན་ན་དེ་འདྲ་ཅིག་ཆགས། ད་རྒྱ་ནག་གི་དམར་ཤོག་གི་སྒྲོམ་གཞི་གི་ལྷན་ཁང་གཉིས་དང་སྡེ་ཚན་གསུམ་དེ་གི་རྒྱ་ནག་གི་ཡོངས་རྫོགས་དེ་ཁོ་རང་ཚོ་གིས་ཟིན་སོང་། ད་ཡིན་དུས་ད་ང་ཚོ་དེ་ནི་མཉམ་དུ་དམར་ཤོག་དེ་བྱས་ཚར་བ་རྗེས་ལ་ད་ངས་ལབ་བསྡད་ཡ་གི་ད་ནི་མི་དམངས་འཐུས་མི་ཚོགས་ཆེན་དེ་ཁོ་རང་ཚོ་གི་འཐུས་མི་ད་གཙོ་གཅིག་དེ་གྲོས་ཚོགས་ཀྱི་ངོ་བོ་དེ་ར་དེ་གྲོས་ཚོགས་ཀྱི་ནང་ལ་འཐུས་མི་3000་ཙམ་ཅིག་ཡོད་པ་དང་ཆབ་སྲིད་གྲོས་མོལ་ཁང་ལ་འཐུས་མི་2000་ཙམ་ཅིག་ཡོད་པ་གི་ལོ་རེ་རེ་ནས་ཚོགས་འདུ་ཐེངས་མ་ཕྱི་ཟླ་3་པ་ནས་ར་ཚུགས་ཀྱི་འདུག་ཡ་དེ་གི་གནས་སྟངས་དེ་གྲོས་ཚོགས་ཡིན་ལབ་དགོས་ར་དོན་དག་རྡོག་རྡོག་དེ་ད་ང་ཚོ་མ་སོང་ན་འཛིན་སྐྱོང་བཀའ་ཤག་འདྲ་པོ་དེ་ཁོ་ཚོ་ད་ལྟ་ང་རྒྱལ་སྲིད་སྤྱི་ཁྱབ་ཁང་ལབ་མཁན་དེ་རེད། ད་རྒྱལ་སྲིད་སྤྱི་ཁྱབ་ཁང་། ད་ལྟ་ལི་ཁེ་ཆང་ཡོད་མཁན་རྒྱ་མི་གི་སྲིད་བློན་དེ་རེད། རྒྱལ་སྲིད་སྤྱི་ཁྱབ་ཁང་། ད་འདི་ཡིན་དུས་རྒྱ་ནག་དམར་ཤོག་གི་ རྒྱ་ནག་དམར་ཤོག་དེ་ད་ལྟ་སྐབས་18་ལབ་དགོས་འདུག་ཨ། སྐབས་18་པ། སྐབས་18་པ། སྐབས་18་ནང་ལ་ཁོ་རང་ཚོ་གི་དམར་ཤོག་གི་རྒྱུན་ལས་མི་བདུན་འདུག་ཨ། ཧ་གོ་ར་རྣམ་པ་ཚོས་རྒྱུན་ལས་གཙོ་བོ་དེ་ལྟ་མ་ཞི་ཅིན་ཕིང་དང་ཨ་ནི་ལི་ཁེ་ཆང་ཨ་ནི་ཀྲང་ཏེ་ཅང་མི་བདུན་འདུག་ཨ། དེ་ནི་ད་མི་བདུན་དེ་གི་ཁོ་རང་ཚོ་གི་གོ་གནས་ག་རེ་ཟིན་དགོས་ཞེས་པ་ནི་མི་བདུན་དེ་ནང་ལ་དམར་ཤོག་གི་རྒྱུན་ལས་མི་བདུན་དེ་གི་དང་པོ་དེ་གི་རྒྱ་ནག་དམར་ཤོག་གི་སྤྱི་ཁྱབ་དྲུང་ཆེ་དང་རྒྱ་ནག་གི་སྲིད་འཛིན། རྒྱ་ནག་དམག་གི་འགོ་གཙོ་མཐོ་ཤོས་དེ་ཟིན་ཡོང་གི་རོ། དེ་ནས་གཞན་དག་མི་གཉིས་པ་དེ་གི་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་དེ་ལ་སྲིད་བློན་ལབ་གི་རེད། ད་ང་ཚོ་མ་སོང་ན་ང་ཚོ་སྲིད་སྐྱོང་ར་ཁོ་ཚོ་སྲིད་བློན་རེད། སྲིད་བློན་དེ་ཟིན་ཡོང་གི་རེད། མི་གསུམ་པ་དེ་གི་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་ཟིན་ཡོང་གི་རེད། ད་འདི་མི་དམངས་འཐུས་མི་ཚོགས་ཆེན་ཟེར་ཏེ་ང་ཚོ་ཕྱིར་བཤད་ནས་གྲོས་ཚོགས་དེ་རེད། མི་གསུམ་པ་དེ། མི་བཞི་པ་དེ་ཡུས་ཀྲེང་ཧྲེང་ཟེར་མཁན་དེ་ཆབ་སྲིད་གྲོས་མོལ་ཁང་ཟིན་ཡོང་གི་རེད། ད་དང་པོ་དེ་ད་ཁོ་ཞི་ཅིན་ཕིང་ར་རྣམ་པ་ཚང་མ་ཧ་གོ་ར། ཞི་ཅིན་ཕིང་རྒྱ་ནག་ག་རེ་ཟིན་གི་ཡོད་པ། ཞི་ཅིན་ཕིང་། ཨ་ནི་ཆ། ད་མི་བཞི་པ་དེ་གི་ཆབ་སྲིད་གྲོས་མོལ་ཁང་ཟིན་ཡོང་གི་རེད། ད་མི་ལྔ་པ་དེ་གི་ག་རེ་ཟིན་ཡོང་གི་རེད་ཟེར་ན། འདི་སྲིད་བློན་གཞོན་པ་ཟེར། ད་ནི། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ད་གཞན་དག་ཅིག་ད་ལྟ་ང་ཚོ་སྒྲིག་ཁྲིམས་ཞིབ་དཔྱད་ལྷན་ཁང་ཟེར་གྱི་འདུག་ཨ། དེ་གི་འགོ་གཙོ་ཟིན་ཡོང་གི་རེད་ད། སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་། ག་རེ་ཟེར་ན་དམར་ཤོག་གི་མཐོ་ཤོས་ཀྱི་མི་བདུན་དེ་གི་རྒྱ་ནག་གི་སྲིད་འཛིན། གྲོས་ཚོགས་ཀྱི་ཚོགས་གཙོ། འཛིན་སྐྱོང་གི་སྲིད་བློན། དེ་ནང་བཞིན་གྱི་རྒྱུན་ལས་ཀྱི་སྲིད་བློན་གཞོན་པ། ད་ལྟ་སྒྲིག་ཁྲིམས་ཞིབ་དཔྱད་ལྷན་ཁང་གི་ཚང་མ་ཁོ་ཚོ་ཟིན་ཡོད་དེ་སྔོན་མ། ང་ལ་སྲིད་ཁྲིམས་ལྷན་ཁང་ཟེར་ཏེ་དྲག་པོ་གི་དམག་ཡོངས་རྫོགས་ཀྱི་འགོ་འཛིན་བྱས་ཡ་ན་དེ་ཟིན་ཡོང་གི་རེད། སྔོན་མ་མི་དགུ་ཡོང་སྐབས་དེ་ཡིན་དུས། ད་ཁོ་ཚོ་དམར་ཤོག་གི་མི་བདུན་གྱི་དབྱེ་བ་ཕྱེ་སྟེ་ཡོངས་རྫོགས་དེ་ཟིན་ཡོང་གི་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་རྒྱ་ནག་སྐོར་ལ་ཉམས་ཞིབ་བྱེད་མཁན་ཡིན་ན་རྒྱ་ནག་གི་དམར་ཤོག་དམར་ཤོག་ལབ་ད་དགོས་ཟེར་ལོ། རྒྱ་ནག་ཆབ་སྲིད་ཅུས་ཟེར་ཏེ་ཚིག་བརྗོད་རེད། མང་ཆེ་བ་བོད་ཡིག་ནང་ཚང་མ་ཆབ་སྲིད་ཅུས་ལབ་གི་ཡོད་རེད། ཆབ་པ་ཆབ། ཆབ་སྲིད་ཅུས། ཆབ་སྲིད་ཅུས། ཆབ་སྲིད་ཅུས་དེའི་ནང་ལ། རྒྱ་ནག་གི་དམར་ཤོག་མཐོ་ཤོས་ནང་ལ་འཐུས་མི་25་ཡོད་རེད། དེའི་ནང་ལ་རྒྱུན་ལས་མི་བདུན་ཡོད་རེད། ད་དེ། 25་དེ་རྒྱ་ནག་གི་ཡོངས་རྫོགས་ཀྱི་དཔོན་པོ་མཐོ་རིམ་མཐོ་ཤོས་དེ་དག་རེད། དེ་གི་རྒྱ་ནག་གི་དམག་དང་ཆབ་སྲིད་དེ་དཔལ་འབྱོར་ཡོངས་རྫོགས་དེ་ཁོ་ཚོ་ཟིན་ཡོང་གི་རེད། རྒྱ་ནག་གི་དེ་ལྟ་བུའི་སྐབས་སུ། ངས་འདི་བཤད་ད་སུ་དབུས་ལ་དེ་བཤད་པ་ཡིན་ན། དེ་རིམ་པ་རིམ་བཏང་དུ་རྒྱ་ནག་གི་རྫོང་བར་དུ་དེ་ག་རང་འགྲོ་གི་ཡོད་རེད་ཟེར་རྣམ་པ་ཚོ་ཧ་གོ་བ་ཡིན་ན། མི་བདུན་དེ་གི། ད་མི་བདུན་དེ་ཧ་གོ་ར། དེ་ཡིན་དུས་རྒྱ་ནག་གི་གྲོས་ཚོགས་ཡིན་ན་འདྲ། ཨ་ནི་ཕྱི་གི་མི་བཟོ་ས་གི་ཆབ་སྲིད་གྲོས་མོལ་ཁང་ཡིན་ན་འདྲ། ཨ་ནི་དཔེ་དེ་འཛིན་སྐྱོང་ང་ཚོ་བཀའ་ཤག་ནང་བཞིན་གྱི་སྲིད་སྐྱོང་ཡིན་ན་འདྲ། ཡོངས་རྫོགས། དམག་ཡོངས་རྫོགས་ཁོ་ཚོས་ཟིན་ཚར་སོང་ཨ། དེ་མི་25་དེ་ག་ནས་འདང་དགོས་རེད། ཁོ་ཚོ་སྐབས་18་པའི་གི་ཀྲུང་དབྱང་གི་འཐུས་མི་ལོ་5་རེ་ཐེངས་མ་ཚོགས་སྐབས་སུ་དེ་ནས་འདང་དགོས་རེད། དེ་ནས་ཀྲུང་དབྱང་གི་འཐུས་མི་མི་360་ཅིག་འདང་དགོས་རེད། མི་360ནང་མི་25བདམས་ཡོང་གི་རེད། ཚོགས་ཞུགས། དེ་ཟླ་བ་རེ་ཐེངས་མང་རེ་ཚོགས་དགོས་རེད། ཁ་སང་ཕྱི་ཟླ་7པའི་གི་ཚེས་30ཉིན་ལ་ཆེད་དུ་བོད་དོན་སྐོར་ལ་ཁོ་ཚོ་ཚོགས་པ་རེད། མི་25དེ། ད་དེ། མི་25དེ་ཁ་ཤས་རྒྱ་ནག་མངའ་སྡེ་དང་པེ་ཅིང་གི་སྤྱི་ཁྱབ་དྲུང་ཆེ་དེ་འདྲ་འགྲོ་གི་ཡོད་རེད། ཡོངས་རྫོགས། ད་རྒྱ་ནག་གི་དབང་ཆ་ཟིན་སྟངས་དེ། ད་རྒྱ་ནག་གི་ད་ལྟ་དམར་ཤོག་གི་སྒྲོམ་གཞི། ད་དེ་དང་མཉམ་དུ་ལ་དམར་ཤོག་གི་དེ་སླེབས་པ་དུས། དམག་མི་ཅིག་ཡོད་རེད། དམག་མི། དམག་མི་ཟེར་ཡ་དེ་རྒྱལ་ཁབ་ཅིག་གི། དམག་མི་ཟེར་ཡ་དེ་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་གྱི་དམག་མི་ཡིན་དུས། ཆབ་སྲིད་ཚོགས་པ་གང་རུང་ཅིག་གི་འོག་ལ་དམག་མི་དེ། དེ་སྟངས་འཛིན་བྱེད་ཆོག་མ་དེ་རྒྱལ་ཁབ་ཀྱི་དམག་མི་ཡིན་ལབ་དགོས་རེད། དམག་མི། ཡིན་ན་རྒྱ་ནག་གི་དམག་མི་དེ། གུང་ཁྲན་ཏང་གི་དབུ་ཁྲིད་འོག་གི་དམག་མི་ཡིན་ལབ་དགོས། དེ་ཡིན་དུས་རྒྱ་ནག་གི་དམག་མི་གི་དམག་སྤྱི་དེ་གཉིས་ཆགས་དགོས་རེད། འདི། ངས་ཕལ་ཆེར་རྒྱ་ཡིག་ཆ་ཚང་འདྲ་པོ་བཤད་ན། རྒྱ་ནག་གི་དམར་ཤོག་དམག་མི་དེ་ལོ་ག་རེ་ཟེར་ན། དབུས་དམར་ཤོག་གི་དམག་མི་ལྷན་ཁང་དང་རྒྱ་ནག་རྒྱལ་ཁབ་ཀྱི་དམག་མི་ལྷན་ཁང་གཉིས་སུ་བཞག་ཡོད་རེད། དེ་ཡིན་དུས་ད་ལྟ་ཞི་ཅིན་ཕིང་དེ་ཀྲུང་གོ་ཀུང་ཁྲན་ཏང་གི་དམག་མི་ལྷན་ཁང་གི་སྤྱི་ཁྱབ་རེད་ལ། རྒྱ་ནག་གི་དམག་མི་དབུས་སྤྱི་ཁྱབ་ལྷན་ཁང་གི་དམག་སྤྱི་ཡང་ཆགས་དགོས་རེད། དེ་ཡིན་དུས་ཁོ་ཚོ་སྒོ་བྱང་གཉིས་ཡོད་རེད། ཧ་གོ་སོང་། དེ་ཡིན་དུས་རྒྱ་ནག་གི་སྲིད་འཛིན་དང་དམར་ཤོག་ནང་ལ་མཐོ་ཤོས་སུ་ཆགས་པ་ན་རྒྱ་ནག་གི་འདི་གཉིས་ཀ་ཆགས་དགོས་རེད། ཡིན་ན་ཡང་། འདི་གཉིས་ཀ་འགྱུར་བ་བཏང་ཡག་དེ། རྒྱལ་ཁབ་ཀྱི་དམག་སྤྱི་དེ་འགྱུར་བ་གང་བཏང་དགོས་རེད་ཟེར་ན་མི་དམངས་འཐུས་མི་ཚོགས་ཆེན་ནས་འགྱུར་བ་བཏང་དགོས་རེད། དམར་ཤོག་གི་དམག་གི་སྤྱི་ཁྱབ་དེ་གང་ནས་འགྱུར་བ་བཏང་དགོས་རེད་ཞུས་པ་ཡིན་ན། དམར་ཤོག་གི་ཚོགས་འདུ་ནང་འགྱུར་བ་བཏང་དགོས་ཡིན་ཟེར་སྐབས་སྐབས། ཨ་ནི། དེ་ནང་ལ་འཁྲུག་སྟེ་རྒྱལ་ཁབ་ཀྱི་དམག་སྤྱི་དང་དམར་ཤོག་གི་དམག་སྤྱི་གཉིས་བར་ལ་འཁྲུག་སྟེ་དེ་གང་ཡིན་དེ། དང་པོ། ཕྱི་ཟླ་3པ་ནང་གྲོས་ཚོགས་ཚོགས་སྐབས་སུ་ལ། འདི་གི་གོ་གནས་དེ་གཡུག་མི་ཤེས། ཡིན་ནའི། དེ་ནས་འདི་དེ་རྗེས་ལོ་གཅིག་གི་མ་གཏོགས་ཡིན་ན་ཁོ་རང་དམག་སྤྱི་རང་ཆགས་བསྡད་ཡག་གི་གནས་སྟངས་དེ་འདྲ་ཆགས་དགོས། ད་ངས་དམག་མི་དེ་ཡིན་ན་རྡོག་རྡོག་དེ་ག་རེ་ཞུ་དགོས་ཞུས་པ་ཡིན་ན། འདི་འདྲ་གཅིག་བཟོ་དང་རྒྱ་མི་གི་དམག་མི་ཡོངས་རྫོགས་དེ་རྒྱ་ནག་དམར་ཤོག་ཟེར་ཡག་གི་གུང་ཁྲན་ཏང་གི་ཚོགས་པ་དེ་གི་འོག་ལ་སྟངས་འཛིན་ཏག་ཏག་བཟོ་སྟེ་དམག་གི་དབང་ཆ་དེ་སུ་ལ་ཡོད་པ་ནི་སུ་གི་རྒྱལ་ཁབ་ནང་གི་གནམ་འོག་གི་ས་ཡོངས་རྫོགས་ཐོབ་གི་རེད་ཟེར་ཁོ་རང་ཚོ་གི་ལྟ་གྲུབ་རེད། དེ་ཡིན་དུས་དམག་ལ་སྟངས་འཛིན་བཟོ་ཡ་དེ་དབང་ཆ་དེ་ཁོ་རྩ་བ་ནས་ཤོར་གི་མ་རེད། ད་དེང་སང་དམངས་གཙོ་འགྲོ་དགོས་ལབ་དེ་མང་ཆེ་བ་ག་རེ་བཤད་དགོས་ཟེར་ན། དམག་འདི་མི་མང་གི་དམག་མི་རེད། མི་མང་གི་དམག་མི་རེད། དེ་སྲུང་སྐྱོབ་བྱེད་མཁན་མི་མང་སྲུང་སྐྱོབ་བྱེད་མཁན་རེད། མི་མང་སྲུང་སྐྱོབ་ག་འདྲ་བྱེད་དགོས་ཟེར་ན། ཕྱི་གི་རྒྱལ་ཁབ་ཀྱི་དམག་ཡོང་པ་ཡིན་ན་རྒྱལ་ཁབ་ཀྱི་ཨ་ནི་དེ་ལ་དམག་དྲངས་ན་དམག་དེ་གིས་སོ་སོ་གི་མི་མང་ལ་ཚུར་དྲག་གནོན་བྱེད་ས་གི་བེད་སྤྱོད་བྱེད་ས་མ་རེད་ལབ་དགོས་རེད། ཡིན་ན་ཡང་ག་དུས་ཡིན་ན་ཡང་རྒྱ་ནག་གུང་ཁྲན་ཏང་གིས་རྒྱ་ནག་ནང་ལ་གནས་ཚུལ་ག་རེ་བྱུང་པ་ཡིན་ན་ལ་ག་རེ་བྱས་ཏེ་དམག་མི་བེད་སྤྱོད་བཟོ་སྟེ་མི་མང་དྲག་གནོན་བྱེད་ཐུབ་དགོས་རེད། དེ་ཡིན་དུས་ཁོང་ཚོ་དཔེར་ན་ང་ཚོ་རྒྱ་གར་ལ་དཔེ་བཞག་པ་ཡིན་ན། རྒྱ་གར་གྱི་དམག་མི་དེ་རྒྱ་གར་གྱི་ཆབ་སྲིད་ཚོགས་པ་BJPགི་རེད་ལབ་ཡ་ཡོད་མ་རེད། ད་ལྟ་འདི་ཀོང་རེ་སི་ཚོགས་པ་གི་རེད་ལབ་ཡ་ཡོད་མ་རེད། ཨ་མི་རི་ཀ་དེ་ག་རང་རེད། སྲིད་འཛིན་སུ་ཆགས་པ་ཡིན་ན་དམག་གི་བཀོད་འདོམས་བྱེད་དབང་ཚད་དེ་ཡོད་རེད་ཅེ། དམག་དེ་རྦད་དེ་གཅིག་རང་བསྡད་དགོས་ཡ་ཅིག་རེད་མ་གཏོགས་ཆབ་སྲིད་ཚོགས་པ་སུ་གི་རྒྱབ་ལ་ལངས་ཏེ་ཤུགས་ལངས་པ་ཡིན་ན་པ་ཀི་སི་ཐན་དང་གཅིག་པ་ཆགས་ཀྱི་རེད། ག་དུས་ཡིན་ན་ལ་དམག་གི་ལངས་སྲིད་འཛིན་མགོ་རྟིང་སློག་དམག་ལངས་སྲིད་འཛིན་མགོ་རྟིང་སློག་ད་ལྟ་འདི་ཐའི་ལེན་དེ་ག་རང་ཆགས་ཀྱི་འདུག་དེ་ཡིན་དུས་དམག་དེ་ཆབ་སྲིད་ཚོགས་པ་སུ་གཅིག་ལ་མེད་པ་བར་གནས་རང་བསྡད་ཐུབ་ཡ་ཅིག་མེད་པ་ད་རྒྱ་ནག་གུང་ཁྲན་ལ་སུ་གཅིག་བར་གནས་བྱེད་ཐུབ་མཁན་ཡོད་མ་རེད། གུང་ཁྲན་ཏང་གི་འོག་ལ་སྟངས་འཛིན་བྱེད་བསྡད་ཡ་དེ་ནི་ཁོ་རང་ཚོ་གི་རྩ་ཁྲིམས་ནང་ལ་དེ་ག་རང་བཟོ་བཞག་ཡོད་རེད། ཏང་གི་སྒྲིག་ཁྲིམས་ནང་ལ་དེ་ག་རང་བཟོ་ཡ་དེ་དམག་དེ་ཟིན་བསྡད་དགོས་ཡ་དེ་ནི་དེ་ཡིན་དུས་ངས་དེ་ཞུ་བསྡད་ཡ་དེ་འདས་པའི་ལོ་60ལྷག་གི་ག་རེ་ཟེར་ཏེ། རྒྱ་དེ་ས་ཆ་དེ་འདྲ་ཆེན་པོ་དང་མི་དེ་འདྲ་མང་པོ་ཅིག་རང་དབང་དམངས་གཙོ་གི་ལས་འགུལ་དེ་འདྲ་མང་པོ་ཅིག་སྤེལ་དགོས་ཡོད་རེད། ར་ཤི་ཡ་91ལོ་ལ་སྤེལ།89ལོ་ལ་རྒྱ་ནག་ལ་ཤུགས་ཆེན་པོ་ཞེ་པོ་ལངས་དགོས་རེད། ག་རེ་ཟེར་ན་མ་འགྲོ་རེད། རྒྱ་གུང་ཁྲན་གྱི་དམག་མི་གི་དབང་ཆ་ཡོངས་རྫོགས་ཟིན་པ་བྱས། དེ་ནང་བཞིན་མི་མང་གི་སྐད་ཆ་བཤད་ས་ཡོང་སའི་དབང་ཆ་ཚང་མ་ཟིན་པ་བྱས། དཔོན་པོ་བསྐོས་སའི་དབང་ཆ་ཚང་མ་ཡོངས་རྫོགས་ཁོ་ཚོ་གིས་ཟིན་པ། དཔལ་འབྱོར་ཆབ་སྲིད་དེ་ནང་བཞིན་གྱི་ཕྱི་གི་མི། ཡ། ག་རེ་ཟེར་གུང་ཁྲན་ཏང་མེད་མཁན་གྱི་ཚང་མ་ཚོ་ཁོ་རང་ཚོ་གི་དེ་འདྲ་གི་སྟངས་འཛིན་མཁས་པ་ཅིག་ཡིན་པ་ཡིན་དུས། ཨ་ནི་རྒྱ་དམར་ཤོག་དེ་གི་ལོ་60ལྷག་ཡིན་པ་ཡིན་ནའི་ཁོ་ཚོ་དབང་ཆ་ཕྲ་པོ་ཟིན་བསྡད་ཡ་དེ་གི་ཟིན་ལུགས་ཟིན་སྟངས་ཀྱི་སྒྲོམ་གཞི་དེ་འདྲ་ཅིག་མགོ་ལ་ཟིན་བསྡད་ཡོད་རེད་ཟེར། ངས་དང་པོ་རྒྱ་ནག་དམར་ཤོག་གི་སྒྲོམ་གཞི་ཐོག་ལ་ང་ད་ལྟ་བོད་སྐོར་ལ་མ་བཤད་སྐོར་དེ་འདྲ་ཅིག་བཤད་ཀྱི་ཡིན། དེ་དང་མཉམ་དུ་དྲི་བ་ཡོད་པས། ངས་ཅིག་བཤད་ཡ་དེ་གོ་གི་འདུག་པས། གོ་སོང་པས། ང་མགྱོགས་པ་མགྱོགས་པ་འདྲ་ཞིག་བཤད་དེ་གོ་སོང་བས། ག་རེ་ཟེར་ན། བོད་ནས་ཡོང་མཁན་དེ་ནས་ནི་རྒྱུས་ཡོད་དེ་ཏོག་ཙམ་གོ་བདེ་བ་ཡོད་དྲན་གྱི་འདུག་ང་ཚོ་ཡང་བོད་ནང་ལ་རྒྱུས་མེད་དང་རྒྱ་ནག་རྒྱུས་མེད་པ་ནི་ཧོ་དེ་ཡང་དེ་འདྲ་ཅིག་བཤད་ཡོད་དུས། རྣམ་པ་ཚོ་དྲི་བ་འདྲ་ཡོད་པས། ད་ལྟ་འདི་ཐོག་ལ་མེད་པ་ཡིན་ནི། ཨ་ནི་ང་རྒྱ་ནག་ང་ཚོ་བོད་སྐོར་ལ་འགོ་སྟངས་དེ་ག་འདྲ་ཅིག་ཡིན་པ་ངས་ངོ་སྤྲོད་ཅིག་ཞུ་ཡ་ཡིན། ཨ་ནི་ད་ང་བོད་དང་འབྲེལ་བའི་ཐོག་ལ་ཞུ་ཡ་ཡིན་རོ། ད་ང་ཚོ་བོད་དེ། ད་ང་ཚོ་ལོ་རྒྱུས་དེ་ལ་བོད་ཆོལ་ཁ་གསུམ་ལབ་གི་ཡོད་རེད། ང་ཚོ་མ་ཧ་གོ་ཡ་དེ། ད་ང་ཚོ་བོད་ཆོལ་ཁ་གསུམ་ཟེར་ཡ་དེ་ལོ་རྒྱུས་དེ་ག་འདྲ་ཅིག་ཡིན། བོད་ཀྱི་རྒྱལ་རབས་གཞུང་ག་འདྲ་ཅིག་ཡིན་པ། རྒྱ་གུང་ཁྲན་ག་ཚད་ཡོང་པ། ད་ཚང་མ་ང་ཚོ་ཤེས་ཤེས་པ་ཡིན་པ་བྱས། ད་རྒྱ་ནག་དམར་ཤོག་གིས་རྒྱ་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་བྱས་ཏེ། ཕྱི་ལོ་1949་ལོ་ལ་དང་པོ་མདོ་སྟོད་སྨད་ཕྱོགས་ལ་དམག་མི་ཡོང་། དེ་ནས་50་ལོ་ལ་ང་ཚོ་བོད་གཞུང་གི་ཆབ་མདོ་ལ་དམག་མི་ཡོངས་རྫོགས་ཕམ་བཅུག་སྟེ་ང་ཚོ་བོད་པ་གི་དམག་མི། ང་ཚོ་བོད་པ་དེའི་སྐབས་སུ་དམག་མི་ཁྲི་གཅིག་ཙམ་ཅིག་ཡོད་རེད་བོད་རྒྱལ་ཁབ་ལ། དེ་ནང་ལ་དམག་མི་7000་ཙམ་ཅིག་འབྲི་ཆུ་ཁ་ལ་འབའ་སྲུང་སྐྱོབ་བཞག་ཡོད་རེད་ཀྱང་། ཚང་མ་ཕམ། རྒྱ་མི་དམག་མི་ཁྲི་ལྔ་ཙམ་སླེབས་པ་རེད། དེ་ཡང་མ་ཚད་ལོ་ཕྱོགས་གཞན་དག་ནས་ལོ་སྟོད་མངའ་རིས་ནས་མར་དམག་མི་ཚུར་ཅིག་ཡོང་གི་ཡོད་རེད། ཡུན་ནན་ཕྱོགས་ལ་ཡང་དམག་མི་ཚུར་ཅིག་ཡོད་རེད། སྒ་ཡུལ་ཤུལ་ཡུལ་ཤུལ་ས་ཆ་ཚང་མ་ཁག་ལྔ་ཙམ་ཅིག་ང་ཚོ་བོད་མཐའ་སྐོར་དུ་སླེབས་པ་དུས། དམག་གི་ཐོག་ལ་རྩ་བ་ཉིད་ནས་གླགས་འཁེལ་ཡ་མེད་པ་ཡིན་དུས། 51་ལོ་ལ་གྲོས་མཐུན་དོན་ཚན་17་བཞག་སྟེ། གྲོས་མཐུན་དོན་ཚན་17་བཞག་ཡག་གི་ལོ་དེ་ག་དུས་ཧ་གོ་བས། ཟླ་གྲངས་ག་དུས་རེད། ལྔ་པའི་23་རེད་བ། དེ་ཡིན་དུས་ང་ཚོ་བོད་རྒྱལ་ཁབ་ཀྱི་རང་བཙན་ག་དུས་ཤོར་རེད་ཞུས་པ་ཡིན་ན། ཕྱི་ལོ་1951་ལོ་ཡི་ཕྱི་ཟླ་ལྔ་པའི་གི་ཚེས་23་ཉིན་ལ། གྲོས་མཐུན་དོན་ཚན་17་དེ་རྒྱ་ནག་འོག་བསྡད་ཡག་ཁས་ལེན་བྱེད་དགོས་ཐུག་རོགས། དེ་དུས་ང་ཚོ་བོད་རྒྱལ་ཁབ་ཀྱི་རང་བཙན་ཤོར་ཡག་དེ་དུས་ཚོད་དེ་ནས་བརྩི་དགོས་རེད། ཧ་གོ་སོང་ང་། དུས་ཚོད་དེ་ནས་བརྩིས་ཏེ། གྲོས་མཐུན་དོན་ཚན་17་བཞག་ཚར་བའི་རྗེས་ལ་ཆབ་མདོ་ནས་རྒྱ་མི་གི་དམག་མི་སླེབས་ཚར་རེད། ཡིན་ནའི་ཆབ་མདོ་དང་ལྷ་ས་ལ་ཡར་པ་ཡོང་དགོས་པ་ཡིན་ན་ཀི་ལོ་མི་ཊར་1000་ལྷག་ཡོད་རེད། གོམ་པ་རྒྱག་ཡོང་པ་ཡིན་ན་ཟླ་བ་ཡོང་དགོས་རེད། དེའི་སྐབས་སུ་ལོ། མཚོ་སྔོན་ནས་ཡར་བོད་ལ་ཡོང་པ་ཡིན་ན། མོ་ཊ་ལམ་ཁ་ཡོད་མ་རེད། དེ་ནང་བཞིན་གྱི་ཁྲེང་ཏུའུ་ནས་བོད་ནས་ཡོང་ནས་མོ་ཊ་ལམ་ཁ་ཡོད་པ་མ་རེད། དམག་མི་རྒྱག་གི་རྒྱག་ལུགས་ལ། དམག་གི་ཅ་ལག་དབོར་ཡག་དང་དམག་གི་དེ་འདྲ། ག་རེ་ཟེར། ད་དེ་དམག་གི་ཅ་ལག་དེ་ཚོ་དབོར་ཡག་གི་མོ་ཊ་ལམ་ཁ་མེད་པའི་སྐབས་སུ་ལ། གྲོས་མཐུན་དོན་ཚན་17་འདྲ་ཅིག་བཞག་མ་ཐུབ་པ་ཡིན་ན། རྒྱ་ནག་གི་ཆབ་མདོ་དེ་ལེན་ཚར་རེད། འབྲི་ཆུ་བར་ལ་མ་གཏོགས་དམག་མི་སླེབས་ཚར་རེད་ཀྱང་ལྷ་ས་མ་གཏོགས་ཡོང་དགོས་པ་ཡིན་ན་ཁོ་ཚོ་དཀའ་ངལ་ཆེན་པོ་ཡོད་རེད། དེ་ཡིན་དུས་ཁོ་རང་ཚོས་གྲོས་མཐུན་དོན་ཚན་17་བཞག་དགོས་ཐུག་རེད། གྲོས་མཐུན་དོན་ཚན་17་བཞག་པའི་སྐབས་སུ། རྣམ་པ་ཚོ་གིས་རྒྱ་མི་གི་གཡོ་སྒྱུ་གི་ཆབ་སྲིད་ཀྱི་བྱེད་སྟངས་བལྟས་པ་ཡིན་ན། ཆབ་མདོ་གི་དམག་འདི་ག་དུས་བཙུགས་རེད། 50་ལོ་ཡི་ཕྱི་ཟླ་10་པའི་གི་ཚེས་24་ཉིན་ལ། ང་ཚོ་ཆབ་མདོ་གི་དམག་འདི་ང་ཚང་མ་ཕམ་རེད། ཆབ་མདོའི་དམག་ཆབ་མདོ་ལེན་ཚར་བ་དུས། ག་རེ་བྱས་རེད་ཁོ་ཚོ། 50་ལོ་གི་ཕྱི་ཟླ་10་པའི་གི་ཚེས་25་ཉིན་བར་ལ། རྒྱ་མི་གི་དམག་མི་མང་ང་སྐོར་ཡག་གི་དམག་མི་གཏོང་གི་ཡིན་ཟེར་འཛམ་གླིང་ལ་ཁྱབ་བསྒྲགས་བྱས་བཞག་དེའི་སྐབས་སུ་ཨ་མི་རི་ཀ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་ཡོངས་རྫོགས་དེ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་དམག་འཁྲུག་ལ་ཐུག་གི་ཡོད་རེད། དེ་ར་ཤི་ཡ་དམར་ཤོག་གི་རྒྱལ་ཁབ་ཕུ་ན་ཇུས་གཏོགས་བྱེད་ཀྱི་ཡོད་རེད། རྒྱ་མི་བོད་ལ་དམག་མི་རྒྱག་གི་ཡོད་རེད། ང་ཚོ་བོད་གཞུང་གི་སྐུ་ཚབ་ཚོགས་པ་མཉམ་འབྲེལ་རྒྱལ་ཚོགས་ལ་ཞུགས་མཁན་དང་རྒྱ་གར་ལ་རྒྱལ་ཁབ་ལ་ཞུགས་མཁན་ཡོངས་སུ་རྫོགས་པ་ལས་འགུལ་རྒྱག་ཏུ་རྒྱལ་ཁབ་ཁག་ལ་རྒྱུག་གི་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་གི་ནུབ་ཕྱོགས་ཀྱི་རང་དབང་དམངས་གཙོ་རྒྱལ་ཁབ་ཚང་མས་ང་ཚོ་བོད་ལ་དོ་སྣང་དང་རོགས་རམ་བྱེད་ཐུབ་ཡག་གི་སླེབས་ཐུབ་ཀྱི་ཡོད་མ་རེད། གང་ཟེར་ཀོ་རི་ཡ་འཁྲུག་གི་ཡོད་རེད། ཆབ་མདོ་དམག་ཕྱི་ཟླ་10་པའི་གི་ཚེས་24་ཉིན་ལ་ཆབ་མདོ་ལེན་ཚར། 10་པའི་25་ཉིན་ལ་རྒྱ་མི་གི་དམག་མི་མང་ང་ཀོ་རི་ཡ་བཏང་གི་གསལ་བསྒྲགས་བྱས་པ་དེ་འཛམ་བུ་གླིང་གི་དོ་སྣང་བྱེད་ས་ཡོངས་སུ་རྫོགས་པ་དེ་ཀོ་རི་ཡ་ལ་འཁོར་འགྲོ་གི་ཡོད་མ་གཏོགས། ང་ཚོ་བོད་པ་ལོ་རྦད་དེ་གླེང་སློང་བྱེད་མཁན་གྱི་མེད་ཙང་ལོ་རྒྱུས་ཀྱི་ད་ང་ཚོ་ལོ་རྒྱུས་ཀྱི་སྟེགས་བུ་ནས་ཁོ་ཚོ་གི་བྱེད་ལུགས་བྱེད་སྟངས་དེ་བྱེད་ཡོང་དུས་ཐབས་ཤེས་ཡོད་མ་རེད། དེ་ནས་གྲོས་མཐུན་དོན་ཚན་17་བཞག་དགོས་ལབ་རེད། ད་གྲོས་མཐུན་དོན་ཚན་17་མ་བཞག་པ་ཡིན་ན་འགྲིག་གི་མ་རེད། དམག་མི་ཤོག་ཡོང་ནས་ལྷན་ཡོང་གི་རེད། གང་ལྟར་ནི་གྲོས་མཐུན་དོན་ཚན་17་བཞག་སྟེ་ཕྱི་ཟླ་ལྔ་པའི་ཚེས་23་ཉིན་ལ་བཞག་རྒྱལ་བ་རིན་པོ་ཆེ་གྲོ་མོ་དུ་བཞུགས། ཨ་ནི་པེ་ཅིན་ནས་བཞག་གནས་ཚུལ་ཚང་མ་ཧ་གོ་རྗེས་ལ་ཨ་ནི་གྲོས་མཐུན་དོན་ཚན་17་ནང་ལ་ག་འདྲ་ག་འདྲ་ཡོད་ཧ་གོ་གི་རེད། རྒྱལ་བ་པཎ་ཆེན་རྣམ་པ་ཚང་མ་གི་རྦད་དེ་གནས་བབ་དེ་ལ་འགྱུར་བ་ཅིག་གཏོང་ཡ་མིན་པ། བོད་ཀྱི་སྔོན་མ་གི་སྤྱི་ཚོགས་ཀྱི་ལམ་ལུགས་དེ་ག་རང་བཞག་གི་ཡིན་པ། དགོན་པ་དང་ད་ལྟ་ཚང་མ་ལ་འགྱུར་བ་ཅིག་གཏོང་མ་ཡོངས་རྫོགས་ཁས་ལེན་ཡོད་པ་ཡིན་དུས། དེ་དང་དེའི་སྐབས་སུ་ང་ཚོ་བསམ་གཞིག་བཏང་པ་ཡིན་ན། ང་རང་ཚོ་སོ་སོ་གི་སྲུང་སྐྱོབ་བྱེད་ཡ་དང་ང་རང་ཚོ་གི་གང་ལ་གང་འཚམ་ང་ཚོ་ཁེ་ཕན་རག་ཐུབ་ཡ་དེ་ཡོད་པ་ཡིན་དུས། ཨ་ནི་རྒྱལ་སྤྱི་གི་རོགས་རམ་མེད་པ། དམག་མི་སྒོ་ཁ་ལ་སླེབས་པ། དེ་འདྲའི་སྐབས་སུ་ང་ཚོ་ཁས་ལེན་བྱེད་དགོས་ཐུག་པ་རེད། ཡིན་ནའང་ཁས་ལེན་བྱས་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ཕར་ཕེབས། རྒྱལ་བ་རིན་པོ་ཆེ་གིས་གྲོས་མཐུན་དོན་ཚན་17་ ངོས་ལེན་བྱེད་མཁན་ཡིན་ཟེར་གི་རྒྱ་ནག་དམར་ཤོག་ལ་ཡར་ལྟ་སྟངས་དེ་ཕྱི་ལོ་1951ལོ་གི་ཕྱི་ཟླ་10པའི་གི་ཚེས་24ཆགས་བསྡད་ཡོད་རེད། གནས་སྟངས་ག་རེ་ཆགས་པ་ཟེར་རྒྱ་མི་གི་ཕྱི་ཟླ་10པའི་གི་ཚེས་1དེ་རྒྱ་ནག་དབུ་བརྙེས་ཡོད་དུས་ཆེན་རེད། རྒྱ་ནག་དབུ་བརྙེས་ཀྱི་དུས་ཆེན་གྱི་སྔོན་དུ་བོད་གཞུང་གི་གྲོས་མཐུན་དོན་ཚན་17ལ་ངོས་ལེན་བྱེད་དགོས་པའི་བརྡ་གཏོང་དགོས་ཡ་དེ་ཁོ་ཚོ་གནོན་ཤུགས་ཞེ་པོ་སྤྲད་རེད། ཡིན་ནའི་ང་རང་ཚོ་ཡི་དེའི་སྐབས་སུ་ང་ཚོ་ལ་མི་མང་ཚོགས་འདུ་ཆེན་མོ་ཞིག་ཡོད་རེད། མི་མང་ཚོགས་འདུ་ཆེན་མོ་ཟེར་ཡ་དེ་དེང་སང་གྲོས་ཚོགས་ངོ་བོ་རང་ཆགས་དགོས་རེད། གདན་ས་ཁག་གི་སྐུ་ཚབ་ཡོད་རེད། གྲྭ་ཚང་ཁག་གི་སྐུ་ཚབ་དང་ཚོང་པ་གི་སྐུ་ཚབ། དེ་ནི་བཀའ་ཤག་ཚང་མ་ཡོང་སྟེ་གྲོས་མཐུན་དོན་ཚན་17གྱི་ནང་ལ་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་འཛིན་སྐྱོང་གཅིག་ཏུ་དགོས་ཡ་དེ་ངོས་ལེན་བྱེད་དགོས་ཟེར་ཡ་གི་དེ་ནི་མི་མང་ཚོགས་འདུ་གི་ནང་ལ། རྒྱ་མི་འགོ་ཁྲིད་རེ་བཞིན་དེ་བཀག་སྟེ་མཐའ་མ་རྒྱ་མི་གིས་ཁས་ལེན་ག་རེ་བྱེད་དགོས་ཟེར་ན། དེ་རྗེས་མ་ང་ཚོ་བསམ་བློ་གཏོང་གི་ཡིན་ཟེར། ད་ལྟ་ག་རེ་ཟེར་ན་ཁམས་དང་ཨ་མདོ་ས་ཆ་མང་པོ་ཅིག་རྒྱ་མི་གིས་བཅིངས་འགྲོལ་བཏང་ཚར་རེད། ཁོ་རང་ཚོ་གིས་འགྲེལ་བཤད་དེ་འདྲ་ཅིག་རྒྱག་གི་ཐུག་རེད། ཡིན་ན་དོན་དག་རྡོག་རྡོག་དེ་ངས་བཤད་ཡ་དེ་རྒྱ་མི་གིས་དབང་སྒྱུར་བྱས་ན་དེའི་སྐབས་སུ་51ལོ་ལ་དེ་ནས་གྲོས་མཐུན་དོན་ཚན་བཞག་སྟེ་ཨ་ནི་རིམ་པ་བྱས་ཏེ། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ངོས་ལེན་མི་བྱེད་ཐབས་མེད་ཆགས། རྒྱ་མི་གི་དམག་མི་དེ་ཚོ་ཡར་ལྷ་ས་བར་དུ་སླེབས། རྒྱལ་རྩེ། གྲོ་མོ། ཨ་ནི་རྒྱ་གར་གྱི་གནད་འགག་ས་ཆ་ཚང་མ་དམག་མི་བཞག་ཚར་བའི་རྗེས་ལ། 54 55ལོ་ལོ་ཁྲེང་ཏུའུ་ནས་ཡོང་པའི་ལྷ་ས་བར་གྱི་ལམ་ཁ་དེ་ཚོ་ཚར་འགྲོ་རེད། མཚོ་སྔོན་ནས་ཡར་ལྷ་ས་བར་དུ་ལམ་ཁ་དེ་ཚོ་ཚར་འགྲོ། དེ་ལམ་ཁ་ཚོ་ཚར་དུས་དེ་ད་རྒྱ་མི་གི་ཅ་ལག་དབོར་ཡ་མི་དབོར་ཡ་ལ་དཀའ་ངལ་ཞེ་དྲག་གང་ཡོད་མ་རེད། གནམ་གྲུ་དེ་དུས་ཡོང་ཐུབ་ཀྱི་ཡོད་མ་རེད། ཡོང་པ་ཡིན་ན་ཡང་མང་ཆེ་བ་བརྡབ་བཞག་གི་ཡོད་རེད། ག་རེ་ཟེར་ན་གནམ་གྲུ་དེ་དཔེ་ཐབས་ཆག་རེད། ང་ཚོ་བོད་ས་ཆ་མཐོ་མོ་རེད་བ། དེ་ཡིན་དུས་གྲོས་མཐུན་དོན་ཚན་17དེ་མུ་མཐུད་དུ་ཡོད་པ་ཡིན་ན། རྒྱ་ནག་གིས་བོད་ཁྱོན་ཡོངས་ནས་དབང་སྒྱུར་བྱེད་ཡ་དེ་བཀག་སྡོམ་འདྲ་པོ་ཆགས་བསྡད་ཡོད་དུས། ཨ་ནི་ཁོ་ཚོ་ག་ལེ་ག་ལེ་གྲོས་མཐུན་དོན་ཚན་17དེ་ཚོ་ལ་དེ་ནས་རྩིས་མེད་རྡོག་རོལ་བཏང་སྟེ། 56ནས་འགོ་བཙུགས་ཏེ་དམངས་གཙོ་བཅོས་བསྒྱུར་ཟེར་ཡ་དེ་བོད་མདོ་སྟོད་སྨད་ནས་ཡར་འགོ་བཙུགས་ཡོང་དུས། ཨ་ནི་བོད་མི་ཚང་མ་ཡར་ལངས་ཡར་ལངས། མཐའ་མ་59ལོ་ལ་བོད་མི་ཡོངས་རྫོགས་ཡར་ལངས་ཏེ་རྒྱ་མི་གི་གྲོས་མཐུན་དོན་ཚན་17ལ་ངོས་ལེན་མེད་པ། ཨ་ནི་རྒྱལ་བ་རིན་པོ་ཆེས་གཙོས་པའི་བོད་ཀྱི་ཁྲིམས་མཐུན་གཞུང་དེ་རྒྱ་གར་ལ་སླེབས། རྒྱ་གར་ལ་སླེབས་རྗེས་ལ་གྲོས་མཐུན་དོན་ཚན་17དེ་ནུས་མེད་ཡིན་ཟེར་རྩིས་མེད་བཏང་ཚར་བའི་རྗེས་ལ་ག་རེ་ཧ་གོ་དགོས་རེད་ཞུས་པ་ཡིན་ན། གྲོས་མཐུན་དོན་ཚན་17གཅིག་ནས་དམག་མི་གིས་དམག་རྒྱག་དང་ཕྱོགས་གཉིས་ཀྱི་བར་ལ་དམག་གི་ཕམ་ཉེས་ཀྱི་འོག་ལ་བཙན་འོག་གི་གྲོས་མཐུན་བཞག་པ་དང་རྒྱལ་སྤྱི་གི་ཁྲིམས་ཐོག་ལ་སྤྱིར་བཏང་རྩིས་སྤྲོད་གཏོང་གི་ཡོད་མ་རེད་ཅེས། ཡིན་ན་ཐབས་ཤེས་མེད་པ། དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གིས་ངོས་ལེན་བྱས་ཚར་བའི་རྗེས་ལ་ཁོ་རང་ཚོ་གིས་དེ་རྡོག་རོལ་བཏང་པ་ཡིན་ཙང་། མཐའ་མ་ང་ཚོ་རྩིས་མེད་བཏང་ཚར་བ་ཡིན་དུས། རྒྱ་ནག་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡག་གི་ཁྲིམས་མཐུན་ཡིག་ཆ་གཅིག་ཡོད་པ་དེ་གྲོས་མཐུན་དོན་ཚན་17རེད། ཡིན་ན་གྲོས་མཐུན་དོན་ཚན་17དེ་བོད་གཞུང་གིས་རྩིས་མེད་ངོས་ལེན་པ་བཏང་ཚར་བ་དེ་དེ་ནུས་ཡོད་ཀྱི་ཡིག་ཆ་དེ་ནུས་མེད་ཆགས་ཚར་བ་ཡིན་དུས། བོད་རྒྱ་ནག་གི་ཆ་ཤས་ཡིན་ཟེར་ན་རྒྱ་ནག་འོག་བསྡད་ཡག་གི་ཁྲིམས་མཐུན་གྱི་ཡིག་ཆ་དེ་གཅིག་ཀྱང་ཡོད་མ་རེད་ཟེར། ངས་དེ་རྒྱབ་ལྗོངས་དེ་འདྲ་ཅིག་ཞུས་ན་བསམ་སོང་། ད་དེ་འདྲ་ཅིག་གི་ནང་ལ་ད་འདི། ད་བོད་དེ་ང་ཚོ་ཆོལ་ཁ་གསུམ་ལབ་ཀྱི་ཡོད་རེད། བོད་ཆོལ་ཁ་གསུམ་དེ། དེང་སང་རྒྱ་ནག་ག་འདྲ་ཞིག་དགོས་ཞུས་ན། བོད་ཆོལ་ཁ་གསུམ་གྱི་ནང་ལ། བོད་རང་སྐྱོང་ལྗོངས་གཅིག་དགོས། བོད་རང་སྐྱོང་ལྗོངས་ཀྱི་འོག་གི་ཨ་ནི་བོད་ཀྱི་མདོ་སྟོད་སྨད་ཀྱི་ས་ཆ་མང་ཆེ་བ་དེ། སི་ཁྲོན་ཞིང་ཆེན་གྱི་ནང་ལ་རང་སྐྱོང་ཁུལ་གཉིས་དགོས། མཚོ་སྔོན་ཞིང་ཆེན་གྱི་ནང་ལ་རང་སྐྱོང་ཁུལ་དྲུག་དགོས། ཀན་སུའུ་ཞིང་ཆེན་གྱི་ནང་ལ་རང་སྐྱོང་ཁུལ་གཅིག་དང་། རང་སྐྱོང་རྫོང་གཅིག་རང་སྐྱོང་ཁུལ་ལབ་དུས། ཁུལ་གཅིག་གི་འོག་ལ་རྫོང་ལྔ་ཡོད་སྲིད་པ་རེད། རྫོང་10ཡོད་སྲིད་པ་རེད། རྫོང་18ཡོད་སྲིད་པ་རེད། ཁོ་གནས་ཡག་གི་ཡོད་མ་རེད། ཁ་ཤས་རྫོང་གསུམ་མ་གཏོགས་ཡོད་མ་རེད། དཔེར་ན་གཞིས་ཀ་རྩེ་ས་ཁུལ་ཡིན་ན་སྔོན་མ་རྫོང་21ཙམ་ཡོད་རེད། དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལབ་པ་ནི་ང་ཡོད་ས་དེ་རེད། སྔོན་མ་རྫོང་21ཡོད་རེད། ཕྱིས་སུ་རྫོང་18ཡོད་རེད། ང་དེ་ཙམ་ཤོད་ཡ་ཡིན། དེ་ཡིན་དུས་ད་དེ་ག་རེ་ཟེར་དགོས་དགོས་རེད་ཟེར་ན། བོད་ཆོལ་ཁ་གསུམ་རྡོག་རྡོག་ནུས་པ་རྡོག་རྡོག་གཅིག་ལ་བསྒྲིལ་ཏེ་བསྡད་བསྡད་པ་ཡིན་ན། ས་ཆེན་པོ་ནུས་སྟོབས་གཅིག་ལ་ཆགས་ཡོང་དུས། ཚང་མ་ཁ་འཐོར་ཏེ་དུམ་བུ་དུམ་བུ་བཅད་དེ་དབང་སྒྱུར་བཟོ་དགོས་ཡ་དེ་ཁོ་ཚོ་གི་སྲིད་ཇུས་ཡིན་པ་ཡིན་དུས། ཨ་ནི་བོད་དེ་རྦད་དེ་ནང་ལ་ཕར་གཤགས་དང་དུམ་བུ་དུ་བགོས་ཏེ་བགོས་བཞག་ཡོད། ད་བགོས་ཡོད་དུས་ད་ང་ཚོ་བོད་ཀྱི་ས་ཆ་དེ་ག་ཚོད། ང་ཚོ་ས་ཆ་དེ། ང་ཚོ་བོད་པའི་སྤྱི་ཡོངས་ས་ཆ་དེ། ང་ཚོ་ནམ་རྒྱུན་བརྩི་ཡ་དེ། ཀི་ལོ་མི་ཊར་གྲུ་བཞི་མ་ལབ་དགོས། ཀི་ལོ་མི་ཊར་གྲུ་བཞི་མ་ལབ་དགོས་ཡོད་ར། རྣམ་པ་ཚོ་ཀི་ལོ་མི་ཊར་གྲུ་བཞི་མ་ཟེར་ནས་ཧ་གོ་ར་བ། ས་ཆ། དཔེར་ན། ང་ཚོ་ཀི་ལོ་མི་ཊར་གྲུ་བཞི་མ། ས་ཡ་གཉིས་དང་འབུམ་ལྔ་ཡོད་རེད། དངོས་གནས། ས་ཡ་གཉིས་དང་འབུམ་ལྔ། རྒྱ་གར་དེ་ར་འདྲ་པོ་རེད། དེ་ཡིན་དུས། ད་བོད་རང་སྐྱོང་ལྗོངས། བོད་རང་སྐྱོང་ལྗོངས་ལ་ཀི་ལོ་མི་ཊར་གྲུ་བཞི་མ་ག་ཚོད་ཡོད་རེད། ས་ཡ་གཅིག་དང་འབུམ་གཉིས་ཡོད་རེད། ད་འདི་ག་འདྲ་སེ་འབྲི་དགོས་རེད་འདི། ས་ཡ་གཅིག་དང་འབུམ་གཉིས། གཅིག་གཉིས་གསུམ་བཞི་ལྔ། ས་ཆ་གི་ཆ་ལ་ས་ཡ་གཅིག་དང་འབུམ་གཉིས་ཡོད་རེད་ང་ཚོ་བོད་པ། ད་དེ་འོག་ལ་མི་འབོར། ས་ཡ་གསུམ་དང་ངས་འདི་བྱས་ཏེ། ས་ཡ་གཅིག་དང་སྐྱིད་མོ་20000་ཡོད་རེད། མི་འབོར། ང་ཚོ་བོད། ད་ལྟ་བོད་རང་སྐྱོང་ལྗོངས་ལ་ད་ལྟ་རྒྱ་མི་གིས་གསལ་བསྒྲགས་བྱེད་ཡག་གི་རེད། དེ་ཡིན་དུས་ང་ཚོ་བགོ་སྟངས་དེ་ངས་ཟེར་ན། ང་ཚོ་བོད་པ་ག་འདྲ་ཅིག་དགོས་ཡ་དེ་ཤེས་དགོས། ད་དེ་འོག་ལ་ས་ཁུལ་ག་རེ་རྫོང་ག་རེ་ཁྱད་པར་མི་འདུག་རྒྱ་ནག་གི་བཤད་སྟངས་ལ་བལྟས་པ་ནི་དེ་གི་ནང་ལ་བོད་མི། བརྒྱ་ཆ། བོད་མི་བརྒྱ་ཆ། 90 དང་གྲངས་ཆུང་4 དང་ཚེག་8 ཡིན་ལབ་གི་རེད། མི་མང་འདྲ་པོ་དེ་ས་ཡ་གཉིས་དང་71000 ཡོད་ལབ་གི་རེད། འདི་ནི་གཞན་དག་གི་ང་ཚོ་བོད་མི་ནང་ཁུལ་གྱི་ནང་ལ་ཨ་ནི་ཁོ་རང་ཚོ་གི་མི་འབོར་བགོ་ཡག་གི་ནང་ལ་ཨ་ནི་ཅིག་ཤར་པ་དང་ལྷོ་པ་དང་མོན་པ་དང་མང་པོ་ཅིག་བགོས་ཡོད་ར། དེ་མིན་དེ། ད་ངས་དེ་བགོ་ཡག་དེ་ག་རེ་ཞུ་དགོས་རེད་ཟེར་ན། བོད་ནང་གི་མི་འབོར་དེ་ཚད་ཀྱི་མ་རེད། ཡིན་ན་རྒྱ་ནག་གི་མི་འབོར་ལབ་པ་དེ་ནམ་རྒྱུན་རྒྱུན་དུ་བསྡད་བསྡད་མཁན་གྱི་མི་འབོར་དེ་མ་གཏོགས། ནམ་རྒྱུན་དཔེ་དེ་ལོ་གཅིག་དེ་ཚོང་པ་བྱས་ལས་ཀ་བྱས་ཏེ་བསྡད་ན་བསྡད་བསྡད་མཁན་དེ་ཚོ་ཁོ་མི་འབོར་དེ་བརྩི་གི་ཡོད་མ་རེད། ཡིན་ན་ང་རང་ཚོ་འདི་ཁ་སང་དེ་ག་རེ་ཡོད་རེད་ཟེར་ན། རྒྱ་ནག་གི་རྒྱབ་ཤ་དཀར་པོ་གི་ཡིག་ཆ་ཡིན་ན་འདྲ། གཞུང་འབྲེལ་ཡིག་ཆ་གང་ཡིན་པ་ན་ལ་བོད་ནང་ལ་བོད་མི་དེ་མང་བ་ཡོད། རྒྱ་མི་ཉུང་བ་ཡིག་ཆ་བསྟན་ཡག་གི་ཆེད་དུ་ཁོ་ཚོ་ག་དུས་ཡིན་ན་གྲངས་ཀ་འདི་བེད་སྤྱོད་བཟོ་དགོས་པ་ཡིན་དུས། མ་འོངས་པ་ང་ཚོ་བོད་རྒྱ་འབྲེལ་མོལ་གྱི་སྐད་ཆ་བཤད་ཡག་ཅིག་ཡོང་པ་ཡིན་ན། བོད་ནང་ཡོད་མཁན་གྱི་རྒྱ་མི་དེ་ཚོ་གནས་སྤོ་ག་འདྲ་བཟོ་གི་ཡིན། ག་རེ་བྱེད་ཡོད་སྐབས་སུ་ཁོ་རང་ཚོ་གི་དེ་ད་ལྟ་གི་གྲངས་དེ་ཡང་ཡིག་ཆ་དེ་ཚོ་ང་ཚོ་མ་འོངས་པ་བཤད་ས་གི་ཡིག་ཆ་གི་གཞི་ཆགས་སྡོད་པ་ཡིན་ཙང་། ད་ལྟ་ཁོ་རང་ཚོ་གི་རྒྱ་མི་གི་མི་འབོར་དེ་ཉུང་ཉུང་ཡིན་པ་རྟགས་དེ་ཡང་ལོ་ཉུང་ཉུང་བཤད་དགོས་རེད་ཀྱང་། མ་འོངས་པ་ང་ཚོ་གཞི་ཆགས་ས་གི་ཅིག་ཆགས་དགོས་རེད་དྲན་གྱི་རེད། ངས་བསམ་པ་ཡིན། དེ་ཡིན་དུས་ལབ་དགོས་ཡ་དེ། དེ་ཡིན་དུས་ད་ང་ཚོ་བོད་ཆོལ་ཁ་གསུམ་གྱི་ནང་ལ་བརྒྱ་ཆ་50་ས་ཆ་དང་མི་མང་དེ་བོད་རང་སྐྱོང་ལྗོངས། ད་བོད་རང་སྐྱོང་ལྗོངས་ཀྱི་ནང་ལ་ཚུར་ད་རྣམ་པ་ཚོ་ཧ་གོ་རེད། ས་ཁུལ་གྱི་ནང་ལ་ལྷ་ས་གཙོས་པའི་ལ་སྟོད་མངའ་རིས་རེད། གཙང་གཞིས་ཀ་རྩེ་རེད། ད་ང་ཚོ་དེང་སང་སྟོད་པ་ལ་འདྲ་སྟོད་པ་རེད། ཨ་ནི་ཀོང་པོ་རེད། ལྷོ་ཁ་རེད། ད་ཆབ་མདོ་གི་ས་ཁུལ་དང་ཨ་ནི་ནང་ཆོས་ཀྱི་སྔོན་མ་ང་ཚོ་ལོ་རྒྱུས་ཐོག་ལ་ཧོར་ཧོར་ཟ་བོ་ཧོར་ཡོངས་སུ་རྫོགས་པ་དེ་བོད་རང་སྐྱོང་ལྗོངས་ཁུལ་ལ་བཙུགས་བཞག་དེའི་ནང་ལ་གཙོ་བོ་དབུས་གཙང་དང་ཁམས་པ་ཆགས་དགོས། དེ་ཡིན་དུས་བོད་རང་སྐྱོང་ལྗོངས་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་དགོས། ད་བོད་རང་སྐྱོང་ལྗོངས་ཕུད་དེ་ཨ་ནི་བོད་མི་མང་ཤོས་ཡོད་ས་དེ་སི་ཁྲོན་ཞིང་ཆེན་ནས་བཞག་ཅིག་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་ནང་ལ། སི་ཁྲོན་ཞིང་ཆེན་ནང་ལ་ད་བོད་མི་དེ་རྒྱ་ནག་གི་སི་ཁྲོན་ཞིང་ཆེན། ད་ཅོ་རོ་ངས་དེ་འདྲ་ཅིག་བྲིས་དང་ཅིག་གོ་གི་འདུག་པས། ལ་འདི་ལ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཞིག་ཡོད་རེད། ད་སི་ཁྲོན་ཞིང་ཆེན་ཟེར་མཁན་ནི་རྒྱ་ནག་གི་མངའ་སྡེ་ཆེ་ཤོས་ཅིག་རེད། མངའ་སྡེ། སྔོན་མ་ཡིན་ན་རྒྱ་ནག་གི་སི་ཁྲོན་ཞིང་ཆེན་གཅིག་པུའི་ནང་ལ་མི་འབོར་དུང་ཕྱུར་1་ལྷག་ཡོད་མཁན་གྱི་མངའ་སྡེ་ཅིག་རེད། ད་དུང་ཕྱུར་1་ལྷག་ཡོད་མཁན་ནི་ང་ཚོའི་བོད་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྫོང་ཁག་18། འདི་རྫོང་ཁག་13། འདི་རྫོང་གཅིག་བོད་མི་ས་ཡ་1་ལྷག་ཅིག་མི་འབོར་དུང་ཕྱུར་10་ཡོད་མཁན། མི་འབོར་དུང་ཕྱུར་1་ལྷག་ཡོད་མཁན་གྱི་མངའ་སྡེ་གཅིག་མཉམ་དུ་ལ་རྫོང་བཞག་པ་ཡིན་ན། ང་ཚོ་དེ་གི་ནང་ལ་བོད་ཀྱི་གནས་སྟངས་དེ་ག་འདྲ་ཅིག་ཆགས་ས་རེད། ཨ་ནི། བསམ་དང་དེ་གི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ས་ཁྱོན་དེ་ག་ཚོད་ཅིག་ཡོད་རེད་ཞུས་པ་ཡིན་ན། ད་ང་ཚོ་འདི་ལབ་བསྡད་ཡ་དེ་ངས་ཀི་ལོ་མི་ཊར་གྲུ་བཞི་མ་ལབ་དགོས་རེད། ད་ལྟ་ངས་རྣམ་པ་ཚོ་ཀི་ལོ་མི་ཊར་གྲུ་བཞི་མ་དེ་ལོ་དབྱིན་ཇི་ག་རེ་ལབ་གི་ཧ་མི་གོ། ཀི་ལོ་མི་ཊར་གྲུ་བཞི་མ། ཀི་ལོ་མི་ཊར་གྲུ་བཞི་མ་50000་ཡོད་རེད། 50000་ཟེར་ཡ་དེ་སུད་སི་འདྲ་བོ་རྒྱལ་ཁབ་ཅིག་ཡིན་ན་ཀི་ལོ་མི་ཊར་ཁྲི་གཉིས་གསུམ་གསུམ་བཞི་མ་གཏོགས་ཡོད་མ་རེད། དངོས་གནས་ལུང་པ་གཅིག་སི་ད་ཡོ་རོབ་དེ་ཚོ་ནང་ལོགས་དཔེ་དེ་ས་ཆ་ཆེན་པོ་ཡིན་སྲིད་ད་མཁན་གྱི་ད་སི་པན་འདྲ་པོ་ཡིན་ན་ད་ཀི་ལོ་མི་ཊར་40000་ཙམ་ཅིག་རེད་མ་གཏོགས་ང་ཚོ་བོད་རང་སྐྱོང་ལྗོངས་ས་ཡ་གཅིག་དང་20000་འདུག་བ། དེ་ཡིན་དུས་སི་ཁྲོན་ཞིང་ཆེན་གྱི་མངའ་སྡེ་གཅིག་ལ་མི་དུང་ཕྱུར་1་ལབ་དུས་ཡོ་རོབ་ཀྱི་རྒྱལ་ཁབ་ཆེ་ཤོས་འཇར་མ་ནི་དང་དབྱིན་ལན་དེ་ཚོ་ལ་མི་ དུང་ཕྱུར་1་ཡོད་མ་རེད། ས་ཡ་80 70་མང་ཤོས་དེ་ཚོ། དེ་ཡིན་དུས་འཛམ་བུ་གླིང་གི་ནང་ལ་མི་དུང་ཕྱུར་ལས་བརྒལ་བ་ཡོད་མཁན་གྱི་རྒྱལ་ཁབ་ཉུང་ཉུང་རེད། འོ་དེ་ཡིན་དུས་དེ་ང་ཚོ་ཀི་ལོ་མི་ཊར་དེ་འདྲ་ཅིག་ཡོད་རེད། དེ་གི་ནང་ལ་མི་འབོར། རྒྱ་ནག་གི་བཟོ་སྟངས་བལྟས་པ་ཡིན་ན། ད་ག་རེ་ཟེར་ན་བོད་མི་གི་འདུས་སྡོད་གཙོ་བོ་གི་ས་ཆ་ཆགས་བསྡད་རེད། དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་ཡ་དེ་ཚོ་གཙོ་བོ་ཁམས་པ་ཆགས་དགོས་རེད། དེ་ཡིན་དུས་དེ་གི་ནང་ལ། མི་འདི་གི་ནང་ལ་ས་ཡ་100་ལྷག་ཅིག་ཡོད་རེད། ད་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྫོང་ཁག་18་དེ་ཡི་ནང་ལ། ས་ཡ་100་ལྷག་དེ་གི་ནང་ལ་བོད་མི་དེ་805 4900། བརྒྱ་ཆ་དེ་78་དང་ཚེག་4་ཡིན་ལབ་དགོས། ད་ང་ཚོ་དཀར་མཛེས་བོད་རང་སྐྱོང་ཁུལ་རྒྱ་ནག་གི་བགོ་སྟངས་ཀྱི་ནང་ལ་རྫོང་ཁག་18་དེ་གཙོ་བོ་ཡོངས་སུ་རྫོགས་པ་དེ་ཁམས་པ་རེད། དེ་དཀར་མཛེས་བོད་རང་སྐྱོང་ཁུལ་ཟེར་ཡ་དེ། དེ་ནང་བཞིན་རྔ་བ་བོད་རིགས་རང་སྐྱོང་ཁུལ་ཟེར་ཡ་དེ། དེང་སང་ཁོ་རང་ཚོས་རྔ་བ་བོད་རིགས་རང་སྐྱོང་ཁུལ་དེ་ལ་རྔ་བ་བོད་རིགས་ཆའང་རིགས་ཟེར་ཏེ། ང་ཚོའི་བོད་ཀྱི་རྒྱལ་མོ་རོང་གི་གཡས་གཡོན་གྱི་སྔོན་མ་གི་མི་རིགས་ཁ་ཤས་ཡང་ཆའང་གི་རིགས་ཟེར་ཏེ། ཁོ་ཚོ་ཡང་བོད་རིགས་ཆའང་རིགས་རང་སྐྱོང་ཁུལ་ཟེར་བཟོ་ཚར། ཡིན་ནའང་ང་ཚོ་བོད་རིགས་ཡོངས་པར་ངོས་འཛིན་བཟོ་དགོས་ཡོད་དེ། དེ། བོད་མི་དེ་རྒྱ་མི་གི་གྲངས་ཐོ་ལ་64000་ལྷག་ཡོད་རེད། རྔ་བ་བོད་རིགས་རང་སྐྱོང་ཁུལ་ཟེར་ད་ལྟ་ང་ཚོ་རྔ་བ་ཀིརྟི་དགོན་པ་དང་དེང་སང་ང་ཚོ་བོད་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་གཙོ་བོ་ཡོང་བསྡད་ས་གི་ས་ཆ་རེད། མང་ཆེ་མདོ་སྨད་ཀྱི་ས་ཆ་ཆགས་བསྡད་ཡོད། དེ་ག་ནང་རྒྱལ་མོ་རོང་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་གི་རྫོང་ཁག་13་དེ་གི་ནང་ལ་ཨ་ནི། ས་ཁྱོན་དེ་ཀི་ལོ་མི་ཊར་84000། ངས་དེ་ངོ་སྤྲོད་འདྲ་བཟོ་ཡ་དེ་དེ་ཡིན་དུས་ཨ་ནི་སྤྱི་ཡོངས་ཀྱི་བོད་རིགས་དང་དེ་གི་ཁྱོན་ད་ལྟ་ཁོ་རང་ཚོ་གི་འདི་ནི་དགོས་ཡ་དེ་ཆའང་གི་མི་རིགས་དེ་བོད་པ་མི་རིགས་དེ་ཁག་ཁག་བགོས་བཞག་ཡོད། ད་ང་རེ་རེ་བཞིན་དུ་ད་འདི་ཚོའི་གྲས་དེ་ཏོག་ཙམ་ཆེ་བོ་ཡིན་པ་ཡིན་དུས་ང་ཚོ་བོད་མི་དེ་འདྲ་གི་ཨ་ནི་འབུ་ལི་ནང་ལོ་ཁྲི་5་ཙམ་ཅིག་རེད་མོད་མོད། འདི་ནས་དེ་གི་ནང་ལ་ཡར་མར་འགྲོ་དུས་ཁ་ཁ་ཁྲི་གསུམ་དང་བདུན་མ་དུ་ཡོད་ལ་ལབ་མཁན་ལ་གྲངས་ཀ་གཉིས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདི་གི་ནང་ལ་ང་ཚོ་མི་འབོར་ས་ཡ་1་ལྷག་ཅིག་དེ་བོད་རང་སྐྱོང་ལྗོངས་ལ་ས་ཡ་2་ལྷག་ཕར་སྤོས་ཏེ་ས་ཡ་1་ལྷག་དེ་རྒྱ་ནག་གི་སི་ཁྲོན་ཞིང་ཆེན་ཟེར་ཡ་གི་མངའ་སྡེ་དེ་འདྲ་ཅིག་ནས་སྒོ་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་ཡི་ཅི་ཆོས་དང་རིག་གཞུང་སྐད་ཡིག་གི་སློབ་གྲྭ་འགྲོ་ས་གང་ཡོངས་རྫོགས་དེ་སི་ཁྲོན་ཞིང་ཆེན་རང་གི་དང་འོག་ལ་འགྲོ་དགོས་པ་ཡིན་པ་ཡིན་དུས་ཨ་ནི་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཡ་དེ་གནས་སྟངས་རྒྱ་མི་དེ་ནང་བཞིན་གྱི་མཚོ་སྔོན་ཞིང་ཆེན། ད་དེང་སང་ང་ཚོ་གི་ཆེ་ཤོས་ཀྱི་མཚོ་སྔོན་ཞིང་ཆེན་དེ། སྔོན་མ་མཚོ་སྔོན་ཞིང་ཆེན་ཟེར་ནས་ཞིང་ཆེན་སྐད་མ་རེད། མཚོ་སྔོན་མོ་ཟེར་ནས་ང་ཚོ་བོད་ཀྱི་ཡོངས་རྫོགས་ཆོལ་ཁ་གསུམ་གྱི་མདོ་སྨད་ས་ཆ་གཙོ་བོ་གི་ཆེ་ཤོས་དེ་མཚོ་སྔོན་ཞིང་ཆེན་དེ་ཆགས་བསྡད་ཡོད་རེད། མཚོ་སྔོན་མོ་ཡོན་གྱི། མཚོ་སྔོན་ཞིང་ཆེན་ཁོ་རང་ཚོ་གི་ཞིང་ཆེན་གྱི་གཙོ་བོ་ང་ཚོ་བོད་ཀྱི་ས་ཆ་ཡོངས་སུ་རྫོགས་པ་དེ་རང་སྐྱོང་ཁུལ་དྲུག་བཟོས་བཞག་ཡོད་རེད། ད་དེ་ནང་ལ། ད་འདི་རང་སྐྱོང་ཁུལ་དྲུག་དེ་མཚོ་ལྷོ་དང་མཚོ་བྱང་དང་རྨ་ལྷོ་དང་ད་དེ་སོགས་དང་མང་ཆེ་བ་ཟི་ལིང་དང་རྒྱ་ནག་གི་མཚོ་གི་ཤར་གྱི་ཡོངས་སུ་རྫོགས་པ་དེ་རྒྱ་མི་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་འདི་མཚོ་སྔོན་ཞིང་ཆེན་ཡོངས་རྫོགས་ལ་ང་རང་ཚོ་ལ་ས་ཁྱོན་དེ་ཀི་ལོ་མི་ཊར་700000་ལྷག་ཡོད་དེ་རེད། 700000་ལྷག་དེ་གི་ནང་ལ་བོད་པའི་གི་བརྒྱ་ཆ་མཐོ་ཤོས་དེ་མགོ་ལོག་དང་ཡུལ་ཤུལ་གྱི་ས་ཆ་དེ་ཚོ་བརྒྱ་ཆ་99་དང་བརྒྱ་ཆ་94་ཚད་དེ་གི་ཆགས་བསྡད་ཡོད། ད་ངས་རྒྱ་མི་གི་གྲངས་ཀ་ཏག་ཏག་ཡིན། ཡིན་ན་ས་ཆ་གཞན་དག་ཁ་ཤས་ནས་བོད་རིགས་ཀྱི་མི་འབོར་དེ་བརྒྱ་ཆ་20་དང་40་མ་ལ་མ་སླེབས་གནས་ཚུལ་མང་པོ་ཆགས་དགོས། དེ་ཡིན་དུས་མཚོ་སྔོན་ཞིང་ཆེན་དེ་ལ་གཏེར་ཁ་དང་རྡོ་སྣུམ་དང་སོལ་རླངས་ཀྱི་ཆེན་པོ་མང་པོ་ཅིག་ཡོད་པ་ཡིན་དུས་བོད་ཀྱི་ས་ཆ་གི་ནང་ལ་མི་འབོར་780000་ཙམ་གྱི་ས་ཆ་དེ་གི་ནང་ལ་ཡོད་པ་གཅིག་གི་ཐོག་ལ་རྒྱ་མི་ས་ཡ་ལྔ་དྲུག་སླེབས་ཚར་གི་ད་གནས་སྟངས་གཅིག་མཚོ་སྔོན་ཞིང་ཆེན་ཆགས་གི་ད་ང་ཚོ་བོད་མིར་བལྟས་པ་ཡིན་མཚོ་སྔོན་ཞིང་ཆེན་གྱི་ཐོག་ལ། དེ་ཡིན་དུས་གནས་སྟངས་དེ་འདྲ་གཅིག་གི་ཨ་ནི་འོག་ལ་འདི་ས་ཆ་གི་ཐད་ནས་དེ་འདྲ་གཅིག་ཆགས་གི་ཡོད་རེད། ད་དེ་ནང་བཞིན་གྱི་རེ་རེ་བཞིན་ནས་བྲིས་མི་དགོས་པ། ཀན་སུའུ་ཞིང་ཆེན་འོག་ལ་ཀན་སུའུ་ཞིང་ཆེན་གྱི་འོག་ལ། ཨ་ནི་ད་དེང་སང་ང་ཚོ་གི་ཨ་མདོ་བླ་བྲང་ཟེར་ཡག་གི་ཡོངས་སུ་རྫོགས་པ་དེ་ཞིང་ཆེན་རྦད་དེ་ཀན་སུའུ་ཞིང་ཆེན་ནས་ཕར་བགོ། དེ་གི་ནང་ལ་ཨ་ནི་རང་སྐྱོང་ཁུལ་གཅིག་དང་རང་སྐྱོང་རྫོང་གཅིག་བཏོད་དེ་བོད་མི་400000་ལྷག་དེ་ནས་ཕར་བླུགས། ཡུན་ནན་གྱི་ཞིང་ཆེན་ནང་ལ་ཨ་ནི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཟེར་ཏེ་གཅིག་བཙུགས། བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་ནང་ལ་མི་200000་མ་ཟིན་ཙམ་གྱིས་བདེ་ཆེན་དེ་ཡུན་ནན་ཞིང་ཆེན་ནས་ཕར་བླུགས། ཡུན་ནན་ཞིང་ཆེན་ཟེར་ཡ་དེ་ཚོ་རྒྱ་ནག་གི་ནང་ལ་གྲངས་ཉུང་མི་རིགས་མང་ཤོས་ཡིན་ས་གི་མངའ་སྡེ་གཅིག་རེད། གྲངས་ཉུང་མི་རིགས་མང་ཤོས་ཡིན་ས་གི་མངའ་སྡེ་གཅིག་མཉམ་དུ་ལ་བོད་མི་རྨོངས་གཉིད་མ་ཟིན་ཙམ་གྱི་བླུགས་བཞག་དུས། ཁོ་རང་ཚོ་གི་ཁྲིམས་ཀྱི་ནང་ལ། སློབ་གྲྭ་གི་ནང་ལ་བོད་ཀྱི་སྐད་ཡིག་གི་འཛིན་གྲྭ་ཚུགས་དགོས་ཡ་གི་ཚད་དེ་སླེབས་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་ཧ་གོ་བསྡད་ཡ་ལ། ཨ་ནི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཟེར་ན་ད་ལྟ་རྗེ་ཐང་དང་འཇུ་དང་འཇུ་ཀོང་རྗེ་གསུམ་དེ་ཚོ་ནི་རྒྱ་གར་ནས་སླེབས་ཡོང་མཁན་གྱི་བོད་མི་གིས་བལྟས་པ་ནི་བོད་ཡིག་ཆུ་ཚད་སྐྱོ་ཤོས་རེད། ག་རེ་ཟེར་ན། ཁོ་རང་ཚོ་ཕ་ནང་ལ་མི་རིགས་རྦད་དེ་ས་ཡ་གཅིག་གཉིས་ཡོད་མཁན་རྐྱང་རྐྱང་གི་ནང་ལ་ང་ཚོ་བོད་རིགས་རྨོངས་གཉིད་ཙམ་གྱིས་དེ་ནས་ཕར་སྒུག་བཞག་དུས། ང་ཚོ་ང་བསྡད་ས་གི་ས་ཆ་དང་རྗེ་ཐང་ལ་འབའ་ལ་འགྲོ་བ་ཡིན་ན། དངོས་གནས་ཟེར་ནས་ཨ་ནི་ཀི་ལོ་མི་ཊར་100་200་གི་ལམ་ཁ་རེད། ཡིན་ན་ཡང་ང་ཚོ་བྲོས་ཏེ་སི་ཁྲོན་མངའ་སྡེ་ཚུར་བླུགས། ཁོ་ཚོ་བྲོས་ཏེ་ཕ་ནང་མར་བླུགས། དེ་འདྲ་གི་རྒྱ་མིས་དུམ་བུ་བྱེད་སྟངས་དེ་ཡིན་དུས། དེ་ངས་ལབ་ཡག་དེ། རྒྱ་མི་གི་ནམ་རྒྱུན་གྱི་བོད་ཆེན་པོ་གསུམ་ཟེར་ང་ཚོ་བོད་དབང་སྒྱུར་བྱེད་སྟངས་དེ། བོད་ཆོལ་ཁ་གསུམ་དེ་དུམ་བུ་དེ་འདྲ་གྱི་སྒོ་དེ། ད་ཨ་མདོ་ཡིན་ན་གཙོ་བོ་མཚོ་སྔོན། སི་ཁྲོན་གྱི་རྔ་བ། ཨ་ནི་ཁམས་པ་ཡིན་ན་བོད་རང་སྐྱོང་ལྗོངས་ནས་ཡར་བགོ། ཡུན་ནན་ཞིང་ཆེན་ནས་ཕར་བགོ། ཡོངས་རྫོགས་ཁམས་པ་རེད། ཨ་ནི་མཚོ་སྔོན་ཞིང་ཆེན་ནས་ཕར་བགོ། དུམ་བུ་ཁག་བཞི་ཙམ་ནས་བགོ། དེ་ཡིན་དུས་ང་ཚོ་བོད་ཟེར་ཡ་དེ་གཅིག་ཡོད་པ་དེ་ཁག་དུམ་བུ་དུམ་བུ་བགོ་དེ་དབང་སྒྱུར་བྱེད་ཀྱི་འདུག་ཟེར་ཡ་དེ། ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ནང་ལ་བོད་ཟེར་ཡ་དེ་མི་རིགས་གཅིག་ཡིན། རྒྱ་ནག་གི་རྩ་ཁྲིམས་ནང་ལ་མི་རིགས་གཅིག་ལ་མི་རིགས་ས་གནས་རང་སྐྱོང་གི་ཐོབ་ཐང་འདུག། ཐོབ་ཐང་ཡོད་པ་དེ་མི་རིགས་དུམ་བུ་དུམ་བུ་ཁག་བགོས་ཏེ་དབང་སྒྱུར་དེ་རྒྱ་ནག་གི་རྩ་ཁྲིམས་དང་འགལ་གྱི་ཡོད་རེད། དེ་ཡིན་དུས་ང་ཚོ་ལ་བོད་རིགས་ལོ་རྒྱུས་ཐོག་ལ་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་རྒྱ་ནག་གི་ད་ལྟ་མངའ་སྡེ་ཁག་ལྔ་ནས་བགོ་ཡ་དེ་ཡོངས་རྫོགས་དེ་འཛིན་སྐྱོང་གཅིག་གི་འོག་ལ་ང་རང་ཚོ་བཟོ་དགོས་ཡ་དེ། ང་རང་ཚོ་སྟོན་ཡ་གི་རྒྱ་ནག་གི་རྩ་ཁྲིམས་ཤིག་སྟོན་ཡ་གི་དེ་རེད། ད་དེ་རྒྱ་ནག་གི་ཁྲིམས་དང་འགལ་གྱི་འདུག་ལབ་དགོས་ཡོད་རེད། དེ་ཡིན་དུས་རྒྱ་ནག་གིས་བོད་ཀྱི་དུམ་བུ་བྱས་ཏེ་བགོ་སྟངས་ཀྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་དགོས་རེད། ད་དེ་གི་གནས་སྟངས་དེ་ད་ལྟ་ང་རྒྱ་ནག་གི་ལས་ཁང་ཁག་ཡོད་ཟེར་ཡག་གི་འཐབ་ཕྱོགས་གཅིག་གྱུར་ལས་ཁང་ཡིན་ན་འདྲ། དམག་གི་ལས་ཁང་ཡིན་ན་འདྲ། དབུས་ཀྱི་ཆབ་སྲིད་གྲོས་མོལ་ཁང་ཡིན་ན་ཡོངས་སུ་རྫོགས་པ་དེ་བོད་ཀྱི་ས་གནས་ཚང་ལ་གཅིག་པ་གཅིག་རྐྱང་མ་སླེབས་ཡོང་གི་རེད། དེ་ཡིན་དུས་ད་རང་སྐྱོང་གི་ས་ཆ་ནས་སླེབས་དགོས་སོ། རང་སྐྱོང་གི་ས་ཆ་ཅིག་ཡིན་པ་ཡིན་ན་རང་སྐྱོང་གི་འགོ་ཁྲིད་དེ་བོད་རིགས་རང་ཡོང་གི་ལབ་དགོས་རེད་ཀྱང་། བོད་རང་སྐྱོང་ལྗོངས་སུ་མིང་བཏགས། བོད་རང་སྐྱོང་ལྗོངས་ཀྱི་འོག་ལ་ཉིང་ཁྲི་ས་ཁུལ། གཞིས་རྩེ་ས་ཁུལ་བཏགས་ཟེར་དེ་རང་སྐྱོང་མ། དེ་གི་འགོ་ཁྲིད་ཀྱི་དང་པོ་ཡོངས་རྫོགས་ཚང་མ་རྒྱ་མི་བསྐོས་ཡོང་གི་རེད། བོད་རང་སྐྱོང་ལྗོངས་ཀྱི་ནང་ལ་ད་བྱམས་པ་ཕུན་ཚོགས་རེད། སྤེན་པ་འཕྲིན་ལས་རེད་ཅེས་འགོ་ཁྲིད་ཀྱི་བསྐོས་དགོས་འདུག་བ། དེ་རྫོང་ཁག་76ནང་མང་ཆེ་བ་རྒྱ་བསྐོས་ཡོང་གི་རེད། ཨོ་དེ་འདྲ་གི་གནས་སྟངས་ཀྱི་འོག་ལ་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་ལོ་རྒྱུས་ཐོག་ལ་ཨ་ནི་ང་ཚོ་གང་ལ་སྔོན་མ་བཙན་པོ་ལོ་རྒྱུས་ཀྱི་ཐོག་ལ་མཉམ་དུ་ཡོངས་སུ་བརྩིས་ནས་ཨ་ནི་ང་ཚོ་རིམ་པ་བྱས་ཏེ་ང་ཚོ་ཁ་འཐོར། ཨ་ནི་ས་སྐྱ་གི་སྐབས་སུ་ང་ཚོ་ཀོང་པོ་གཅིག་ཏུ་བསྡུས། ཨ་ནི་དེ་རྗེས་ལ་མར་དབང་ཆ་རིམ་པ་རིམ་པ་ཐོབ། མཐའ་མ་ཨ་ནི་དགའ་ལྡན་ཕོ་བྲང་གི་སྐབས་སུ་ལ་མདོ་སྟོད་སྨད་ནས་ཡར་ནས་དམག་ཡོང་སྟེ་སོག་པོ་དང་དམག་ཡོང་སྟེ་དབུས་ནས་བར་དུ་དམག་ཡོང་སྟེ་ནི་དགའ་ལྡན་ཕོ་བྲང་བསྙེལ་ཏེ་གང་ལྟར་ཆོལ་ཁ་གསུམ་གྱི་ཡོངས་སུ་རྫོགས་པ་གི་སྲིད་དབང་ཅིག་ཟིན། མཐའ་མ་དགའ་ལྡན་ཕོ་བྲང་གཞུང་གི་དབང་ཆ་དང་ག་ལེ་ག་ལེ་ཉམས་འགྲོ་སྟེ། ཨ་ནི་ས་མཚམས་གཡས་གཡོན་ལ་རྒྱ་མིའི་སྟོབས་ཤུགས་གང་ལ་གང་འཚམ་ཡར་སླེབས་ཀྱི་རང་བཙན་གྱི་གནས་བབ་གཅིག་གྱུར་ཡོད་མཁན་གྱི་ཆོལ་ཁ་གསུམ་མཉམ་དུ་སྒྲིལ་བསྡད་ཡག་གི་ས་ཆ་དེ་འདྲ་ཅིག་ཡོད་པ་དེ། ཨ་ནི་དེང་སང་རྒྱ་མི་གི་མངའ་སྡེ་ཁག་ལྔ་གི་ནང་ལ་དུམ་བུ་དུམ་བུ་བགོས་ཏེ་དེའི་ནང་ལ་རང་སྐྱོང་ལྗོངས་གཅིག་རང་སྐྱོང་ཁུལ་10། རང་སྐྱོང་རྫོང་གཉིས། དེ་དུམ་བུ་བགོས་བཞག་ཡ་དེ། རྒྱ་ནག་གི་རྩ་ཁྲིམས་དང་བསྡད་དེ་མེད་པ་དང་ང་ཚོ་བོད་ཀྱི་ལོ་རྒྱུས་དང་བསྡད་ཀྱི་ཡོད་མ་རེད་ཟེར་ཡ་གི་དབུ་མའི་ལམ་གྱི་དགོངས་དོན་ནས་བཤད་བསྡད་འདུག་དེ་དེ་རེད། ད་དེ་གི་མཉམ་དུ་ལ་ཁ་སང་རྒྱ་ནག་གི་ཡིག་ཆ་ག་ལབ་དགོས་ཟེར་ན། དབུ་མའི་ལམ་དེ་ངོ་བོ་དེ་བོད་ཁ་བྲལ་བཏང་ཡ་རེད། མེས་རྒྱལ་ཁ་བྲལ་བཏང་ཡ་ཡིན་པའི་གི་གཅིག་དེ་ད་ལྟ་དེ་བཤད་དགོས། གཉིས་པ་དེ་ཕྱི་ལོ་1950སྔོན་དེ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་བྱས་མི་འདུག་ལབ་དགོས། ང་རང་ཚོ་འདི་ནས་དབུ་མའི་ལམ་བཤད་མཁན་དང་དབུ་མའི་ལམ་ལས་འགུལ་སྤེལ་མཁན་མང་པོ་ཅིག་གིས། བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་གི་ཁུངས་ཡོད་མ་རེད་ཟེར་ཏེ་འབྲི་མཁན་མང་པོ་རེད། ད་ལྟ་བར་དུ་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པ་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་ཁས་ལེན་བྱས་ཡོད་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་གཞུང་གི་རྩ་དོན་རེད། དེ་ཁས་ལེན་བྱས་མེད་པ་རེད། ང་ཚོ་ལོ་རྒྱུས་ཐོག་ནས་རྒྱ་མི་གི་ཆ་ཤས་ཡིན་ན་ང་ཚོ་རང་བཙན་དབུ་མའི་ལམ་རྩོད་ས་གཞི་ག་ཡོད་རེད། གཞི་ཁོ་རང་དུ་མེད་པ། དབུ་མའི་ལམ་ཟེར་ཡ་དེ་རང་བཙན་རེད། ད་ལྟ་དངོས་ཡོད་ཀྱི་གནས་བབ་དེ་བོད་ཡོངས་རྫོགས་རྒྱ་མི་གིས་ཟིན་གྱི་ཡོད་རེད། རྒྱ་མི་གིས་ཁོ་ཚོ་ཟིན་དེ་ཡག་པོ་ཡོད་ཟེར་དེ་དེ་ཡག་པོ་ཡོད་མ་རེད། བསྡད་དགོས་མ་རེད། ལོ་རྒྱུས་ཐོག་ནས་རང་བཙན་རྩོད་ཟེར་རང་བཙན་དུ་མི་རྩོད་དེ་གཉིས་ཀྱི་བར་ལ་ང་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ཟེར་ཡ་དེ་རེད་མ་གཏོགས། དབུ་མའི་ལམ་བཤད་ཡའི་ཐོག་ནས་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་མདོག་མདོག་དང་ད་ལྟ་ནི་དབུ་མའི་ལམ་ཁས་ལེན་མ་བྱེད་དགོས་ན་རྒྱ་མིས་ད་ཆ་ཁོ་ནས་འགྲིག་ར་མདོག་མདོག་བཤད་པ་ནི་དབུ་མའི་ལམ་གྱི་དགོངས་དོན་ཏག་ཏག་མ་རྟོགས་པའི་རྟགས་ཡིན་པ་ཡིན་དུས། ང་རང་ཚོས་འདི་གི་དབུ་མའི་ལམ་ཏག་ཏག་མ་ཤེས་པ། མགོ་མ་ཚོས་པ་འགྲེལ་བཤད་མང་པོ་ཞིག་བརྒྱབ་པ་དེ། རྒྱ་ནག་ཡིན་པ་ཡིན་ན་དབུ་མའི་ལམ་གྱི་ཐོག་ལ་མཐའ་གཅིག་ཏུ་དེང་སང་དཔེ་དེ་ངོས་ལེན་རྩ་བ་ཉིད་ནས་མེད་པ་མཁྲེགས་འཛིན་ཤུགས་ཆེན་པོ་གི་ཐོག་ལ་རྣམ་འགྱུར་བསྟན་ཡོང་གི་འདུག་བ། དེ་ཚང་མ་འབྲེལ་བ་ཆགས་ཀྱི་འདུག་དྲན་གྱི་འདུག་དེ་ཡིན་དུས། ངས་རྒྱ་ནག་གི་སྒྲོམ་གཞི་ཟེར་ནས་འདྲ་བོད་དབང་སྒྱུར་བྱེད་སྟངས་ཀྱི་ད་རེ་རེ་ཞིག་བྲིས་ན་མང་པོ་ཅིག་ཆགས་སོང་། ངས་འདི་བོད་ཀྱི་དེ་དེ་ཙམ་གྱིས་ མི་འབོར་དང་གཞིས་བྱེས་དེ་རྫོང་ཁག་ཚང་མ་ཨོ་ཙི་བརྗོད་ཀྱང་ད་ཕལ་ཆེར་དུས་ཚོད་ཀྱི་ཡོང་ས་མ་རེད། མང་དྲགས་འདུག་དེ་ཡིན་དུས་དེ་ག་ཙམ་ཅིག་གི་ངོ་སྤྲོད་ཀྱི་བཟོ་དང་ཆུ་ཚོད་1་ཙམ་གྱི་འགྲོ་འགྲོ་སོང་། དེ་ནས་ང་ཚོ་གཙོ་བོ་དེ་ནི་དྲི་བ་དྲིས་ལན་བྱས་ནས་ཡག་ས་རེད། ཨོ་ཐུགས་རྗེ་ཆེ། ཨོ་དེ་འདྲ་ཅིག་ཡིན། ད་དྲི་བ་བཀོད་འདི་ཡ་དེ་ནམ་རྒྱུན་ངས་མང་པོ་ལ་དེ་བཤད་དེ་དུས་རྒྱ་ནག་དམར་ཤོག་རེད། སྒྲོམ་གཞི་རེད། དེ་ཚོར་དྲི་བ་བཀོད་མཁན་ཕལ་ཆེར་ཡོད་ཀྱི་མ་རེད། དེ་དྲི་བ་དེ་ཉུང་ཉུང་ཆགས་རེད། ལགས་སོ། དེ་འདྲ་ཡོད། ཆིངས་ཡིག་དོན་ཚན་17་དེ་ང་ཚོ་བོད་པའི་གི་ཆེད་ལ་མི་ཡོང་དགོས་ཡ། འོ་འདི་ང་ཚོ་སའིན་དང་ཚང་མ་བརྒྱབ་ཚར་ར། ཨོ་ཡིན་ནི། ལྕགས་ངོ་། རྒྱ་མིའི་ངོས་ནས་ཁོང་ཚོས་ང་ཚོ་འདི་བྱེད་དགོས་རེད་ད། ཨེག་སེབ་བྱེད་དགོས་རེད། ཨེག་སེབ་ཟེར་ན། ཁས་ལེན་བྱེད་དགོས་ན། འདི་ཧ་གོ་སོང་། དེ་ག་རང་ར། འདི། ངས་ད་ལྟ་དེ། གྲོས་ཚོགས་གྲོས་མཐུན་དོན་ཚན་17་དེ་ཇི་ལྟར་ང་ཚོ་ཆིངས་ཡིག་དོན་ཚན་17་ལབ་གི་ཡོད་མ་རེད། གྲོས་མཐུན་དོན་ཚན་17་ལབ་གི་ཡོད་རེད། དེ་ཡིག་ཆ་ངོ་མ་གི་ཚིག་དེ་ཚིག་བེད་སྤྱོད་བཟོ་སྟངས་དེ། ཆིངས་ཡིག་དང་གྲོས་མཐུན་གཉིས་ཀྱི་བར་ལ་སྤྱིར་བཏང་ཁྱད་པར་ཆེན་པོ་རེད། ཡིན་ན་ཡང་དེའི་སྐབས་སུ་རྒྱ་ནག་གིས་ཚིག་ལ་རྩེད་མོ་བཙུགས་ཏེ། རྒྱལ་ཁབ་དང་རྒྱལ་ཁབ་གཉིས་ཀྱི་བར་གྱི་བཞག་ཡ་དེ་ལ་ཆིངས་ཡིག་ལབ་གི་ཡོད་རེད། རྒྱ་ནག་གིས་ཁོ་རང་ཚོ་དབུས་གཞུང་ཡིན་པ་དང་ང་ཚོ་ས་གནས་གཞུང་རེད་ལབ་སྟེ། དེ་གཉིས་བར་ལ་ཆིངས་ཡིག་མ་རེད་ཟེར། ངེད་གཉིས་གྲོས་མཐུན་རེད་ཟེར་ཏེ་གྲོས་མཐུན་དེ་རེད་ལབ་སྟེ་ཚིག་དེ་བེད་སྤྱོད་བཟོ་གི་རེད། ཡིན་ན་གང་ལྟར་གྲོས་མཐུན་ཡིན་པ་ཡིན་ན་ལ་གཞུང་གཉིས་ཀྱི་ཕན་ཚུན་གྱི་ད་ས་ཡིག་རྒྱག་རེད་ལབ་གི་ཡོད་ར། ད་ན་དེ་ལྟར་དུ་ངས་ག་རེ་ཞུ་དགོས་ཞུས་པ་ཡིན་ན། གྲོས་མཐུན་དོན་ཚན་17་དེ་ཕྱི་ལོ་1959་ལོ་ཡི་ཕྱི་ཟླ་3་པའི་གི་ཚེས་28་ཉིན་ལ། རྒྱ་ནག་གི་དེའི་སྐབས་སུ་གི་བློན་ཆེན་སྲིད་བློན་ཀྲོའུ་ཨེན་ལའེ་གིས་ཨ་ནི་གྲོས་མཐུན་དོན་ཚན་17་དེ་ཁོ་རང་ཚོ་གིས་འགྲོ་བ་ཡིན་ཙང་། ཨ་ནི་ད་འདི་ལག་བསྟར་བྱེད་ཀྱི་མ་རེད་ཟེར། ང་ཚོ་བོད་ནང་ལ་ཨ་ནི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ཀྱི་ཡིན་ཟེར། དེ་རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་ཚར་བ་ཅིག་ཆགས་བསྡད་ཡོད་རེད། གྲོས་མཐུན་དོན་ཚན་17་གྱི་ངོ་བོ་དེ། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཕེབས་སྐབས་སུ་ལྷུན་རྩེ་རྫོང་གི་ནང་ལ་དེ་དུས་དང་པོ་ཨ་ནི་བཙན་བྱོལ་གཞུང་བོད་གཞུང་བཙུགས་ཡ་བྱས་བཙུགས་མ་ཐུབ་དང་རྒྱ་གར་ཏེ་ཛུ་བོད་ཀྱི་ས་ཁུལ་གསལ་བསྒྲགས་བྱས་ཡོད་སྐབས་སུ་གྲོས་མཐུན་དོན་ཚན་17་དེ་རྩིས་མེད་ཡིན་གསལ་བསྒྲགས་བྱས་ཚར་བའི་རྗེས་ལ། ཨ་ནི་རྩིས་མེད་བཏང་ཟེར་ཡ་དེ་ཁོ་ཚོ་ཕར་ཕྱོགས་ཁས་ལེན་དང་ས་ཡིག་རྒྱག་དགོས་དང་ང་ཚོ་ས་ཡིག་རྒྱག་དགོས་གལ་ཆགས་ཀྱི་ཡོད་མ་རེད། ང་ཚོའི་མགོ་ལ་དམག་མི་གི་བཙན་དབང་ལ་འདྲ་མཉམ་མེད་པའི་བཞག་ཡ་གི་ཆིངས་ཡིག་དེ་ཁོ་ཚོ་ལག་བསྟར་བྱེད་མ་ཚད་ང་ཚོ་དེ་ངོས་ལེན་བྱེད་ཀྱི་མིན་ཟེར་ཡ་དེ་ངོས་ལེན་བྱེད་པ་མེད་ཀྱི་གསལ་བསྒྲགས་བྱས་ཚར་ཡ་དེ་རྒྱལ་སྤྱི་གི་ཁྲིམས་ཐོག་ཁོ་ཁྲིམས་མཐུན་ཆགས་ཚར་རེད་ཟེར་བ་དེ་ཞུ་ཡ་ཡིན། མགོ་ཚོས་སོང་ཨ། འོ་ཡ། ད་ང་ཚོ་འཛིན་གྲྭ་དེ་ག་རེ་ལོ་ཙཱ་བ་གི་འཛིན་གྲྭ་རེད་དང་ག་རེ་རེད། ད་ཁྱོད་རེ་མ། ལོ་ཙཱ་བ་འཛིན་གྲྭ་ཡོད་དེ་ཆབ་སྲིད་ཐོག་དྲི་བ་འགོད་མཁན་ཉུང་ཉུང་རེད་ད། ལགས་སོ། ད་ལྟ་ངེད་ཀྱི་གོ་སྟངས་འདི་འདི་ཞིག་མ་ནོར་ན་ཧ་གོ་མ་སོང་། ཡིན་ནའི་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་རྒྱ་ནག་དམར་ཤོག་ད་ལྟ་རྒྱ་ནག་ལ་དབང་བསྒྱུར་ཏེ་ཡོད། དེ་ཡིན་དུས་ཙང་ནས་ད་བོད་ཀྱི་བདེན་མཐའ་སེལ་དགོས་ཀྱི་ཡོད་ན་རྒྱ་ནག་དམར་ཤོག་འདི་རྒྱ་ནག་ནང་ལོགས་ལ་ད་ལྟ་དབང་བསྒྱུར་སྟངས་འདི་འགྱུར་བ་མ་འགྲོ་བར་དུ་བོད་ཀྱི་བདེན་མཐའ་སེལ་ཐུབ་མ་རེད་ཟེར་གྱི་འདུག་ད་ལྟ་ཡིན་པས་ན་རྒྱ་ནག་གི་ད་ལོ་100་ཨ་ནི་དམར་ཤོག་རྒྱལ་ཁབ་ཀྱི་དབང་བསྒྱུར་བའི་ཨ་ནི་ག་ལབ་དགོས་རེད། དུས་ཆེན་སྲུང་བརྩི་ཞུ་ཡ་གི་དེ་འདྲའི་ལུགས་ཅིག་འཆར་གཞི་ཡོད་རེད་ལགས་སོ། དེ་ཡིན་དུས་ཙང་ནི་ད་ལོ་100་བར་དུ་རྒྱ་ནག་ཨ་ནི་དམར་ཤོག་ཚོགས་པ་དེ་གནས་བརྟན་བྱུང་ཡ་མ་གཏོགས་འགྱུར་བ་ཐེབས་པ་ཡོད་མ་རེད། དེ་དངོས་གནས་ཡིན་ན་མེད། དེ་ཕལ་ཆེར་ངས་དེ་འདྲ་ཞུ་ཡོད་རྒྱུ་མ་རེད། ག་རེ་ཟེར་བ་ཡིན་ན་ང་བྱ་སྟངས་དང་པོ་དེ་རྒྱ་ནག་གི་སྒྲོམ་གཞི་དེ་ངོ་སྤྲོད་བྱས་དེ་སྐབས་སུ་ལ། རྒྱ་ནག་གི་དམར་ཤོག་དེ་གི་སྤྱི་ཡོངས་རྒྱ་ནག་གི་དབང་ཆ་འཛིན་སྟངས་དེ་འཛིན་ལུགས་འཛིན་སྟངས་དེ་འདྲ་དེ་འདྲ་རེད་ཟེར་ཁོ་ངོ་སྤྲོད་ཙམ་ཅིག་བྱས་དེ་རེད་མ་གཏོགས་དེ་ངོ་སྤྲོད་དེ་གི་རྐྱེན་གྱིས་དེ་འགྱུར་བ་མ་བཏང་བ་ཡིན་ན་བོད་ཀྱི་གནད་དོན་དེ་སེལ་ཡ་ཡོད་མ་དེ་འགྲེལ་བ་རྒྱག་དེ་ངས་གི་ཕལ་ཆེར་ངས་དེ་ཞུ་གི་ཡོད་མ་རེད། ད་དང་པོ་དེ། གཉིས་པ་དེ། དམར་ཤོག་ལོ་100་འཁོར་ཡ་དེ་ངས་དེ་ལབ་གི་ཡོད་ཀྱི་རེད་འདི། རྒྱ་ནག་དམར་ཤོག་ལོ་100་འཁོར་ཡ་དེ་གས་ལབ་གི་ཡོད་ཀྱི་མ་རེད། ངས་ག་རེ་ཞུས་པ་ཡིན་ནའི། རྒྱ་ནག་དམར་ཤོག་དེ་ཕྱི་ལོ་1921་ལོར་བཙུགས་པ་རེད་དང་པོ། 21་ལོ་ལ་བཙུགས་དུས་ད་ལྟ་ཁོ་ཚོ་ལོ་200་ཀྱི་དམིགས་ཚད་ཀྱི་སྲིད་ཇུས་ཀྱི་གཏན་འབེབས་བཟོ་གི་ཡོད་རེད། ཕྱི་ལོ་2021་ལོ་ལ་རྒྱ་ནག་གུང་ཁྲན་དམར་ཤོག་བཙུགས་ཏེ་ལོ་100་འཁོར་ཡོང་གི་ཡོད་རེད། རྒྱ་ནག་གུང་ཁྲན་གྱིས་རྒྱ་ནག་གི་དབང་ཆ་རག་ཡག་དེ་ཕྱི་ལོ་1949་ལོ་ལ་རེད། ཕྱི་ལོ་1949་ལོ་ལ་འགོ་བཙུགས་ཏེ་ 2049་ལོ་ལ་རྒྱ་ནག་གིས་རྒྱ་ནག་དབང་བསྒྱུར་ཏེ་ལོ་100་འཁོར་ཡོང་གི་ཡོད་རེད། དེ་ནི་ཁོ་ཚོ་ལོ་102་ཀྱི་སྲིད་ཇུས་ཀྱི་ག་རེ་ཟིན་གྱི་རེད་ཞུས་པ་ཡིན་ན། 2021་ལོ་ལ་རྒྱ་ནག་གི་དཔལ་འབྱོར་གྱི་ཆུ་ཚད་དེ་འཛམ་བུ་གླིང་གི་ནང་ལ་ཕལ་ཆེར་འབྲིང་ལ་འགྲོ་མཁན་གྱི་ཚད་དེ་སླེབས་ཀྱི་ཡིན་པ་དང་། 2049་ལོ་ལ་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཚད་ལ་འགྲོ་ཡ་དེ་ཁོ་ཚོ་ལོ་100་གི་འབད་བརྩོན་སུ་གཉིས་ཟིན་གྱི་ཡོད་རེད་ད། དེ་ཡིན་དུས། དེ་གཉིས་ང་ད་ལྟ་དེ་ག་རང་དེ་འགྲེལ་བཤད་རྒྱག་མེད་ཀྱང་ང་རྒྱ་ནག་གི་ལོ་100་འཁོར་ཡག་གི་དེ་ག་དུས་ངས་དེ་བར་ལ་ཅིག་ག་འདྲ་ཅིག་ལབ་ཡིན་ང་ད་ལྟ་དྲན་ཡག་མི་འདུག་ངས་དེ་འདྲ་ཅིག་ག་འདྲ་ཅིག་ཞུས་ཡོད་པ་ཡིན་ན་ངས་དེ་དྲན་ཡག་མི་འདུག་ཡིན་ན་ཡང་། ད་ངས་གི་རྡོག་རྡོག་དེ་ག་རེ་གོ་དགོས་རེད་ཞུ་དགོས་རེད་ཞུས་པ་ཡིན་ན། ཨ་ནི་རྒྱ་ནག་དམར་ཤོག་གི་ག་རེ་ཟེར་ཏེ་རྒྱ་ནག་དམར་ཤོག་ད་ལྟ་འདི་ལོ་60་ལྷག་ཅིག་ད་49་ནས་ད་ལྟ་བར་དུ་བརྩིས་ཏེ། ཨ་ནི་ལོ་རབས་70་ཅིག་ཟིན་ཡོད་པ་རེད་ད། དེ་གི་ནང་ལ་རྒྱ་ནག་གི་དབང་ཆ་དེ་གཞན་དག་སུ་གཅིག་ལ་ཤོར་མ་དགོས་ཡུན་རིང་མོ་ག་འདྲ་སེ་ཟིན་ཐུབ་རེད། ཟིན་ལུགས་ཟིན་སྟངས་དེ། དམག་དང་ཆབ་སྲིད་དང་དཔལ་འབྱོར་དང་དྲིལ་བསྒྲགས་དང་ཡོངས་རྫོགས་དེ་ཐབས་ལམ་དེ་འདྲ་གི་ཐོག་ལ་ཟིན་གྱི་ཡོད་རེད་ཟེར་ཡ་དེ་ངས་ངོ་སྤྲོད་དེ་འདྲ་བྱས་ཏེ་འགྲོ་གི་ཡོད་རེད། ད་དེ་འདྲ་གི་རྒྱ་དེ་གཏོར་ཏེ། འོ་ན་དེ་ཙམ་གྱིས་ཆབ་སྲིད་ཚོགས་པ་དེ་ཚོ་ཡང་རང་དབང་གི་དབང་ཆ་ཟིན་ཐུབ་ཡ་དང་རྒྱ་ནག་ནང་ལ་རང་དབང་གི་གུ་ཡངས་གང་ལ་གང་འཚམ་འགྲོ་ཐུབ་ཡ་གི་དེ་འདྲ་གི་གནས་བབ་ཅིག་ཡོང་པ་ཡིན་ན། དབང་ཆ་གཅིག་སྡུད་ཟེར་ཡ་དེ་ཚོགས་པ་གཅིག་གཅིག་པོ་གིས་ཟིན་ན་མེད་ཡ་གི་གནས་སྟངས་ཅིག་ཡོང་པ་ཡིན་ན། ཨ་ནི་ཡིན་དང་ཡིན། བོད་དང་གནད་དོན་དང་དེ་ཚོའི་སྐོར་ལ་ཡིན་པ་ཡིན་ན་ཡང་བསམ་བློ་བཏང་སྟངས་དང་ཨ་ནི་ཁྲིམས་ནང་ལ་ཡོང་མཁན་གྱི་དབང་སྒྱུར་གྱི་དེ་གང་ལ་གང་འཚམ་ལ་འགྲོ་ཡ་གི་ཡག་རུ་འགྲོ་ཡ་དེ་དེ་ཙམ་ཡག་རུ་འགྲོ་ཐུབ་ཡ་དེ་ཁོ་བརྒྱ་ཆ་100་ཡིན་པ་རེད་མ་གཏོགས། ཡིན་གཅིག་མིན་གཅིག་རྒྱ་མི་གུང་ཁྲན་དེ་གི་འགྱུར་བ་བཏང་སྟེ་མ་ཚོགས་པ་གཞན་དག་ཅིག་ཡོང་སྟེ་ཡང་ལམ་སང་བོད་ཀྱི་གནད་དོན་དེ་སེལ་ཐུབ་ཡ་གཅིག་དང་། ད་ལྟ་གི་དེ་ལ་འགྱུར་བ་ཞེ་པོ་བཏང་དེ་ཡང་ངས་དེ་ག་རང་ལབ་གི་ཡོད་མ་རེད། དེ་ཡིན་དུས་རྒྱ་ནག་འདི་ལ་ག་རེ་གོ་དགོས་ཟེར་ན། ཁོ་རང་ཚོ་མི་རིགས་ཀྱི་རིང་ལུགས་ཀྱི་ལྟ་བ་ཆེན་པོ་ཅིག་རེད། ས་ཆ་གི་བདག་དབང་དེ་ལབ་དེ་ཁོ་ཚོ་དཔེ་དེ་རྩ་ཁོང་རང་འདར་སིག་བརྒྱབ་བསྡད་མཁན་རེད། ད་འདི་ཕྱོགས་ཚན་ཧ་གོ་རེད། རྒྱ་ནག་གི་ད་ལྟ་ང་ཚོ་དེ་སྔ་མ་ཐའེ་ཝན་ཚོགས་འདུ་མཉམ་དུ་ཅིག་འགྲོ་བ་རེད། རྒྱ་ནག་ནས་ཡོང་མཁན་དེ་ཚོ་གི་རྒྱ་ནག་གི་ས་ཆ་བཞི་ཆ་གཅིག་ལབ་དགོས་རེད། བཞི་ཆ་གཅིག་རྒྱ་ནག་གི་ས་ཆ་བཞི་ཆ་གཅིག་ང་ཚོ་དབུ་མའི་ལམ་ལ་བཞི་ཆ་གཅིག་ལབ་དེ་རྒྱ་ནག་ལ་ས་ཁྱོན་ཡོངས་རྫོགས་དུ་ཀི་ལོ་མི་ཊར་ས་ཡ་9་དང་འབུམ་6་རེད། ང་ཚོ་བོད་པ་ལ་ས་ཡ་2་དང་འབུམ་5་འདུག་ཨ། དེ་རྒྱ་ནག་གི་བཞི་ཆ་གཅིག་ཆགས་ཡོང་དགོས་རེད། ང་ཚོ་བཞི་ཆ་གཅིག་དེ་ཁོ་ནུ་ག་ལ་ཁོ་ཚོ་ཚང་མ་ཧོན་ཐོར་ཏེ་རྒྱ་མི་གུང་ཁྲན་གྱི་དེ་ག་རང་མང་ཚོགས་ལ། ཡིན་ན་ང་ཚོ་འགྲེལ་བཤད་ག་རེ་རྒྱག་པ་ཞུས་པ་ཡིན། བཞི་ཆ་གཅིག་ཡིན་ན་འདྲ། ལྔ་ཆ་གཅིག་ཡིན་ན་འདྲ། ལོ་རྒྱུས་ཐོག་ནས་བོད་ཀྱི་ས་ཆ་རེད། ཁྱོད་རང་ཚོ་བཙན་དབང་བཟོས་རེད། ཡིན་ན་ད་ལྟ་གི་གནས་བབ་ལ་ང་ཚོ་རང་བཙན་དང་ཕྱི་ལ་འཁོར་ཐུབ་ཀྱི་མ་རེད་བ། ཡིན་ན་ཁྱོད་ཚོ་འོག་ལ་བསྡད་ཀྱི་ཡིན་ཟེར། ཡིན་ན་རྡོག་རྡོག་དེ་ང་ཚོ་དེ་རྡོག་རྡོག་གཅིག་ནང་བསྡད་དགོས། ང་ཚོ་སྐད་ཡིག་རིག་གཞུང་དང་ང་ཚོ་གི་ཆོས་ལུགས་དད་པ་ཚང་མ་ང་ཚོ་སྲུང་སྐྱོབ་བྱེད་དགོས་རེད། ང་ཚོ་དེ་བཞི་ཆ་གཅིག་དེ་ཁོ་དེ་ཨ་མི་རི་ཀ་ནང་འགྲོ་གི་ཡིན་ལབ་དགོས་མ་རེད། ཡོ་རོབ་ནང་འགྲོ་ས་མེད་ཨ། ང་ཚོ་འགྲོ་ས་ཁོ་རང་མེད་ཨ། ཡིན་ནའི་དེ་ཡིན་དུས་མི་རིགས་ཀྱི་རིང་ལུགས་ལྟ་བ་ཤུགས་ཆེན་པོ་དང་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་བྱེད་ཡ་དེ་ལ་རྦད་དེ་ཚོར་བ་རྣོན་པོ་བྱེད་མཁན་ཡོད་མཁན་གྱི་མི་རིགས་གཅིག་གི་ཆབ་སྲིད་ཀྱི་ཚོགས་པ་ག་ཚད་ཅིག་འགྱུར་བ་བཏང་པ་ཡིན་ན་ཡང་དེ་བོད་ལ་ཞེ་པོ་གཅིག་གི་ས་ཆ་བདག་དབང་དང་འབྲེལ་བའི་ཁོ་རང་ཚོ་ལྷོད་ལྷོད་བཏང་ཡ་གི་དེ་རྩ་བ་ཉིད་ནས་ཡོང་ཡ་མེད་པ་དེ་གསལ་པོ་ཞེ་པོ་ཆགས་དགོས་རེད། དེ་ཡིན་དུས། ཨ་ནི་ང་རང་ཚོ་གི་གལ་ཆེ་ཤོས་དེ་ང་ཚོ་དེའི་ཐོག་ལ་འཚོ་གནས་བྱེད་བསྡད་མཁན་ང་ཚོ་གི་མི་རིགས་དེ་བོད་མི་རིགས་ཟེར་ཡ་དེ། དེ་གི་སྐད་ཡིག་དེ་གི་མི་རིགས་ཀྱི་ངོ་བོ། དེ་གི་ཆོས་དང་རིག་གཞུང་དེ་མ་ཉམས་བར་དུ་འཚོ་གནས་བྱེད་ཐུབ་ཡ་དེ་ག་ནས་འདུག་ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡོད་པ། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ནང་ལ་ཡོད་པ། དེ་གཞི་བཟུང་གི་རྩོད་དགོས་དེ་གལ་ཆེ་ཤོས་བརྩིས་ཏེ་རྒྱ་ནག་དམར་པོ་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་དུ་མགོ་རྟིང་སློག་ཡ་དེ་ང་ཚོ་གི་འགན་མེད། རྒྱ་ནག་དམངས་གཙོ་དུ་འགྲོ་དགོས་ཡ་དེ་ང་རང་ཚོ་འགན་མེད། སྐབས་འགའ་ང་ཚོ་འགྲེལ་བཤད་རྒྱག་ཐུབ་གི་འདུག་མི་དེ་འདྲ་མི་བྱེད་ཀ་མེད་ཆགས་དགོས་རེད། རྒྱ་ནག་རྩ་ཁྲིམས་གུང་ཁྲན་ཏང་མགོ་རྟིང་སློག་པ་ཡིན་ལབ་པ་ཡིན་ན་རྒྱ་ནག་རྩ་ཁྲིམས་ནང་འགལ་གི་འདུག་ལབ་དགོས་རེད། རྒྱ་ནག་རྩ་ཁྲིམས་ནང་ལ་རྒྱུན་འཁྱོངས་གསུམ་ཡོད་རེད། གུང་ཁྲན་ཏང་གི་འགོ་ཁྲིད། ཕྱི་ཚུལ་རིང་ལུགས་ཀྱི་ལམ་ལུགས་རྒྱུན་འཁྱོངས་བྱེད་དགོས་པ། དེ་ནང་བཞིན་གྱི་མི་རིགས་ས་གནས་རང་སྐྱོང་གི་ད་ང་དགོངས་དག་ཅིག་ཁྱོད་དྲི་བ་དེ་དེ་འདྲ་རེད་ཀྱང་ངས་ཕར་དེ་དང་རྗེས་ཀྱང་བཤད་ཡ་འདི་གནས་སྟངས་དེ་འདྲ་ཅིག་ཆགས་དགོས་རེད་ཞུ་ཡ་ཡིན་ལགས། ལགས་སོ། ང་ཚོ་བཙན་བྱོལ་གཞུང་གི་ལངས་ཕྱོགས་དེ་དབུ་མའི་ལམ་ཡོད་ལ། འདི་ཡིན་དུས་ཙམ་པ་ཨ་ནི་ཅིག་ང་ཚོ་རྒྱ་མི་དེ་ཚོ་གི་ད་ལྟ་གི་རྒྱབ་ཤ་དཀར་པོ་ལ་ཁ་སང་དུ་བ་ཅིག་བཏོན་སོང་། འོ་འདི་གི་ནང་ལོགས་ལ་ཨ་ནི་ནང་དོན་དུ་གཙོ་བོ་དེ་ཁོ་ཚོ་ལ་ད་ག་རེ་དགོས་ལོ། ད་ང་ཚོའི་ལངས་ཕྱོགས་འདི་ལ་འགྲིག་གི་མི་འདུག་ལབ་པ་རེད། ད་ག་རེ་ག་འདྲས་ད་ང་ཚོ་ལ་ག་རེ་ལབ་པ་རེད། ག་འདྲས་བྱས་ན་ང་ཚོའི་ཐབས་ལམ་དེ་ཟིན་འདུག་ད་ལྟ་འདི་རྒྱ་ནག་གི་བོད་ཐོག་གི་འཛིན་གྱི་སྲིད་ཇུས་དེ་ད་ལྟ་གསལ་པོ་ཞེ་པོ་ཆགས་ཡོང་གི་རེད། ད་ལྟ་ག་རེ་ཆགས་དགོས་འདུག་ཞུས་པ་ཡིན་ནའི་ད་ལོ་ཕྱི་ཟླ་4་པའི་གི་ཚེས་15་ཉིན་གྱི་རྒྱབ་ཤ་དཀར་པོ་རེད། དེ་ག་ནང་བཞིན་ཁ་སང་24་དང་25་ཉིན་གྱི་བོད་ཀྱི་ལས་དོན་སྐོར་གྱི་ཚོགས་འདུ་གི་ནང་ལ། རྒྱལ་བ་རིན་པོ་ཆེ་གི་ཡིན་ནའི་འདྲ། བོད་མིའི་སྒྲིག་འཛུགས་གཞུང་བཏོན་གནང་གི་དབུ་མའི་ལམ་ཟེར་ནའི་འདྲ། བོད་མིའི་སྒྲིག་འཛུགས་ཟེར་ཡ་འདི་རྩ་བ་ཉིད་ནས་ཡ་ལན་ཁོ་རང་ནས་མི་བྱེད་པ་བྱེད། དེར་ངོས་ལེན་རྩ་བ་ཉིད་ནས་མེད་པ་བྱེད། བོད་ནང་ལོགས་ལ་ཁོ་རང་ཚོ་གི་སྲིད་བྱུས་ཟིན་སྟངས་དེ། ཨ་ནི་ སྔོན་མ་ལས་ཚིག་མ་འདྲ་འཇོག་མང་པོ་ཅིག་གི་ཐོག་ལ། དེ་ག་རང་གི་ཐོག་ལ་བོད་དེ་གུ་ལ་འཛུགས་སྐྲུན་བྱས་ཏེ། འཛུགས་སྐྲུན་གྱི་ཁེ་ཕན་གྱི་70%དེ་མི་མང་གི་འཚོ་བ་ཡར་རྒྱས་བཏང་ཡག་ལ་གཏོང་དགོས། སྔོན་མ་ཡིན་ན་ང་ཚོ་མི་མང་རྒྱ་ནག་གི་བོད་ཀྱི་ཐོག་ལ་དཔལ་འབྱོར་གྱི་འཛུགས་སྐྲུན་ག་ཚད་ཅིག་བྱས་པ་ཡིན་ན་ཁེ་ཕན་མང་ཆེ་བ་དེ་རྒྱ་མིས་འཁུར་དགོས་ལབ་དགོས་ཡིན་ཏེ། བོད་མི་ཞིང་འབྲོག་མི་མང་མི་མང་དཀྱུས་མ་70%་80%དེ་ལ་ཁེ་ཕན་རག་དགོས་མ་ཟད། དེང་སང་ཚང་མ་དེ་ལ་གཏོང་ཡག་དེ་ཡར་གཏོང་གི་ཡིན། དེ་དང་མཉམ་དུ་ལ། ཏཱ་ལའི་ཁ་བྲལ་སྟོབས་ཤུགས་ཀྱིས་མེས་རྒྱལ་ཁ་བྲལ་བཏང་ཡག་ལ་མཉམ་དུ་ལ། ད་འཐབ་རྩོད་དེ་མཐའ་གཅིག་ཏུ་བྱེད་དགོས་ཟེར་ཡ་དེ། ད་མཐའ་གཅིག་ཏུ་བྱེད་དགོས་ལབ་དུས་དབུ་མའི་ལམ་དེ། རྒྱ་ནག་ཁ་བྲལ་གཏོང་ཡག་གི་སྲིད་ཇུས་རེད་ལབ་དགོས་རེད། སྲིད་ཇུས་ཡིན་པ་ང་ད་ལྟ་དོན་ཚན་གཉིས་ཁོ་ཚོ་འགྲེལ་བཤད་གཉིས་བཤད་སོང་། དེ་བཤད་ཡོད་དེ་ག་རེ་མཚོན་དགོས་ཤེས་པ་ཡིན་ན། ང་ཚོ་རྦད་དེ་ང་ཚོ་དང་རྒྱལ་བ་རིན་པོ་ཆེ་ཡིན་ན་འདྲ། བོད་མིའི་སྒྲིག་འཛུགས་གཞུང་རྩ་བ་ཉིད་ནས་ཡ་ལན་མི་རྒྱག་གི་སྲིད་ཇུས་དེ་རེད་ད། ཡིན་ནའི་བོད་ནང་ལ། གཅིག་དེ་གལ་ཆེ་བ་འགྱུར་བ་ག་རེ་བཏང་བ་ཟེར་ན། བོད་ནང་ལ་དཔལ་འབྱོར་གྱི་འཛུགས་སྐྲུན་ག་འདྲ་ཅིག་བྱེད་པ་ནང་ལ་སྐྱེ་ཁམས་ཁོར་ཡུག་གི་སྲུང་སྐྱོབ་དེ་ལས་འགན་དང་པོ་བཞག་དགོས་ཟེར་དེ་རེད་ཁོ་ཚོ་གིས། དེ་ཡིན་དུས་ནམ་རྒྱུན་ང་ཚོ་འདི་ནས་སྐད་བརྗོད་བསྡད་ཡག་གི་ཁོར་ཡུག་སྲུང་སྐྱོབ་ཀྱི་ལྟ་ཡ་དེ་ཡང་དེ་ཚོ་ཁོ་ཚོ་གི་སྲིད་ཇུས་འདྲི་ས་ནང་ལ་འགྱུར་བ་བཏང་ཡོང་གི་རེད། དེ་ནང་བཞིན་གྱི་མི་སེམས་འགུག་ཡག་དེ་རྒྱ་ནག་གིས་བོད་ཀྱི་ཐོག་ལ་སྲིད་ཇུས་འཛིན་ཡག་གི་སྲིད་ཇུས་གལ་གནད་ཆེ་ཤོས་དེ་ཡིན་ལབ་རེད། མི་སེམས་ག་འདྲ་སེ་འགུག་ཡག་ཡིན། འདས་པའི་ལོ་60་གི་ནང་ལ། བོད་ཀྱི་ཐོག་ལ་དཔལ་འབྱོར་གྱི་འཛུགས་སྐྲུན་བྱས་ཡོད་རེད། ཁོ་རང་ཚོས་མང་པོ་ཅིག་བྱས་ཡོད་ལབ་དེ་རེད། ད་ལྟ་བོད་ཀྱི་མི་སེམས་དེ་ཁོ་ཚོ་འགུག་ཐུབ་ཀྱི་མི་འདུག་ལབ་གི། མི་སེམས་ག་ནས་འགྲོ་དགོས་ཟེར་ན། ཏཱ་ལའི་བླ་མ་ཕྱོགས་ལ་ཤོར་གི་འདུག་ལབ། མི་སེམས་འགུག་ཡག་གི་ཐབས་ལམ་དེ་ག་འདྲ་དེ་གི་ལབ་དེ་མི་མང་གི་འཚོ་བ་ཡར་རྒྱས་གཏང་དགོས་ལབ། མི་མང་གི་འཚོ་བ་ཡར་རྒྱས་བཏང་ན། མི་སེམས་དེ་འགུག་ཐུབ་ས་རེད་དམ་མ་རེད། ཏཱ་ལའི་ཆོས་ཅན་ཏཱ་ལའི་ཁ་བྲལ་རིང་ལུགས་ལ་རྒོལ་རྡུང་བྱས། ཏཱ་ལའི་བླ་མ་ལ་མཚན་སྨད་ཞུས། བོད་ནང་གི་བོད་མི་གི་མངོན་འདོད་གཙོ་བོ་དེ། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡ་དང་བོད་ལ་རང་དབང་དགོས། ང་རང་ཚོའི་ཆོས་དང་རིག་གཞུང་སྐད་ཡིག་དེ་སྲུང་སྐྱོབ་དགོས་ཡ་དེ་མངོན་འདོད་རེད། དེ་གི་ཐོག་ལ་ཁོ་རང་ཚོ་གི་མངོན་འདོད་དེ་ལ་རྩིས་མེད་བཏང་སྟེ། ལག་བསྟར་བྱེད་ཡ་དེ་འཚོ་བ་ཡར་རྒྱས་གཏང་དགོས་ཡ་དང་དཔལ་འབྱོར་ཡར་རྒྱས་གཏང་། ཡིན་ན་སྔོན་མ་དང་མ་འདྲ་བ། དཔལ་འབྱོར་ཡར་རྒྱས་བཏང་བ་དེ་མཉམ་དུ། གལ་སྲིད་དཔལ་འབྱོར་ཡར་རྒྱས་ཀྱི་འཛུགས་སྐྲུན་གྱི་ལས་གཞི་དེ་གི་ཁོར་ཡུག་ལ་གནོད་གཞི་གི་ལས་འགན་ཅིག་ཡིན་ན་ས་གནས་དེ་གི་མི་མང་གི་འདོད་པ་མེད་ན་ལས་འགུལ་སྤེལ་མི་ཆོག་ཟེར་གི་ཐ་ན་སྲིད་ཇུས་དེ་འདྲ་གཏན་འབེབས་བཟོ་གི་ཡོད་རེད། ཡིན་ནའི། ང་ཚོ་དེང་སང་མཐོང་བསྡད་ཡ་དེ་ས་གནས་ས་ཐོག་མང་པོ་ཅིག་ནས་དངོས་སུ་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་སྲིད་ཇུས་མང་པོ་ཅིག་འགལ་ཟླ་ཆགས། དོན་དག་རྡོག་རྡོག་དེ་ཁོ་རང་ཚོ་གིས་ང་ཚོ་ལ་ག་རེ་དགོས་མི་དགོས་དེ་གལ་མ་རེད། ང་རང་ཚོ་གི་འཚོ་བ་དེ་ལོ། ང་རང་ཚོ་གི་འཚོ་བ་དེ་ལོ། རྩ་བ་ཉིད་ནས་ཡ་ལན་མ་བྱས་པ། བདག་སྤྲོད་རྩ་བ་ཉིད་ནས་མ་བྱས་པ་ཐོག་ལ་ཁོ་རང་ཚོ་ག་རེ་བསམ་བསམ་གི་བོད་ནང་ལོ། དོན་དག་རྡོག་རྡོག་དེ་བོད་དུ་ཡུན་རིང་པོ་ཅིག་གི་འཛུགས་སྐྲུན་བྱེད་ཡ། ཡུན་རིང་འཛུགས་སྐྲུན་བྱེད་ལོ་དེ་རྒྱ་ནག་གི་ལས་དོན་ཡོངས་རྫོགས་ཀྱི་ནང་གི་བོད་ཀྱི་ལས་དོན་དེ་གལ་གནད་ཆེ་ཤོས་ཀྱི་ཁྱོན་ཡོངས་ཀྱི་ལས་དོན་དེ་ཡིན་ཟེར། ང་ཚོ་བོད་པ་ཚོ་བསམ་སྟངས་ལ་རྒྱ་ནག་གི་བོད་ཐོག་ལ་སྲིད་ཇུས་འཛིན་ལ་དབུ་མའི་ལམ་གྱི་ཐོག་ལ་ག་རེ་ལབ་ས་བདག་པོ་རྒྱག་ས་རེད་མ། ང་ཚོ་དེ་གཅིག་པུ་ལྟ། ད་ནང་ལ་ག་རེ་ག་རེ་འགྲོ་གི་འདུག་དེ་ལྟ་གི་ཡོད་མ་རེད། ད་དབུ་མའི་ལམ་གྱི་ཐོག་ལ་མཁྲེགས་འཛིན་དང་བདག་པོ་མ་བྱེད་སྐད་ཆ་བཤད། ད་རྩ་བ་ཉིད་འགྱུར་བ་རྩ་བ་ཉིད་འགྲོ་གི་མི་ད་རང་ལབ་ཡོང་གི་རེད། ད་ཕྱོགས་གཞན་ཞིག་ནས་བཤད་ནས་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་དགོས་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལ་བསྡད་དགོས་ཡག་གི་དམིགས་ཡུལ་གཙོ་བོ་དེ་བོད་ནང་གི་གཞིས་ལུས་བོད་མི་ཚོའི་ཆེད་དུ། གལ་སྲིད་བོད་ནང་གི་བོད་མི་ཚོས་ཀྱི་མ་འོངས་པ་ལ་རྒྱ་ནག་འོག་ལ་བསྡད་དེ་ང་ཚོ་བདེ་སྐྱིད་ཀྱི་འཚོ་བ་ནང་ང་ཚོ་འདོད་པ་ཁེངས་སོང་ལབ་པ་ཡིན་ན། ང་ཚོ་བཙན་བྱོལ་ནང་བསྡད་དགོས་ཡག་གི་ལྷག་དགོས་ཡག་གི་ཁྲིམས་མཐུན་གྱི་གནས་བབ་དེ་མེད་པ་ཆགས་དགོས་ཡོད་རེད། ཡིན་ཡང་ད་ལྟ་ང་རང་ཚོ་ག་རེ་ཡོད་ཟེར་ན། བོད་ནང་གི་བོད་མི་ཚོ་ཡིས་རྒྱ་ནག་གིས་ད་ལྟ་བོད་ཐོག་འཛིན་པའི་སྲིད་ཇུས་དང་བོད་ཐོག་ལ་ལག་བསྟར་བྱེད་ཡག་གི་སྲིད་ཇུས་ལ་འདོད་པ་རྩ་བ་ཉིད་ནས་ཁེངས་མེད་པ་དང་། 2008་ནས་ད་ལྟ་གི་བར་དུ་གི་ངོ་རྒོལ་གྱི་ལས་འགུལ་ག་འདྲ་ཅིག་སྤེལ་གྱི་འདུག་ཐ་ན་རང་ལུས་མེར་སྲེག་གི་གནས་སྟངས་ག་འདྲ་ཞིག་དེ་ཚང་མ་ར་སྤྲོད་གསལ་པོ་བྱུང་གི་ཡོད་ར། དེ་ཡིན་དུས་ད་འགལ་ཟླ་ཆེ་ཤོས་དེ་ང་རང་ཚོ་ལ་རྩ་དོན་གཉིས་དེ་ག་རེ་ཟེར་བ་ཡིན་ན། ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ངོས་ལེན་བྱེད་ཐབས་མེད་པ་དང་། བོད་ཡོངས་རྫོགས་ཆོལ་ཁ་གསུམ་ལབ་ན་བོད་མི་ཡོངས་རྫོགས་དེ་འཛིན་སྐྱོང་གཅིག་གི་འོག་ལ་གནས་དགོས་ཡ་དེ། ང་ཚོའི་རྩ་དོན་ཆགས་དགོས། དེ་རྩ་དོན་གཉིས་དེ་རྒྱ་ནག་རྩ་བ་ཉིད་ནས་ཁས་ལེན་ཐབས་མེད་པའི་རྩ་དོན་གཉིས་ཆགས་འགྲོ་གི་ཡོད་རེད། རྩ་དོན་དེ་གཉིས་ཀྱི་བར་ལ་ཐག་གཅོད་བྱེད་ས་གི་ང་ཚོ་ག་རེ་ཡིན་ན་ག་རེ་ཅིག་འདུག་ད། བོར་ས་ག་འདྲ་འདུག་བོར་ས་ཡོད་རེད་པས། 87་ལོ་ལ་ཞི་བའི་དོན་ཚན་ལྔ་གི་ཐོག་ལ་མཐའ་མ་2002་ལོ་གི་རྗེས་ལ་2008་ལོ་ལ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་རྒྱ་ནག་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བསྡད་དགོས་ཟེར། ང་ཚོ་མང་པོ་ཅིག་བབས་ཚར་བ། ད་ག་འདྲ་བབས་ཡག་འདུག་གལ་སྲིད་ཅིག་བབས་པ་ཡིན་ན་ག་པར་འཕྲོག་གི་རེད། ང་རང་ཚོའི་ཁ་དེ་རྩ་བ་ཉིད་ནས་གྲག་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་མི་ཁ་ཤས་ཀྱིས་ལབ་གི་ཡོད། ད་དེ་རག་ཡག་ནི་མི་འདུག་གནད་ཡོད་མི་དེ་འདྲ་ལབ་གི་ཡོད་རེད། ད་རག་ཡག་ནི་མི་འདུག་ཟེར། ཆོལ་ཁ་གསུམ་ཟེར་ཡག་དེ། དེ་ལས་ཉུང་ཉུང་ཅིག་རག་ནས་འགྲིག་མི་འདུག་ཟེར། དེ་གལ་སྲིད་ང་རང་ཚོས་དྲི་བ་ཅིག་བཀོད། ཉུང་ཉུང་དེ་རྒྱ་མི་གུང་ཁྲན་སྤྲད་ཡག་ཁས་ལེན་གི་རེད་པས། ཁྱོད་ལ་གདེང་ཚོད་ག་ཚད་ཅིག་ཡོད། དཔེར་ན་བོད་རང་སྐྱོང་ལྗོངས་འདུག་བ། ས་ཡ་གཅིག་དང་འབུམ་གཉིས་ལབ་དུས་ས་ཆ་ཆེན་པོ་ཞེ་པོ་རེད་བ། ང་ཚོ་བོད་མི་ས་ཡ། ལྡི་ལི་གྲོང་ཁྱེར་གཅིག་ལ་མི་ས་ཡ་20་ཡོད་རེད། ང་ཚོ་བོད་མི་ས་ཡ་དྲུག་བདུན་དེ། ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་1.2་ལ་མ་ཤོང་བ་ག་རེ་ཡོད་རེད། ཡིན་ན་ཡང་དེ་རྒྱ་ནག་གི་ངོས་ལེན་འདུག་པས་མེད་ཁྱོད་ད། ཨ་མདོ་དང་ཁམས་པ་དེ་ཚོ་ད་ཡོང་ས་མ་རེད། རྒྱ་མིས་སྤྲད་ས་མ་རེད། ད་ང་ཚོ་བོད་རང་སྐྱོང་ལྗོངས་རག་ཐབས་བྱས་ཟིན། བོད་རང་སྐྱོང་ལྗོངས་ཁོ་ཚོས་སྤྲད་ས་རེད་པས། རྩ་ཉིད་སྤྲད་གི་མ་རེད། བོད་རང་སྐྱོང་ལྗོངས་ཕར་བཞག་ང་ཚོ་ད་དུང་ཚད་མཐོ་དེ་གྲོ་མོ་འདྲ་པོ་ཅིག་མངའ་རིས་ཀྱི་ས་ཆ་ཁྱོན་ཡོངས་དགོས་ཟིན་ཁོ་ཚོ་སྤྲད་གི་མ་རེད་བ། དེ་ནི་ག་ཚོད་གལ་སྲིད་ང་ཚོ་གི་ཕྱོགས་ལ་ཨ་ནི་དང་པོ་ཁ་དེ་འདྲ་ཞིག་གྲགས་ང་ཚོ་ནང་ལ་ཅིག་བཤད་ན། ང་ཚོ་དང་པོ་ཁ་གཏད་བཅག་ས་དེ་རྒྱ་ནག་མེད་པ་ང་ཚོ་ནང་ཁུལ་ལ་འཁྲུག་ཡག་གི་ཞིག་ཆགས་འགྲོ་གི་རེད། མི་དེ་ངས་བཤད་དེ་མགོ་ཚོས་སོང་པས་བས་ནས་ད། ང་ཚོ་ནང་ཁུལ་ལ་ད་ལྷག་མ་ཕར་སྤྲོད་ཚུར་ལེན་གྱི་ཚིག་ཅིག་ཡོད་རེད། རྒྱ་མི་གོ་ཕར་སྤྲད་ང་དེ་ཡིན། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟ་གནས་བབ་ག་རེ་ཆགས་ཡོང་འདུག་ཆོལ་ཁ་གསུམ་གྱི་གྲོས་ཚོགས་ཀྱི་ནང་ལ་ཆོལ་ཁ་རེ་རེ་འཐུས་མི་10་10་ཡོད་རེད། ཆོས་བརྒྱུད་རེ་ལ་འཐུས་མི་གཉིས་གཉིས་ཡོད་རེད། གནས་སྟངས་དེ་བོད་ལ་བཞིན་དེ་འདྲ་བཞག་ཡོད་རེད། ད་ང་ཚོ་ཅིག་བོད་རང་སྐྱོང་ལྗོངས་ར་ཅིག་ཕར་ཡོང་ས་མ་རེད། ད་ཡིན་དུས་རྩ་དོན་གཉིས་ལ་འགལ་འགྲོ་དགོས་རེད་བ། ང་རང་ཚོ་གི་རྩ་དོན་རྩ་བ་ཉིད་ནས་ཕྱིར་བཤོལ་བྱེད་ས་མེད་པ་གི་རྩ་དོན། རྒྱ་ནག་གཞུང་གིས་ཕྱིར་བཤོལ་བྱེད་ས་མེད་རྩ་དོན། ཡིན་ན་ཡང་ང་ཚོ་འགྲེལ་བཤད་ག་རེ་བརྒྱབ་པ་སོང་དེ་ནང་རྩ་བ་ཉིད་ནས་མི་མང་འགྲེལ་བཤད་རྒྱག་ས་མེད་པ་མ་རེད། ཁོ་རང་ཚོ་གི་འཁྱོག་བཤད་བྱས་ཏེ་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱ་ནག་མེས་རྒྱལ་ཁ་བྲལ་བཏང་ཡག་གི་སྲིད་བྱུས་རེད་ལབ་ཡག་དེ་ང་ཚོའི་ངོས་ནས་དེ་རྩ་བ་ཉིད་ནས་མ་རེད་བ། འགྲེལ་བཤད་ག་རེ་བརྒྱབ་ག་ཞུས་པ་ཡིན། ང་ཚོ་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་འོག་ལ་ཁྱེད་རང་ཚོ་གི་རྩ་ཁྲིམས་དང་། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཡིག་གཞིར་བཟུང་དུ་ཞུ་གི་ཡོད་རེད། ཁོ་ཚོ་བོད་ཆེན་པོ་ལབ་ཡོང་གི་རེད། བོད་ཆེན་པོ། ད་ང་ཚོ་བོད་ཟེར་ཡ་དེ་ཆེན་པོ་ཆུང་ཆུང་གང་ཡང་ཡོད་མ་རེད། བོད་ཟེར་ཡ་དེ་མི་རིགས་གཅིག་རེད། དེ་བ་ནི་རྒྱལ་ཁབ་ཟེར་ན་བོད་དེ་རྒྱལ་ཁབ་རེད། དེ་ལོ་རྒྱུས་ཐོག་ནས་ཁོ་རང་ཡོད་བསྡད་པ་གཅིག་རེད། ཁྱེད་ཚོ་གི་རྩ་ཁྲིམས་ཀྱི་ནང་ལ་ས་ཆ་ཆེན་པོ་ཡིན་ན་ཁག་མང་པོ་བགོ་དགོས་ཡ་དང་ས་ཆ་ཆུང་ཆུང་ཡིན་ན་གཅིག་ནས་ཡོད་དགོས་མི་འདུག་ཨ། མི་རིགས་56་ཡོད་པའི་ནང་ལ་གྲངས་ཉུང་མི་རིགས་55་དེ་ལ་མི་རིགས་ས་གནས་རང་སྐྱོང་གི་ཐོབ་ཐང་ཡོད་ལ་བ། ཐོབ་ཐང་ཡོད་པ་དེ་ས་གནས་རང་སྐྱོང་གི་ཐོབ་ཐང་དེ་ང་ཚོ་བོད་པ་ཡོངས་རྫོགས་གཅིག་ལ་དགོས་ར་མ་གཏོགས་ང་ཚོའི་བོད་པ་ཁག་དང་པོ་གི་དགོས་ཡག་གི་གཏོགས་ཡག་གི་ཁྱེད་ཚོ་གི་ཆབ་སྲིད་ལག་བསྟར་བྱས་པ་དེ་ཁྱེད་རང་ཚོའི་རྩ་ཁྲིམས་དང་དགོངས་དོན་དང་འགལ་གི་འདུག་ཁྱེད་ཚོ་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་སུ་ག་གི་དམིགས་ཡུལ་དེ་མི་རིགས་དེ་གི་སྐད་ཡིག་དང་རིག་གཞུང་དང་མི་རིགས་ཀྱི་ངོ་བོ་དང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་རེད། ད་ལྟ་ལག་བསྟར་བྱེད་ཡག་དེ་མི་རིགས་དེ་གི་ངོ་བོ་དང་སྐད་ཡིག་དང་རིག་གཞུང་དེ་རྩ་མེད་གཏོང་ཡག་གི་ཆེད་དུ་རེད། དེ་ང་ཚོ་སྐུ་རྒྱ་ལ་དེ་འགྲེལ་བཤད་དེ་རྒྱག་དགོས་རོ། ང་ཚོ་དེ་འགྲེལ་བཤད་རྒྱག་ག་ཚོད་ང་ཚོ་ཚོ་ད་རྩོད་པ་བྱས་ཏེ་བསྡད་ཡག་རེད། རྩོད་པ་རྒྱག་རེས་རྒྱག་དང་། རྩོད་པ་རྒྱག་དེ་བསྡད་རེས་བྱས་རེད་མ་གཏོགས། ཨ་ནི་རྒྱ་གུང་ཁྲན་གྱི་དེང་སང་རྒྱལ་སྤྱི་གི་ཨ་མི་རི་ཀ་གི་ཨོ་པ་མ་གིས་བཤད་པ་དང་འདྲ། ཁ་ཚ་ཁ་ཉིན་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་གཙོ་རང་གིས་རྒྱ་ནག་སྲིད་བློན་རང་ལ་བཤད་སོང་། སུ་ཡིས་བཤད་ནི་བཤད། ཁོ་རང་ཚོ་དེང་སང་རྒྱལ་སྤྱི་གི་དེ་ལ་ང་ཅིག་འབོ་ཤོག་འདྲ་ཅིག་ཡོད་མདོག་མདོག་ཟེར་སྒུལ་ཤུགས་དེ་རྒྱག་གི་ཡོད་མ་རེད། འོ་ན་ད་ང་ཚོ་ག་རེ་ཆགས་སོང་། ང་ཚོ་ག་རེ་འདུག་ང་ཚོ་ཐབས་ཤེས་ཅི་ཡང་ཡོད་མ་རེད་པས། ང་ཚོ་གནས་བབ་གང་ཡོད་མ་རེད་པས། དེ་རྩ་བ་ཉིད་ནས་མ་རེད། རྒྱ་མང་པོ་ཅིག་ང་ཚོ་ལབ་དགོས་རེད། ཁྱོད་ཚོ་རྒྱ་གུང་ཁྲན་དེང་སང་འཛམ་བུ་གླིང་སྟོབས་ཆེན་པོ་དང་དམག་མི་གི་སྟོབས་ཆེན་པོ་དཔལ་འབྱོར་སྟོབས་ཆེན་པོ་ཁྱོད་ཚོ་ལ་ག་རེ་ཡོད། རྒྱ་མི་གུང་ཁྲན་མཉམ་དུ་ཁྱོད་ཚོ་ཅིག་གྲོས་མོལ་བྱས་ཁྱོད་ཚོ་ལ་ག་རེ་ཡོད་ལབ་དགོས་རེད། ང་ནམ་རྒྱུན་ང་ཚོ་དོན་ཚན་ལྔ་བཤད་དགོས་རེད། ང་རང་ཚོ་གིས་ང་ཚོ་ལ་ག་རེ་ཡོད་པ་དེ། ང་ཚོ་རྒྱ་ནག་སྐོར་ལ་ལྟ་བའི་སྐབས་སུ་ལ། ཨ་ལས་རྒྱ་ནག་འགོ་ཁྲིད་གསར་པ་བྱས་དེ་གི་སྲིད་ཇུས་འགྱུར་བ་ག་རེ་དང་རྒྱ་ནག་སྲིད་འགོ་ཁྲིད་གསར་པ་གི་སྲིད་ཇུས་ཞེ་པོ་ཞེ་པོ་འགྱུར་བ་གཏོང་ཐུབ་གི་མ་རེད། གཏོང་གི་མ་རེད། ཡིན་ན་ཡང་། ང་ཚོ་ལ་ག་རེ་ཡོད་པ་ཧ་ག་རེ་གོ་དགོས་ཞུས་པ་ཡིན་ན། ང་ཚོ་ལ་དང་པོ་དེ། ང་ཚོ་རྒྱ་ཡིག་མ་སོང་རྟགས་གསལ་བརྩི་ནས་མ་སོང་རྟགས་གསལ་ལབ་དགོས་རེད། ཁྱོད་ཚོ་ལག་པ་ན་རྟགས་གསལ་ག་རེ་ཡོད་ལབ་དགོས་རེད། ད་ཡོད་ཡ་མ་སོང་ན། གཅིག་དེ་ང་ཚོ་ལ་ག་རེ་ཡོད་ཞུས་པ་ཡིན་ན། ང་ཚོ་བོད་པ་ཡོངས་སུ་རྫོགས་པ་དེ་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་སུ་རྫོགས་པ་དང་རྡོག་རྡོག་ནུས་པ་གཅིག་ཏུ་ལ་བསྡད་དེ་དབུ་ཁྲིད་ཐུབ་ཡ་ང་ཚོ་ལ་དབུ་ཁྲིད་ཅིག་ཡོད་རེད། འཛམ་བུ་གླིང་ལ་སྐད་གྲགས་ཅན་གྱི་དབུ་ཁྲིད་ཅིག་ཡོད་རེད། དེ་ང་ཚོ་བོད་མི་ཁ་འཐོར་མ་ཟད་བོད་ནང་གི་བོད་མི་གི་ག་དུས་ཡིན་ན་ཡང་སེམས་པ་གི་ཤུགས་ས་གི་ནུས་པ་གཅིག་ཏུ་སྒྲིལ་ཐུབ་ཡ་ང་ཚོ་ལ་སྟོབས་ཤུགས་ཆེ་ཤོས་ཡོད་པ་དེ་ང་ཚོ་ལ་འགོ་ཁྲིད་རྒྱལ་བ་རིན་པོ་ཆེ་ཡོད་པ་དེ་རེད། དེ་མུ་མཐུད་དེ་ང་ཚོ་ལ་ཡོད་པ་གཅིག་བོད་ནང་གི་བོད་མི་གི་ཞུམ་པ་མེད་ཀྱི་སྙིང་སྟོབས་དང་སོ་སོ་མི་རིགས་ལ་བཅངས་པའི་གི་ལ་རྒྱ་དང་ལྷག་བསམ་དཀར་བ་གི་ལ་རྒྱ། གལ་སྲིད་བོད་ནང་གི་བོད་མི་ཚོ་སེམས་ཤུགས་ཆག་སྟེ། ཨ་ནི་རྒྱ་མི་གུང་ཁྲན་འོག་ལ་དཔེ་དེ། ད་ཁོ་ཚོ་དཔལ་འབྱོར་གྱི་དཔེ་དེ་བསླུ་བྲིད་བྱེད་ཡ་ཡོད་རེད། དྲག་པོ་དམག་གི་རྡུང་རྡེག་བྱེད་ཡ་རེད། བཙོན་ཁང་ག་རེ་བྱེད་ཡ་ཁོ་ཚོ་སེམས་ཤུགས་ཆག་སྟེ་གང་བྱེད་མ་ཐུབ་ཡ། ང་ཚོ་བཙན་བྱོལ་ནང་གི་མི་འབུམ་གཅིག་ལྷག་གི་བར་གང་ལ་ང་ཚོ་ནུས་སྟོབས་གང་ཡོད་མ་རེད། ཡིན་ན་ད་ལྟ་བར་དུ་བོད་ནང་གི་བོད་མི་གི་སེམས་ཤུགས་རི་འདྲ་པོ་དེ་ང་ཚོ་བོད་ཀྱི་གནད་དོན་དེ་ཞེ་པོ་ཅིག་དཔེ་དེ་རྒྱ་མི་གི་མཐོང་ཆེན་པོ་མི་བརྩི་བ་གི་ང་ཚོ་གི་ནུས་སྟོབས་ཆེ་ཤོས་ཅིག་ཆགས། དོན་ཚན་གསུམ་པ་དེ་གཞིས་བྱེས་བོད་མི་གཉིས་ཀྱི་བར་གྱི་སྲིད་ལྟ་བུ་གི་འབྲེལ་བ་དེ་རེད། རྒྱ་ནག་གི་ཐབས་ཤེས་ག་དུས་ཡིན་པ་ནས་ལ་ནང་ལ་ལྷག་མཁན་དང་ཕྱི་གི་འགྲོ་མཁན་གཉིས་ཀྱི་བར་ལ་འགལ་ཟླ་བཟོ་ནས་འབྲེལ་བ་རྩ་བ་མི་གཉིས་ནས་མེད་བཟོ་གི་རེད། རྒྱ་ནག་གི་རང་དབང་དམངས་གཙོ་གི་དོན་གཉེར་ཅན་གྱི་རྩོད་མཁན་གྱི་ཕྱི་རྒྱལ་ལོག་མ་དང་སླེབས་ཚར་བ་དེ་སོ་སོ་གི་མི་མང་མཉམ་དུ་ལ་འབྲེལ་བ་ཐག་བཅད་དེ་ནུས་སྟོབས་རྩ་ཉིད་ནས་མེད་པ་ཨ་མི་རི་ཀ་ནས་སླེབས་འདྲ་ཡོ་རོབ་སླེབས་ཁོ་ཚོ་ནུས་པ་རྩ་ཉིད་མེད་པ་ཆགས་ཀྱི་རེད། ཡིན་ནའི་ང་རང་ཚོ་ག་རེ་ཟེར་ཏེ། གཞིས་ལུས་བོད་མི་དང་ཕྱི་གི་བོད་མི་གཉིས་ཀ་གི་བར་ལ་སྲིད་ཀྱི་འབྲེལ་བ་དང་ག་རེ་ཟེར་ཡོང་རེད། མི་རིགས་གཅིག་ཆོས་ལུགས་གཅིག་ སྐད་ཡིག་ཞེན་ཁོག་དེ་བ་ནང་བཞིན་གྱི་ཆོས་ལུགས་ཀྱི་དད་པ་དེའི་ནང་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་ཆབ་སྲིད་ཀྱི་ཆོས་ཀྱི་དབུ་ཁྲིད་ཡོངས་རྫོགས་དེ་བཙན་བྱོལ་ནང་ལ་ཡོད་རེད། དེ་མ་ཚད་ཀྱི་ལུང་པ་ཆུང་ཆུང་གཅིག་གི་དགོན་པ་ཆུང་ཆུང་ཅིག་ཡིན་པ་ཡིན་ན་དེ་གི་བླ་མ་དང་དགོན་པ་གི་བདག་པོ་དེ་རྒྱ་གར་ནས་ཡོད། 80%་ད་ལྟ་བར་དུ་བོད་ནས་ཡོང་མཁན་ནི་དགོན་སྡེ་ཁག་གི་ནང་ལ་དཔེ་དེ་བླ་བྲང་དགེ་བཤེས་ཡིན་ན་འདྲ། མཁན་པོ་བླ་མ་ཡིན་པ་ན་གསོ་སྐྱོང་དཔེ་དེ་སྟོང་ཕྲག་ཁྲི་ཕྲག་མང་པོ་བཤད་ཡ། དེང་སང་དཔེ་དེ་ལུང་པ་གཅིག་གི་ནང་ལ་ཁོ་རང་སྐད་ཆ་བཤད་པ་དང་ནུས་སྟོབས་ཐོན་ནས་གི་གསོ་སྐྱོང་བྱེད་ས་ང་ཚོ་བཙན་བྱོལ་ནང་ལ་བྱས་ཡོད། དེ་གི་གསེར་གྱི་འབྲེལ་ཐག་ལྟ་བུ་དེ་ཁོ་རང་ཚོ་གི་གཞིས་ལུས་གཞིས་བྱེས་གཉིས་ཀྱི་བོད་མི་བར་ལ་དཔེ་དེ་དཀྲུག་ཤིང་རྒྱག་ཡག་གི་ཐབས་ཤེས་འདྲ་མིན་སྣ་ཚོགས་བྱེད་ཀྱི་རེད། གསར་འབྱོར་ཚོ་ལ་བོད་ནས་གསར་འབྱོར་ཚོ་ཡོང་མཁན་ཚོ་ལ་སྣེ་ལེན་ཡག་པོ་བྱས་མི་འདུག་ཟེར་ཡག་དང་། སྔོན་མ་རྙིང་འབྱོར་ཚོ་དཔེ་དེ་འཚོ་བ་གྲ་རྒྱས་པོ་དང་། ཨ་ནི་གསར་འབྱོར་དེ་ཚོ་རྡ་རམ་ས་ལ་གི་ཐིགས་པ་ཟ་ཟ་གི་ཁང་པ་ནང་ལ་དཔེ་དེ་འཚོ་བ་སྐྱོ་པོ་རེད། འདྲ་མི་འདྲ་བྲིས་དགོས་ཡོད་རེད་ཀྱང་། ཡིན་ན་ཡང་དེ་མགོ་སྐོར་རྩ་བ་ཉིད་ཐེབས་ཀྱི་ཡོད་མ་རེད། དེ་ཡིན་དུས་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་ཐག་གསུམ་པ་གལ་ཆེ་བ་གཅིག་ལ་ང་ཚོ་ལ་གཞུང་གཅིག་ཡོད་རེད། ང་ཚོ་ལ་བོད་མིའི་སྒྲིག་འཛུགས་གཞུང་། གཞུང་དེ་མ་འོངས་པ་ལ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་དང་མ་འཚོ་བཞུགས་གནས་ཚུལ་འདྲ་མིན་སྣ་ཚོགས་ཤར་གྱི་རེད་ཀྱང་། ང་ཚོ་དགོན་སྡེ་ག་འདྲ་ཅིག་འཇོན་པོ་ཡིན་ན་འདྲ། མི་སྒེར་ག་འདྲ་ཅིག་འཇོན་པོ་ཡིན་ན་འདྲ། གལ་སྲིད་ང་ཚོའི་བོད་མིའི་སྒྲིག་འཛུགས་གཞུང་མང་རང་དབང་དམངས་གཙོ་གི་ངོ་བོ་ལ་འགྱུར་བསྡད་མཁན་གཞུང་དེ་ཅིག་མ་གནས་པ་ཡིན་ན་ང་ཚོ་བོད་མི་སྤ་ར་གང་དེ་ཁ་འཐོར་འགྲོ་གི་རེད། འཛམ་བུ་གླིང་གི་ནང་དངོས་གནས་ཁ་འཐོར་འགྲོ་གི་རེད། ང་ཚོ་ཁྱིམ་ཚང་གཅིག་ནང་སོ་ཁྱིམ་ཚང་གི་ཕ་མ་ཡོངས་རྫོགས་འཛོམས་ཏེ་ཕ་མ་བུ་ཕྲུག་ཡོངས་རྫོགས་འདུས་ས་ཅིག་གངས་སྐྱིད་རྡ་རམ་ས་ལ་ནང་ལ་དཔེ་དེ་བཀོད་ཁྱབ་ཅིག་བཏང་ནས་དཔེ་དེ་བྱང་ཨ་རི་དང་ཡོ་རོབ་དང་དཔེ་དེ་རྒྱ་བལ་འབྲུག་གསུམ་ཚང་མ་ལ་ཁྱབ་ཐུབ་ཡ་ང་ཚོ་གཞུང་གཅིག་ཡོད་དེ། གཞུང་དེ་གཏོར་ཡག་དང་ཁ་འཐོར་ཡག་དགོས་ཡག་གི་སྲིད་ཇུས་དང་པོ་དེ་རྒྱ་མི་གིས་དེ་བཏིང་གི་ཡོད་རེད། ཁོ་ཚོས་ང་ཚོ་བོད་མི་དེ་ང་ཚོ་ལྷག་བསམ་རྣམ་དག་གྲོས་མོལ་བྱ་ཡག་གི་ལྷག་བསམ་མི་འདུག་ག་རེ་མི་འདུག་ཟེར་ན་ཁྱོད་ཚོ་ཁྲིམས་འགལ་གྱི་གཞུང་དེ་སྒོ་རྒྱག་གི་མི་འདུག་ཨ་ལབ་དགོས་རེད། ང་ཚོ་ཁྲིམས་འགལ་གཞུང་དེ་སྒོ་རྒྱག་བཞག་པ་ནི་ང་ཚོ་ནུས་སྟོབས་ག་རེ་འདུག་ཁྲིམས་འགལ་གཞུང་དེ་གི་འགོ་ཁྲིད་གསར་པ་སྲིད་སྐྱོང་གིས་བདམས་པ་ནི་བོད་ནང་གི་བོད་མི་ཚོ་ཡིས་དེ་ལ་གླུ་གཞས་བཏང་། དེ་གི་ཐང་ཀ་བཟོ། དེ་གི་དཔའ་བོ་བརྩི། དེ་ག་རེ་བརྩི་དགོས་རེད། རྒྱལ་ཁབ་ཀྱི་ལོ་རྒྱུས་ཐོག་གི་ཁྲིམས་མཐུན་གྱི་གཞུང་དེ་ལ་ངོས་ལེན་བྱས་ཡོད་ཀྱི་རེད། བོད་ནང་གི་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁྲིམས་མཐུན་གྱི་དབུ་ཁྲིད་ཀྱི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་དེ་མི་མང་གིས་འོས་འདེམས་བྱས་པ་དེ་ལ་དེ་ག་རང་ལ་བརྩི་ཡོང་གི་རེད། དོན་ཚན་ལྔ་པ་དེ། རྒྱལ་སྤྱི་གི་ངོ་བོར་གྱུར་བཞིན་པའི་བོད་ཀྱི་གནད་དོན་དེ་རེད། དེང་སང་བོད་ཀྱི་གནད་དོན་དེ་བོད་ནང་ལ་གནས་ཚུལ་ཆུང་ཆུང་ཡོང་པ་ན་རྒྱལ་སྤྱི་ནང་ལ་དྲག་འགུལ་བྱེད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད། དེ་ཡིན་དུས། བོད་ཀྱི་གནད་དོན་རྒྱལ་སྤྱིའི་ངོ་བོར་བརྗོད་ཡ་མེད་པ་དེ་ང་རང་རྒྱ་ནག་གཞུང་གིས་ང་ཚོ་ཚོ་ཚུར་སྲིད་ཇུས་བཏིང་ཡག་གཙོ་བོ་གཅིག་རེད། ཡིན་ནའི་ཁོ་ཚོ་ང་ཚོ་བོད་ཀྱི་གནད་དོན་དེ་ཐག་གཅོད་མ་བྱས་ལག་པ་མ་འཆང་བར་ནི་ང་ཚོ་བོད་ཀྱི་གནད་དོན་དེ་རྒྱལ་སྤྱི་གི་ཐོག་ལ་སྔོག་དགོས་ར། འཁྲུག་པོ་བཟོ་དགོས་ར། དེ་ཡིན་དུས་ང་རང་ཚོ་ལ་ཡོད་ཡག་གི་ང་ཚོ་ལ་བདེན་པའི་གི་འཐབ་རྩོད་ཀྱི་ངོ་བོ་རེད། ང་ཚོ་བདེན་པའི་གི་འཐབ་རྩོད་ང་ཚོ་ལ་ཡོད་བསྡད་མཁན་དེ་ཚོ་ང་ཚོ་མུ་མཐུད་དུ་ཉར། ང་ཚོ་དཔེ་དེ་གཞུང་དེའི་འོག་ལ་ཚང་མ་ཧྲ་ཏོག་ཏོ་བསྡད་ཐུབ་ཡ་གཅིག་དང་སོ་སོ་གི་བླ་མ་དང་དབུ་ཁྲིད་དེ་ལ་བརྩི་ཐུབ་ཡ། བོད་ནང་གི་དཀའ་ལས་རྒྱག་ཡ་དེ་ཕྱི་ལ་ཡོད་མཁན་ཚང་མ་གི་སེམས་ཤུགས་མ་ཆག་དང་སློབ་སྦྱོང་བྱེད་མཁན་གི་སློབ་སྦྱོང་ཡག་པོ་བྱེད། མ་འོངས་པ་ལ་བོད་འཛུགས་སྐྲུན་བཟོ་ཐུབ་ཡ་གི་ང་ཚོ་བཙན་བྱོལ་ནང་ལ་མི་མང་གཅིག་ལྷག་ཅིག་མང་དུ་ཡོད་པ་རེད་ཅེས་དེ་ཡོངས་སུ་རྫོགས་པ་དེ་ཆེད་ལས་ཀྱི་མི་སྣ་ཆབ་སྲིད་ཡིན་ན་འདྲ་དཔལ་འབྱོར་འཛུགས་སྐྲུན་གང་ཐོག་ལ་ཡོང་པ་ཡིན་ན་ང་ཚོ་ནུས་སྟོབས་ཆགས་ཡོང་གི་རེད། བོད་ནང་གི་བོད་མི་གི་བརྩི་ཡོང་གི་རེད། ང་ཚོ་ཚང་མ་ནུས་སྟོབས་ཆེ་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དེ་ལ་ངེས་པར་དུ་ཐག་གཅོད་དགོས་གནད་དོན་མི་བརྩི་ཀ་མེད་ཆགས་ཡོང་གི་རེད། གལ་སྲིད་དེ་མེད་ང་ཚོ་ཚང་མ་མེད་པ་ཆགས་སོང་ད་དེ་ཚང་མ་ཁོ་ཚོ་མཁྲེགས་འཛིན་བྱས་ང་ཚོ་སེམས་ཤུགས་ཆག་ཡོད་མ་རེད། ང་ཚོ་ལ་གང་ཡོད་པ་དང་རྡོག་རྡོག་གནས་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ཡིས་ཨོ་ད་ཡོང་ས་མ་རེད་ཅིག་བྱེད་དགོས་ས་རེད་ད། དེ་ལ་ཚོ་ལག་པ་ཅིག་འཆང་དགོས་བསམ་ས། ད་ཁོ་རང་ཚོ་བོད་ཀྱི་གནད་དོན་དང་རྒྱ་ནག་གི་གནད་དོན་གྱི་གལ་གནད་ནང་གི་གལ་གནད་ཡོད་ཟེར་ང་ཚོ་ད་ལྟ་བཙན་བྱོལ་གཞུང་ལ་ཡ་མ་བྱེད་ཀྱི་བྱེད་སྟངས་ཅིག་བྱེད་དགོས་ཡོད་རེད་ཀྱང་ཡིན་ན་ཡང་མ་འོངས་པ་ལ་བོད་ནང་གི་བོད་མི་ང་ཚོ་ལ་བརྩི་སྟངས་རེད། ང་རང་ཚོ་ཡོད་པ་ལག་པ་ལ་ཡོད་པ་གི་ང་ཚོ་ལ་ནུས་སྟོབས་དེ་ཚོ་མུ་མཐུད་དུ་ཉར་ཐུབ་པ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་གནད་དོན་དེ་སེལ་ཡག་གི་རེ་བ་དེ་100%ཡོད་རེད། གལ་སྲིད་ང་ཚོ་དེ་ཚང་མ་ཉམས། ང་ཚོ་བཙན་བྱོལ་ནང་གི་མི་ཚང་མ་དགའ་སྡུག་དགུ་ཐོར་ཆགས། གཞུང་དེ་བརྩི་མཁན་མེད། ང་ཡིན་མདོག་མདོག་རྒྱ་མི་རང་དབང་དམངས་གཙོ་ཅན་89%ལྷག་པ་ཚང་མ་མི་རེ་རེ་ཚོགས་པ་རེ་བཙུགས་ཡོད་རེད། མི་རེ་རེ་གིས་ཚོང་ཁང་ལབ་དགོས་མ་རེད། ཆབ་སྲིད་ཀྱི་ཚོགས་པ་རེ་བཙུགས། དྲུང་ཡིག་རེ་ཉར། ཨ་མི་རི་ཀའི་དམངས་གཙོ་ཐེབས་རྩ་ནས་དངུལ་ཤོར་ཡོད་རེད། གྲོས་ཚོགས་ནས་དངུལ་ཤོར་ཡོད་རེད། དངུལ་དེ་ཚོ་རྩིས་ཡག་པོ་མེད། ད་དེང་སང་ནུས་སྟོབས་ཅན་མེད་ཆགས་དགོས། ད་ང་ཚོ་བཙན་བྱོལ་དུ་བྱ་དེ། 59ད་ལྟ་བར་དུ་ལོ་56ཙམ་ཅིག་ཕྱིན་ཡོད་ཟེར། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གཅིག་རེད། དམིགས་བསལ་ང་ཚོ་བོད་ཕྱི་ནང་གཉིས་ཀྱི་འབད་བརྩོན་མཉམ་འདེགས་དེ་ང་ཚོ་རྡོག་རྡོག་གི་གཞུང་སྒྲིག་འཛུགས་ཀྱི་བསྡད་ཐུབ་ཡ་དེ་ང་ཚོ་དངོས་གནས་རིན་ཐང་བྲལ་བའི་ང་ཚོ་གི་ནུས་སྟོབས་རེད། རྒྱ་ནག་གཞུང་གིས་ངེས་པར་དུ་ནུས་སྟོབས་དེ་ལ་ཁོ་རང་ཚོ་གིས་ངོས་ལེན་མི་བྱེད་ཀ་མེད་ཆགས་ཀྱི་རེད། དེ་ཡིན་དུས་ཨོ་དེ་ཚོ་མྱངས་བསྡད་པ་ཡིན་ན་རྣམ་པ་ཚོ་གིས་ད་འདི་སློབ་སྦྱོང་བྱེད་མཁན་ཚང་རྐྱང་རྐྱང་རེད། སི་པན་གྱི་སྔོན་མ་ཧྥ་རན་སི་གི་ནང་ལ་བཙན་བྱོལ་དུ་འགྲོ་ཐ་མ་མི་གཅིག་ལྷག་རེད། མི་གཅིག་ལྷག་དེ་སི་པན་ནང་དུས་ཚོད་འགྱུར་བ་དེ་ལ་མི་གཅིག་དེ་རྗེས་མ་ཐ་མ་བཙན་བྱོལ་གཞུང་བཙུགས་ཐ་མ་ཁོ་ཕར་འགྲོ་དེ་སི་པན་གྱི་ད་ལྟ་པ་སེ་ལོ་ལ་ཟེར་ཡ་དེ་གི་ནང་ལ་སྔོན་མ་རང་བཙན་རྩོད་བསྡད་ཡ་རེད། ཐ་མ་ཁོ་རྒྱལ་ཁབ་དེ་གི་སྲིད་བློན་ཆགས་རེད། དེ་འདི་མི་རིགས་གཅིག་གི་འཐབ་རྩོད་དང་མི་རིགས་གཅིག་གི་བཙན་བྱོལ་གྱི་ལོ་རྒྱུས་དེ་རིང་མོ་ཡིན་པ་ཡིན་དུས། དུས་ཚོད་གང་ལ་གང་འཚམ་གྱི་ནང་ལ་ང་ཚོ་ལམ་སང་སེལ་ཐུབ་ཡ་རེ་བ་མེད། ང་ཚོ་རེ་བ་མ་བྱེད་བསྡད་པ་ནི། ཨ་ནི་རྒྱ་མི་གཞུང་གིས་ང་ཚོ་ལ་ནུས་སྟོབས་དེ་མི་བརྩི་ཀ་མེད་ཆགས་ཀྱི་རེད་ཟེར། ད་ང་དེ་ཙམ་རིང་སོང་། དེ་ཡིན་དུས་ཡང་དྲི་བ་སླེབས་པ་ཡིན་ཙང་མཉམ་དུ་མ་ཞུས་བཞག་ན་བསམ་སོང་ལགས།